རང་ད་ཕར་ཚུར་བགྲོ་གླེང་སྐད་བཤད་ཡིན། དང་པོ་དེ་ལ་ཡ་ཨ་ནི་ལ་ཆེན་ཚེ་བརྟན་ལགས་ཁྱེད་རང་གིས་ད་སོ་སོ་གི་ངོ་སྤྲོད་ཞུ་ག་ན་མི་འདུག་ཨ་ནི་བསྡུས་བསྡུས་ཤིག་གསུང་རོགས་གནང་། ཨོ་ལགས་སོ། ད་སྤྱིར་བཏང་གི་ངའི་མིང་ད་ཚེ་བརྟན་རྣམ་རྒྱལ་ཟེར་གི། ད་ང་རང་སྐྱེས་ས་དང་དེ་ག་ཚང་མ་ལྷ་ས་རེད། ད་སློབ་སྦྱོང་རྩ་བའི་ཅིག་བོད་ལ་ཡང་སློབ་སྦྱོང་བྱས་པ་རེད། དེ་སྔ་དེ་ནས་ད་བཙན་བྱོལ་ཚུར་སླེབས། རྒྱ་གར་ལ་སླར་ཡང་སློབ་སྦྱོང་བྱས། དེ་ནས་ད་87ལོ་རེད། ཅིག་ལ་ད་སྨན་རྩིས་ཁང་སློབ་གྲྭ་ཐོན་བྱས། ད་དུས་ཚོད་དེ་གསལ་པོ་ཧ་གོ་མི་འདུག་རྒྱུན་རིང་པོ་ཕྱིན་རོགས། ཨ་ནི་དེ་ནས་སོ་སོ་གི་ད་སྨན་རྩིས་ཁང་གི་ལས་ཀ་ལོ་10བྱས་མེད་འགྲོ། ཨ་ནི་དེ་ནས་སོ་སོ་སྒེར་གྱི་ལས་ཀ་བྱས་བྱས་ད་ད་ལྟ་བར་དུ་འདི་བསྡད་བསྡད་རོགས། རྩ་བའི་གི་ལས་ཀ་བྱེད་ས་དེ་ད་རྒྱུན་ལྡན་མེག་སི་ཀོ་ལ་བྱེད་ཀྱི་ཡོད་པ། ད་དེ་རིང་ཁ་སང་ཡང་མི་ནི་སོ་ཊ་ལ་ཡང་སྤོས་བྱས། ད་མི་ནི་སོ་ཊ་ལ་དེ་འདི་སེ་ལས་ཀ་བྱེད་ཀྱི་ཡོད་ཅེས་ཞུ་བ་ཡིན། ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་རྗེས་ལ་ཨ་ནི་ཡེ་ཤེས་ལགས་ཁྱེད་རང་གིས་ཡང་ངོ་སྤྲོད་བསྡུས་བསྡུས་གསུང་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས། ཚང་དགེ་བཤེས་ལགས་ཐུགས་རྗེ་གནང་ལགས། ཡིན་དེ་གོ་སྐབས་དེ་སྤྲད་ནི་ར། ཨ་ནི་ངའི་མིང་ལ་ཡེ་ཤེས་ཐུ་ལུ་ཚང་། ཨ་ནི་ང་འདི་Boston Massachusetts ནས་ཡིན། ང་རང་nursing registered nurse, currently registered nurse ཡིན། ད་འདི་ཕྱིན་ནས་ལོ་5འགྲོ་སོང་། སློབ་སྦྱོང་དེ་དེ་རང་བོ་སི་ཊོན་ལ་ཕྱིན། ཨ་ནི་འདི་བྱས། ཨ་ནི་ད་ལྟ་ང་རང་འདི་ད་ལྟ་འདི་nurse practitioner བྱེད་པའི་སྐབས་སུ་ཡིན། ད་ལྟ་ད་ཚ་དྲོ་འགྲོ་ཡོད། ཨ་ནི་ང་རང་ལགས་སོ། ཐུགས་རྗེ་གནང་། དེ་རྗེས་ལ་རྗེ་བཙུན་འཆི་མེད་ཨ་ནི་ངོ་སྤྲོད་དེ་ཚོ་གནང་རོགས་གནང་། ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ལགས། ཨ་ནི་ད་རིང་དེ་ད་ངོ་དེབ་ཀྱི་ཐད་གཏོང་གཟིགས་གནང་མཁན་ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་དང་། ད་ངས་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན། ངའི་མིང་ལ་རྗེ་བཙུན་འཆི་མེད་ཟེར། ང་ད་ལྟ་བསྡད་ས་དེ་ཨ་རི་ནིའུ་ཡོག་ལ་བསྡད་ཀྱི་ཡོད་ལ། ཨ་ནི་ང་སྨན་རྩིས་ཁང་ནས་ཐོན་པའི་གི་སྨན་པ་ཅིག་ཡིན། 1998ལོ་ལ་འདུག་སེ་ད་སྨན་པ་ཐོན་པ་ཅིག་རེད། དེ་ནས་བཟུང་ད་ད་ལྟ་བར་དུ་ལོ་20ཙམ་རིང་ལ་ད་སྨན་གྱི་ད་སྤྱི་ཚོགས་ནང་ལ་འཕྲོད་བསྟེན་གྱི་ཞབས་ཞུ་ཕྲ་ལ་ཕྲན་བུ་ཅིག་སྒྲུབ་ཡས་དེ་འདྲ་བྱས་ཞབས་ཞུ་ཞུ་ཡས་ཀྱི་གོ་སྐབས་དེ་འདྲ་ཅིག་རག་སོང་ར། ཨ་ནི་ད་ལྟའི་ཆ་ལ་ཡ་ད་ནིའུ་ཡོག་ནང་ལ་ད་གཙོ་བོ་འདི་ང་རང་ཚོ་བོད་རིགས་གཙོ་བོ་གྱུར་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་འདྲ་དང་ད་མི་རིགས་མ་འདྲ་བ་ཁག་ལ་ཡ་ད་གསོ་བ་རིག་པའི་སྒོ་ནས་ཨ་ནི་འདུག་སེ་བྱས་སྤྱི་ཚོགས་ཀྱི་འཕྲོད་བསྟེན་དེ་འདྲ་ཞབས་ཞུ་ཅིག་འདུག་སེ་བྱས་ཞུས་བསྡད་ཡོད། འོ་དེ་ཞུ་ཡས་ཡིན། ཨ་ནི་ད་རིང་དེ་དགེ་བཤེས་ལགས་ཀྱིས་ཨ་རིའི་མངའ་སྡེ་བོ་སི་ཊོན་ཀུ་རུ་ཀུ་ལེ་ར་ལ་ཆོས་ཚོགས་ཀྱི་ཨ་ནི་འགན་འཛིན་དགེ་བཤེས་ལགས་མཆོག་གིས་ད་ལྟའི་གི་དུས་ཚོད་ལ་ད་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་གྱིས་ད་མི་མང་ལ་སྐུ་ངལ་མང་པོ་ཞུས་དུས་འདི་ལ་ཡ་ད་བོད་ཀྱི་གསོ་བ་རིག་པ་དང་ཕྱི་ལུགས་ཀྱི་ར་ཟུང་འབྲེལ་གྱི་ཐོག་ནས་ཨ་ནི་མི་མང་ལ་ཡ་ད་ལམ་སྟོན་སློབ་སྟོན་འདི་འདྲ་སེ་བྱས་གོ་སྒྲིག་གནང་བ་དེ་ལ་ཡ་ཨ་ནི་དགེ་བཤེས་ལགས་ལ་སྙིང་དབུས་ནས་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། ཐོག་མ་དེ་ལ་ལགས། ཐུགས་རྗེ་གནང་། ལྷན་རྒྱས་ཚོ་ད་སོ་སོ་ངོ་སྤྲོད་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ། ད་དམིགས་བསལ་དེ་ད་ལྟ་གསན་གཟིགས་གནང་མཁན་ངོ་དེབ་སྒང་ལ་བཞུགས་བསྡད་མཁན་ཨ་ནི་དྲ་གྲོགས་ཚོ་ཆོས་ལ་མཚམས་མཚམས་ང་རང་ཚོ་ཡང་བོད་པའི་གི་གཤིས་ཀ་ལ་ཡ་ཅིག་ག་དུས་ན་ཅིག་དོ་བ་ཅིག་ཅིག་ནོར་སྐྱོན་འདྲ་བོ་ཅིག་སྐྱོན་འདྲ་བོ་ཚུགས་ཡ་དེ་རྐྱང་རྐྱང་ལྟ་བསྡད་པ་དེ་འདྲ་ཡོང་། དེ་འདྲ་མ་གནང་རོགས་གནང་། ཡང་སྤྱིར་བཏང་ཁོ་རང་རྣམ་པ་ཚོ་ད་ཅིག་ཁོར་ཡུག་གི་ཆ་ནས་རེད། ཨ་ནི་དེ་འདྲ་གི་ཆ་ནས་ཡང་ང་རང་ཏག་ཏག་མཚམས་མཚམས་ཅིག་བོད་པའི་གི་ཚིག་མ་འདང་བ་དང་ཨ་ནི་དེ་འདྲ་ཡོང་སྲིད་པ་རེད། ཡིན་ན་དེ་འདྲ་ཡིན་པ་ན་ད་དེ་ཆོག་ཡོད་རེད། གང་ཅི་དེ་ལ་ཡ་ཨ་ནི་ཅིག་བཀའ་མོལ་དེ་ཚོ་སོ་སོ་ཕན་ཐོགས་པ་དེ་འདྲ་ག་འདྲ་འདུག་ཟེར་དེ་གནད་འགག་ཆེན་པོ་རེད་ཤག་ཨ་ནི་དེ་སྐོར་ལ་ཚང་མས་གི་ཡ་ཐུགས་བསམ་གནང་རོགས་གནང་། ཅིག་ཕན་གི་རེ་བ་ཡོད་ཞུ་བ་ཡིན། ད་དང་པོ་ལྷན་རྒྱས་རྣམ་པ་ཚོ་ཨ་ནི་ཅིག་སྤྱིར་བཏང་བཀའ་འདྲི་དེ་ཨ་ནི་གཅིག་པ་ཡིན། ཨ་ནི་ཚང་མ་ལ་དང་པོ་ཡ་ཨ་ནི་ལྷ་རྗེ་ཚེ་བརྟན་ལགས་ཀྱིས་ཨ་ནི་ལྗགས་ལན་གནང་རོགས་གནང་། ད་བཀའ་འདྲི་འདི་འདྲ་ཡིན། དཔེར་ན་ད་ང་རང་ཚོ་བོད་རིགས་ད་ལྟ་སྤྱིར་བཏང་གི་ད་འཛམ་བུ་གླིང་ལ་ཏོག་དབྱིབས་ནད་དུག་འདི་གི་ད་དུང་ད་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་ཏེ། དེའི་ནང་ནས་ང་ཚོ་དཔེར་ན་ཨ་རིག་འདྲ་བོ་ན་ད་དཔེ་མི་སྲིད་པའི་ཅིག་དངོས་གནས་དངོས་གནས་ཅིག་ཁ་ཐུག་ཞུ་བ་ན་ཅིག་ད་ག་སུ་མ་འདས་པ་དེ་རེ་ཆགས་བསྡད་འདུག་བ། དེང་སང་ཉི་མ་རེ་ལ་ཡང་མི་སྟོང་ཕྲག་གསུམ་ད་བཞི་དེ་འདྲ་གྲོངས་འགྲོ་གི་ཡོད་རེད། ཨ་ནི་ཁྲི་མང་པོ་ལ་ན་ཚ་དེ་ཕོག་གི་ཡོད་རེད། བྱས་ཙང་ད་ང་རང་ཚོ་བོད་པ་ཡིན་ན་ཨ་རི་ནང་ག་བ་ཡིན་ན་གྲམ་ནས་བཞུགས་བསྡད་ཡོད་པ་ཡིན་ཙང་། གལ་ཏེ་ཨ་ནི་ད་ཅིག་སོ་སོ་ཡང་མིན་ན་སོ་སོའི་ནང་མི་དེ་འདྲ་ལ་ཡང་ཏོག་དབྱིབས་ཀྱི་ཅིག་ན་ཚ་དེ་ད་ཅིག་ན་ཚ་དེ་ཐོན་པ་ཡིན་ན། ང་ཚོ་བོད་སྨན་ག་རེ་ག་རེ་མཆོད་དགོས་ཡོད་རེད། ཡང་དེའི་སྐབས་ལ་ཡ་ཅིག་སོ་སོ་གི་ཅིག་གཟབ་གཟབ་བྱེད་དགོས་ག་རེ་ག་རེ་ཡོད། དེའི་སྐོར་ལ་ཡ་ཨ་ནི་ལྷ་རྗེ་ཚེ་བརྟན་ལགས་ཀྱིས་ཡ་ཨ་ནི་དགོངས་ཚུལ་འབུལ་གསུངས་གནང་རོགས་གནང་། ལགས་ལགས་སོ། ད་རྩ་བའི་ང་རང་ཚོ་གི་དེ་རིང་ཁ་སང་གི་ད་སྤྱི་ཚོགས་གླེང་སྟེགས་ཐོག་ལ་ཡ་ཅིག་གི་སྔོན་འགོག་བྱེད་སྟངས་ཐོག་ལ་ད་ཐབས་ལམ་རྒྱུན་ལྡན་ད་མང་པོ་ཞེ་པོ་ཅིག་གསུངས་བསྡད་ཡོད་རེད། ད་ཡིན་ན་ང་ཚོའི་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཡང་ཅིག་གི་ད་འགྲེལ་བཤད་རྒྱག་སྟངས་ལ་ཅིག་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད། ག་རེ་ཟེར་ན་ང་རང་ཚོ་གི་སྨན་བཅོས་ཀྱི་ག་སོ་རེད། ཅིག་གི་བདུད་རྩི་བུམ་པ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡ་སྨན་བཅོས་བྱེད་ཡག་དེ་ཚོ་ལ་ཡ་ཕྱི་གསུམ་སྤྱོད་ལམ་ཨ་ནི་ག་རེ་ཟ། ཕྱི་གསུམ་སྤྱོད་ལམ་ཆོ་གས་སྲུང་། ད་ག་ནང་བཞིན་གྱི་ནང་སྲུང་གྲུ་གུ་བརྒྱད་གཟུགས་པོ་བརྒྱད་ཀྱི་སྲུང་། ད་ག་ནང་བཞིན་པའི་གསང་གསུམ། གསང་གསུམ་ལྷ་སྒོམ་དམིགས་པས་སྲུང་ཟེར་ཞོར་ད་དེ་གས་གསུམ་རིམ་པ་གསུམ་རེ་ཟིན་ཏེ་སྲུང་གི་ཡོད་རེད། དེ་འདྲ་ཙང་ཕྱི་གསུམ་སྤྱོད་ལམ་ཆོ་གས་སྲུང་ཟེར་དེ་ཁོ་རའི་ནང་ལ་ཡང་ང་རང་ཚོ་གི་རྒྱུན་ལྡན་མིའི་ལུས་ངག་ཡིད་གསུམ། སྤྱིར་བཏང་ང་རང་ཚོ་གི་ན་ཚ་གང་དང་གང་ཡིན་ནའི་ལས་ན་ཚ་མ་བྱུང་ཡག་གི་ཐབས་ལམ་ལ་ཡ་འབད་བརྩོན་བྱས་ཏེ་ད་ང་ཚོ་བོད་གསོ་བ་རིག་པའི་ནང་ད་གལ་ཆེ་ཤོས་དེ་དེ་གསུང་གི་ཡོད་རེད་ད། ང་ཚོ་རྩ་བའི་གི་ས་བཅད་དེ་མར་བཏོན་པའི་ནང་ལ་ཡ་གནད་འགག་ཆེ་ཤོས་དེ་ན་ཚ་མ་བྱུང་ཡག་དེ་ང་ཚོ་གི་གནད་འགག་ཆེ་ཤོས་དེ་གི་ད་ང་ཚོའི་དམིགས་ཡུལ་དེ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ན་ཚ་བྱུང་ཚར་བའི་རྗེས་ལ་ད་ཁོ་ད་འུ་ཚུགས་འུ་ཐབས་ཟེར་ནས་མི་འདུག་ད་ཁོ་སྨན་བཅོས་བྱེད་དགོས་ད་ཅིག་ཐབས་ལམ་མང་པོ་ཅིག་བེད་སྤྱོད་བྱེད་དགོས་ཆེ། ད་ད་ལྟའི་དྲི་བ་འདི་ནང་ལ་གཙོ་བོ་དེ་ང་རང་ཚོ་གི་ཕྱི་སེམས་སྤྱོད་ལམ་ཆོས་སྐད་གསུངས་སོང་ནང་བཞིན་གྱི་ང་རང་ཚོའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཡང་གཅིག་ཡོད་རེད། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ད་ལྟའི་གི་ང་རང་ཚོ་གི་ད་ཏོག་དབྱིབས་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན་ང་རང་ཚོ་གི་ད་ལུས་སྒོ་ནས་ཨ་ནི་དེ་རིང་ཁ་སང་གསུངས་པ་ནང་བཞིན་གྱི་རེད། གཅིག་གི་ད་རྒྱང་བཀྱེད་བཞག་ཡ་རེད། ད་ག་ནང་བཞིན་ཁ་རས་གོན་ཡ་སོགས་ད་དེ་ཆ་རྐྱེན་ད་ག་རང་རེད། ཨ་ནི་དམིགས་བསལ་ང་ཚོས་འདི་ནང་ག་རེ་གསུངས་པ་རེད་ཟེར་ན་ད་ལུས་ངག་ཡིད་གསུམ་དང་ལུས་ངོས་ནས་ཨ་ནི་ཕྱག་འཚལ་ཡ་དེ་ཡིན་དགོས་རེད་བ། ཨ་ནི་ཕྱག་འཚལ་ཡ་དེ་འདི་ལ་སོགས་པ་དེ་འདྲས་ཀྱི་གནང་ཐུབ་ཡིན་ན་ཨ་ནི་དཔེ་གལ་ཆེན་པོ་གཅིག་བྱས། ད་ག་ནང་བཞིན་པའི་གཉིས་པ་དེ་ང་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ངག་གི་ཐོག་ནས་ཨ་ནི་གཅིག་གི་ང་རང་ཚོ་ད་དེ་རིང་ཁ་སང་མི་བླ་མ་བླ་ཆེན་ཚོ་རེད་ནས་རེད། ད་དེ་བ་ལ་ཡ་གཅིག་སྒྲོལ་མའི་གཟུངས་སྔགས་ཚར་རྟ་མགྲིན་གཟུངས་སྔགས་ཚར་ལ་སོགས་པ་ངག་གི་ཐོག་ནས་ཨ་ནི་དེ་འདྲས་ཀྱི་སྤྱོད་ལམ་དེ་འདྲས་གསུང་ཡ་དེ་འདྲས་ཀྱི་ཐབས་ལམ་གཅིག་གསུང་གི་ཡོད་རེད། ད་ག་ནང་བཞིན་པའི་གི་ཨ་ནི་ཡིད་ཀྱི་ཐོག་ནས་ང་རང་ཚོ་གི་ད་ན་ཚ་དེའི་བྱུང་བའི་རྐྱེན་གྱིས་བསམ་བློའི་ནང་ལ་བསམ་བློ་འཁྲུག་འགྲོ་ཡ་དང་བསམ་བློ་མ་སྐྱིད་པ་དང་ཨ་ནི་གཅིག་སེམས་ལ་དངངས་སྐྲག་དང་འཇིགས་སྣང་དང་སེམས་ཀྱི་རྨ་དེ་ཞེ་པོ་ཆགས་འགྲོ་དུས་ཙམ་པ་ཨ་ནི་དེའི་གི་ཡང་ན་ཚ་མ་ན་བ་ཡིན་ནའི་རེད། ན་ཚ་གཅིག་རྣམ་རྟོག་དབང་གིས་ན་ཚ་གཅིག་ན་གི་མེད་འགྲོ་བསམ་བསམ་གཅིག་དོགས་པ་མང་པོ་ཞེ་པོ་ཅིག་སྐྱེ་ཡ་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཡོང་བསྡད་ཀྱི་ཡོད། བྱས་ཙང་དེ་ཚོ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་སྲུང་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་དེ་འདྲས་གཅིག་གསུང་གི་ཡོད་རེད། ད་ག་ནང་བཞིན་པའི་ནང་སྲུང་དེ་ག་རེ་ཟེར་དྲུག་ནང་སྲུང་གཟུགས་པོ་བརྒྱད་ཀྱི་སྲུང་ས་དེ་གཙོ་བོ་དེ་ང་རང་ཚོ་གི་ད་ད་ག་རེ་སྐུ་གཟུགས་ལ་ཡ་ད་གཅིག་གི་དེ་འདྲས་ཀྱི་ང་རང་ཚོ་ད་དེ་འདྲས་ཡོད་རེད། ད་སྔོན་འགོག་བྱེད་ཡག་བྱུག་པ་རྒྱག་ ནམ་རྒྱུན་ཡོད་རེད། ཚེ་བརྟན་ལགས་གོ་གང་བདེ་བདེ་འདྲ་བོ་གསུངས་གནང་རོགས་གནང་། ག་ཚོད་གོ་བདེ་བདེ་འདྲ་བོ་ཞིག་ལགས་སེ། ད་དེ་འདྲས་ཀྱི་བྱུག་པ་ ད་ངའི་དྲི་བ་གཙོ་བོ་དེ་དཔེར་ན་གལ་སྲིད་ཁྱེད་རང་ན་བ་ཡིན་ན་ཁྱེད་རང་གིས་སྨན་ག་རེ་ག་རེ་མཆོད་དགོས་རེད་ཟེར། ད་གནད་འགག་གཙོ་བོ་དེ་ཡིན་ད། ལགས་སེ། ད་ལས་ཉལ་ཡ་སྤྱོད་ལམ་ར་དེ་མ་བཤད་པ་ལས་མ་འཇོག་སྨན་སྦྱོར་བ་དགེ་བཤེས་ལགས། ལགས་ལགས་ལགས། དེ་དང་དེ་སྤྱོད་ལམ་དེ་ཚོ་དཔེ་གལ་ཆེན་པོ་རེད། ད་སྤྱོད་ལམ་དེའི་ནང་ལོགས་ལ་ང་རང་ཚོ་གི་གཅིག་དེ་ག་རེ་ཟེར་ན་དེ་ནག་པོ་དགུ་སྦྱོར་རིལ་བུ་དེ་ཚོ་བཏགས་ལ་སོགས་པ་གཟུགས་པོ་ལ་ཡ་དེ་འདྲས་ཀྱི་ཡང་སྨན་གྱི་རྫས་དྲི་བསུང་དེ་འདྲས་བྱུག་ཡ་དེ་འདྲས་ཡོང་གི་ཡོད་རེད། འོ་དེ་ཚོ་བྱུག་ཡ་དེ་ཚོ་དཔེ་ད་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་གི་གསང་བའི་ཐོག་ནས་ལྷ་སྒོམ་ཡ་འདི་ཟེར་དུས་ཙམ་པ་ཨ་ནི་སོ་སོ་སོ་ཡི་དམ་གྱི་འདི་སྒོམ་བཟླས་བྱེད་ཡ་ལ་སོགས་པ་ད་ག་འདི་ད་ཐབས་ལམ་མང་པོ་ཞེ་པོ་ཅིག་གི་གསུང་གི་ཡོད་རེད། ད་ད་ལྟའི་དགེ་བཤེས་ལགས་དྲི་བ་དངོས་སུ་དེ་ནང་ན་ག་རེ་བྱེད་ཀྱི་རེད་ཟེར་ཏེ་ད་ང་ཚོ་གི་བོད་པའི་སྨན་གྱི་གནད་དོན་གསུམ་ཐོག་ལ་ཡ་ཐག་གཅོད་བྱེད་དགོས་རེད། རྒན་གོག་བྱིས་པ། དར་མ་བྱས་རྒན་བྱིས་དར་གསུམ་སྒང་ལ་ཡ་དེ་བྱེད་ཀྱི་རེད། དེའི་ནང་ནས་ཨ་ནི་བྱིས་པ་དེ་ལ་ཡ་ན་ཚ་མངལ་སྐྱེས་ཀྱི་ན་ཚ་ག་རེ་འདུག་ད་ག་ནང་བཞིན་དར་མ་ལ་ཡ་མངལ་སྐྱེས་ཀྱི་ན་ཚ་ག་རེ་འདུག་རྒན་གོག་ལ་ཡ་མངལ་སྐྱེས་ཀྱི་ན་ཚ་ག་རེ་འདུག་འོ་དེ་མངལ་སྐྱེས་ཟེར་དུས་ཙམ་པ་དེ་སྔ་དེ་ལ་ཡ་ན་ཚ་གཞན་དག་ནད་གཞི་གཞན་དག་འདུག་མི་འདུག་དེ་ཡིན་གཅིག་མིན་གཅིག་ང་ཚོ་གི་ད་བོད་པའི་སྨན་པ་ཚོ་གི་ལྟ་བ་བཞི་འདི་ངས་དང་པོ་སང་དགོངས་པ་བཞེས་ཀྱི་རེད། དེའི་རྗེས་ལ་ཡང་ད་ལྟ་སྐབས་སུ་བབ་པའི་ན་ཚ་བླ་གཉན་རིགས་ད་གཉན་སྲིན་དུག་པོ་ཅན་ཟེར་བ་ད་ཏོག་དབྱིབས་ཟེར་བ། བྱས་ཙང་ད་གཉན་སྲིན་དུག་པོ་ཅན་དེ་ཚོ་ཕོག་ཡོང་དུས་ཙམ་པ་ད་དེ་ལ་ཡང་ཨ་ནི་གཉེན་པོ་ཨ་ནི་གཅིག་གི་སྔོན་འགོག་གི་ཚུལ་དུ་སྨན་བཅོས་བྱེད་ཡ། ཨ་ནི་ཕྱི་ཡི་སྔོན་འགོག་དང་སྔོན་འགོག་བྱེད་གསུང་གི་རེད་བ། ཕྱི་ཡི་སྔོན་འགོག་དེ་ཚོ་ད་ང་རང་ཚོ་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ནང་སྔོན་འགོག་དེ་ཚོ་ད་ང་རང་ཚོ་གི་བཅུད་སྨན་དེ་འདྲས་ཀྱི་ད་ནི་ supplement vitamin C ཟེར་འདི་ད་ལྒ་སྨུག་གི་ཇ་དང་ལ་སོགས་པ། ཨ་ནི་དེ་ལིམ་བུའི་གི་གསོལ་ཇ་མཆོད་ལ་སོགས་པ་ད་ད་ལྟའི་ཇ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲས་དང་ཨ་ནི་ཁྲུས་ནོར་བུ་བདུན་ལྡན་ཟེར་བ་དེ་ཚོའི་རིགས་དེ་ཚོ་ད་བཏང་ཡ་དེ་ཚོ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་བ་ཡིན། ད་དེ་འདྲས་ཀྱི་ད་གཙོ་བོ་དེ་ག་རེ་རེད་ཟེར་ན་སྤྱིར་བཏང་གི་ན་ཚ་ན་མཁན་གྱི་ད་སྤུ་གུའི་རིགས་དེ་འདྲས་ཡིན་པ་ཡིན་ན། སྤྱིར་བཏང་ནམ་རྒྱུན་ངས་སྨན་དེ་འདྲས་འདུག་ཐད་ཀར་དེ་འདྲས་རྩ་བ་ཉིད་ནས་བཤད་ཀྱི་མེད། ད་ཚོ་སྤྱིར་བཏང་བཤད་ཆོག་གི་མ་རེད། ག་རེ་བཤད་མ་ཆོག་ག་རེ་ཟེར་མི་སོ་སོའི་གི་གཟུགས་པོའི་རང་བཞིན་མ་འདྲ་མ་འདྲ་མ་འདྲ་རེད། ཡང་མིའི་སེམས་ཉམས་མང་པོ་ཅིག་གིས་ག་རེ་ཟེར་ཁོའི་གི་གནད་འགག་རེད་དེ་མ་གོ་ཆོག་ཨོ་ད་དེ་ཡང་ཕན་གི་མེད་འགྲོ་བསམ། སྨན་ད་ག་གཅིག་པུ་ཕྱིན་མི་ནོ་ཡང་གཅིག་པུ་དེ་མིའི་གཟུགས་པོ་ཁམས་ལོག་ག་ཡིན་དུས་ཙམ་པ་ཏག་ཏག་ཁྱོན་ནས་རྙེད་དགོས་ཡོད་མ་རེད། ཏག་ཏག་མ་ཕྱིན་ཅང་མགོ་ལོག་རྩེ་ཡིན་དུས་ཙམ་པ་ཨ་ནི་ཞྭ་མོ་དེ་ཡང་བོད་པའི་སྨན་ཁང་ལོག་ཡོང་དགོས་རེད། བྱས་ཙང་མི་སོ་སོའི་ཁམས་མ་འདྲ་སོ་སོའི་གནས་ཚུལ་ཡོད་དུས་རང་བཞིན་ན་ཚོད་ལ་བརྟེན་པའི་ཆོས་སྤྱོད་ཀྱི་ཐོག་ནས་སྨན་སྤྲད་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ད་སྤུ་གུ་ཆུང་ཆུང་རིགས་བྱིས་པའི་རིགས་ཡིན་ན་ཨ་ནི་སྤྱིར་བཏང་གི་སྔོན་འགོག་ཚུལ་འདི་ཡིན་ན་ནི་ད་རྒུན་འབྲུམ་ལྡུམ་བུ་དེ་འདྲ་སྤྲད་ཡ་དེ་འདྲ་ཡོང་གི་འདུག་ཨང་། རྒུན་འབྲུམ་ལྡུམ་བུ་དེ་ཚོ་སྤྲད་ཡོང་དུས་ཙམ་པ་གློ་ལ་སྲུང་སྐྱོབ་བྱེད་ཀྱི་རེད། སྐེ་ལ་སྲུང་སྐྱོབ་ཡོང་གི་རེད། ཨ་ནི་ཁོ་གཅིག་གིས་ང་རང་ཚོ་དབུགས་རྒྱུ་ལམ་དེ་ཚོ་གཙང་མ་བཟོ་ཡ་ལ་ཕན་ཐོགས་ཡོང་བསྡད་ཀྱི་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་སྤུ་གུ་དེ་རྒྱུན་ལྡན་དེ་འདྲ་ཨ་ལར་ཇི་ཟེར་དང་མ་འཕྲོད་པའི་ན་ཚ་དེ་འདྲ་ཡོད་དེ་ཉན་དེ་ཡིན་པས་ན། དགུན་ཁའི་དུས་ཚོད་ཧབ་ཆི་རྒྱག་ལ་སོགས་པ། སྤུ་གུ་ཡང་སྣ་ཆུ་མང་པོ་ཐོན་ཡ་ལ་སོགས་པ། འདི་གློ་རྒྱག་མཁན་སོགས་པ་ད་དེ་ཚོ་ལ་དེ་གུར་གུམ་སོགས་ལ་དེ་ཚོ་དཔེ་ཡག་པོ་ཡོང་གི་རེད། གུར་གུམ་ཟེར་ཚོ་རེད། སོ་རི། དེ་རིལ་བུ་གཅིག་ཟེར་ན་སྤུ་གུ་ཆུང་ཆུང་ནི་རིལ་བུའི་ཚད་གཞི་དེ་ལོགས་ཀ་ལོགས་ཀ་ལོགས་ཀ་ཡོང་གི་རེད། མི་རྒན་པ་ལ་བཏང་ཡ་དར་མ་བཏང་ཡ་ད་ག་ནང་བཞིན་པའི་སྤུ་གུ་ཆུང་ཆུང་ལ་བཏང་དུས་ཙང་རིལ་བུའི་ཐུན་ཚོད་དེ་ཚོ་མར་ཆུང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 ་བཟོ་བ་དེ་འདྲ་ཡོང་གི་ཡོད་རེད། འོ་ད་སྨན་དེ་འདྲ་དེ་འདྲ་སོགས་དེ་དེ་ཡང་དེ་ཡོང་གི་རེད་བ། ད་ག་ནང་བཞིན་མི་རྒན་གོག་ད་དར་མའི་རིགས་དེ་འདྲ་ཡིན་མཁན། རྩ་བའི་ནམ་རྒྱུན་ཡང་སྐུ་གཟུགས་སྐྱོ་པོ་ཡིན་དེ་མཁན། ན་ཚ་མང་པོ་ཡིན་དེ་མཁན་རིགས་ལ་ཡང་གསོལ་སྨན་བཏང་སྟངས་གཅིག་ཡོང་གི་རེད་བ། ད་ད་ལྟའི་གི་སྐབས་སུ་བབས་པ་ཏོག་དབྱིབས་ན་ཚ་དེ་ན་བ་ཡིན་ན་སྨན་ག་རེ་བཏང་ག་ཟེར་ཏེ། ད་དེ་ལ་ཡང་ན་ཚ་ཁོ་རང་གཞི་ཆེ་ཆུང་སྒང་ལ་བལྟ་དགོས་རེད་བ། རྩ་བའི་གི་དེ་སྔ་ན་ཚ་ག་རེ་ཡོད་མེད་དེའི་གི་ཞིབ་འཇུག་ཐོག་ནས་ཨ་ནི་གཅིག་ང་རང་ཚོ་གི་ད་ལྟ་གཙོ་བོ་དེ་ན་ཚ་དེའི་ནང་ལ་ཡང་ད་གཅིག་གི་ག་ཟེར་གཉན་ཁའི་རང་བཞིན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། གཉན་ཁའི་རང་བཞིན་ཤུགས་ཆེན་པོ་ཡོད་དུས་ཙམ་པ་དེ་ཚོ་གི་ང་རང་ཚོ་གཟུགས་པོ་ནང་ལུད་པ་མང་པོ་ཞེ་པོ་ཅིག་བཟོ་སྐྲུན་བྱས་དང་། ཨ་ནི་ཅིག་ག་ཟེར་ར་ཅིག་ཚ་བ་འབར་ཡ་ཆ་རིམས་ནད་ལ་སོགས་པ་ད་ཁོ་རྟགས་མང་པོ་ཞེ་པོ་དང་། དམིགས་བསལ་དེ་ང་རང་ཚོ་གི་ཞལ་ལག་གི་བྲོ་བ་དེ་རྦད་དེ་ཁོ་བརླག་འགྲོ་ཡ་དེ་རེད། ད་དམིགས་བསལ་གྱི་ཁྱད་ཆོས་དེ་ན་ཚ་དེ་ཨ་ནི་སྣ་ཁུག་དྲི་དེ་ག་རྦད་བརླག་འགྲོ་གི་རེད། ཅིག་ང་རང་ཚོ་གི་དྲི་སྣོམ་ཡ་སྦྱོར་བ་དྲིའི་ཚོར་བ་དེ་དང་ཨ་ནི་ཞལ་ལག་གི་རོ་དེ་ག་ཚང་མ་བརླག་འགྲོ་གི་རེད། དེ་དང་ཨ་ནི་ང་རང་ཚོ་དབུགས་དེ་ཚོ་མ་བཏང་བ་དེ་ཡིན་གྱི་འདུག་ཨ། དབུགས་དེ་ཚོ་མ་བཏང་བས་དེ་དབུགས་མར་ཆག་འགྲོ་བ་དེ་ཚོ་ད་དེ་ཚོའི་རིགས་ལ་ཡ་ཅིག་ཞོགས་ཀས་གུར་གུམ་སྤྲད་ཡ་ལ་ཡོང་གི་རེད། ད་སྨན་པ་སོ་སོ་སོ་གིས་ད་མ་བཏང་སྟངས་མ་འདྲ་མ་འདྲ་རུ་བྱུང་གི་རེད། ད་ང་ཚོའི་གཙོ་བོ་ནི་དབུགས་ལམ་དེ་ཚོ་ཡག་པོ་བཟོ་ཡ་ལ་ཡ་ཨ་ནི་གཙོ་བོ་25་སྤྲད་པའི་སྐབས་དུ་ཡང་མིན་ན་ཅུ་གང་25་སྤྲད་པའི་སྐབས་དུ་ཡང་དེ་འདྲ་ཡང་མིན་ན་གཉན་ཁ་ཤ་ཚ་བ་ཤུགས་ཆེན་མིན་ན་ད་ག་འདི་གློ་ཚད་ཀུན་སེལ་ཟེར་འདི་ཡོད་དེ་ཚོ་སྤྲད་པའི་སྐབས་དུ། དེ་དང་འབྲེལ་བའི་ཐོག་ནས་གཉན་རིམས་ཀྱི་སྨན་སྤང་རྩི་12་དེ་སྤྲད་པའི་སྐབས་དུ། ཨ་ནི་ཨ་གར་15་དེ་ད་མང་ཆེ་རེ་ཅིག་གིས་སྤྲད་གནང་གི་རེད། ད་དེ་ཚོ་མ་འདྲ་མ་འདྲ་མ་འདྲ་སོ་སོའི་གི་ཕ་གིའི་ནད་པ་རང་ག་ལ་བལྟས་བྱས་མི་གཅིག་སྒང་ལ་རིལ་བུ་བསྒྲིམས་བྱས་ཨ་ནི་འདི་ག་སྨན་བཅོས་བྱ་དེ་དཔེ་གནད་འགག་ཆེན་པོ་ཅིག་རེད་བསམ་ཚུལ་དྲན་གྱི་འདུག་ལགས། ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དཔེ་ཨ་ནི་ཅིག་བདེ་བདེ་ཅིག་ཨ་ནི་གནད་འགག་དེ་ཚོ་མང་པོ་གསུངས་གནང་སོང་། ཐུགས་རྗེ་ཆེ། ད་ད་ག་ནང་བཞིན་ད་ལྟ་ཡེ་ཤེས་ལགས་དྲི་བ་ད་ག་རང་ཡིན། གང་ཅི་ཨ་ནི་ང་རང་ཚོ་ད་རང་གཞན་སུ་ཅིག་ག་ཅིག་ན་ཚ་དེ་གི་ཁྱེད་རང་ལ་ཡ་ན་ཚ་དེ་གི་པོ་ཟི་ཊིབ་ཐོན་འདུག་ཟེར་ལབ་པ་ཡིན་ན། ད་དཔེར་ན་ཕྱི་ལུགས་ཀྱི་ལོ་ནས་དཔེར་ན་ང་ཚོ་ཕྱི་རྒྱལ་གྱི་སྨན་པས་གི་སྨན་ག་རེ་སྤྲད་གི་རེད། ཨ་ནི་ད་སོ་སོའི་ངོས་ནས་དེ་ག་ལ་གཟབ་གཟབ་བྱེད་ཡ་དང་ཅིག་དེ་འདྲའི་སྐོར་ལ་ག་རེ་ག་རེ་བསླབ་བྱ་ག་རེ་ག་རེ་སྐྱོན་གི་རེད། ཨ་ནི་དེ་སྐོར་ལ་ཡ་ད་ཁྱེད་རང་འདྲ་བོ་ཡིན་ན་དངོས་གནས་ད་ཁ་སང་ཏོག་དབྱིབས་ནད་དུག་འགོ་ཚུགས་ནས་ཨ་ནི་ད་སྨན་ཁང་ད་ག་རང་གི་ཏོག་དབྱིབས་ཀྱི་ཅིག་ནད་པ་ད་ག་རང་ལ་ཡ་ཕྱག་ལས་གནང་བསྡད་ཡིན་ཙང་ད་ཉམས་མྱོང་རང་མང་པོ་ཡོད་དྲན་གི་འདུག་ཨ་ནི་ག་རེ་ཡག་འདུག་ཅིག་གསུངས་གནང་ན། ད་གིན་ཚེ་རྣམ་ལགས་ཀྱིས་ཞུ་རྒྱུ་ནང་བཞིན་རེད། ག་རེ་ན་ཚ་ཡིན་ནའི་པི་རི་ཝེན་ཤན་ལབ་ཡ་དེ་གལ་ཆེ་ཤོས་རེད། མ་ན་སྔོན་ནས་ད་སོ་སོ་ག་རེ་ཐོག་ལ་ཡིན་ནའི་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་དཔེ་མཐོང་གི་འདུག་ར། ཨ་ནི་དེ་ཡིན་ད་ད་ལྟ་ཊི་རིཊ་མེན་ཊི་ལབ་ན་གལ་སྲིད་ད་མི་གཅིག་ཀོ་བིད་པོ་ཟི་ཊིབ་ཐོན་པ་ཡིན་ན་ཀོ་བིད་པོ་ཟི་ཊིབ་ཡིན་པ་ལ་གི་ཚང་མ་ལོ་ན་ཚ་སྡུག་ཅག་དཔེ་ཡོད་མ། ཁ་ཤས་སིམ་ཊམ་སི་དཔེ་མའིལ་ཡོད་རེད། ཁ་ཤས་ཨེ་སིམ་ཊོ་མེ་ཊིག་ཡོད་ར། ད་འདི་ཚོ་གྲས་ཡིན་ན་ཨེ་སིམ་ཊོ་མེ་ཊིག་དང་མའིལ་ཡིན་པའི་བྱུང་བ་ཡིན་ན་ཨ་ནི་ནང་ལ་བསྡད། སོ་སོ་ཀོ་རན་ཊིན་བྱས། སོ་སོ་ཀོ་རན་ཊིན་བྱས། མི་གཞན་པ་མཉམ་དུ་རུམ་ཤེར་མ་བྱེད་པ་བྱས། ཐག་རིང་ཐུར་མ་དཀར་ཡོལ་ཨ་ཅོ་ཆབ་གསང་དེ་ཚོ་ཚང་མ་ཤེར་བྱེད་མ་ཐུབ་ན་ཡག་ཤོས་རེད་ར། ཨ་ནི་སིམ་ཊམ་སི་མའིལ་སིམ་ཊམ་སི་ཡུ་ཞུ་ལི་ཁོང་ཚོ་ག་ཅི་ལབ་ན་ཚ་བ་ཏིས་ཏིས་འབར་ཡ་འདྲ་བོ་དང་གློ་རྒྱག་ཡ་འདྲ་བོ་དང་གཟུགས་པོ་ན་ཡ་འདྲ་བོ། ང་ཚོ་ཕུ་ལུ་གི་ནད་ག་ལབ་ར་གཟུགས་པོ་ཐང་ཆད་དང་གཟུགས་པོ་རུས་ཁོག་ན་བྱེད་འདུག་ཨ། འདི་ཡིན་ག་ལ་མོ་ལ་ནང་ལ་བསྡད་ཊའི་ལེ་ནོལ་དང་ཨེཌ་ཝིལ་དེ་ཚོ་ཨོ་ཝར་ދ་ཀའུན་ཊར་ལེན་ཡོད་དེ་ཚོ་གྲས་དེ་ལེན་བྱས། ཨ་ནི་ཆུ་མང་པོ་བཏུང་། རེ་སི་བྱེད། སེམས་པ་ལྷོད་ལྷོད་བྱས་བསྡད་ར། ད་མེན་དེ་ཚོ་དེ་འདྲ་རེད་ར། གལ་སྲིད་ཡང་ད་ཧ་ད་མི་དེ་ཚོ་པེ་ཤེན་དེ་ཚོ་ད་དབུགས་བསགས་ཡ་གལ་སྲིད་དབུགས་བསགས་ཡ་ནད་པ་འདྲ་བོ་ཆགས་བྱས་ན་ཨ་ནི་ནང་ལ་མ་བསྡད་པ་བྱས། ཡིན་གཅིག་མིན་གཅིག་སྨན་ཁང་ཕེབས་རོགས་བྱེད། དབུགས་བསགས་ན་ཨ་ནི་སྨན་ཁང་ལ་ཨེཌ་མིཊ་བྱེད། ཨ་ནི་སྨན་ཁང་ལ་ཡིན་ན་ད་ལྟ་ང་ཚོ་སྨན་ཁང་འདྲ་བོ་ད་གཞན་པ་སྨན་ཁང་ཧ་གོ་མེད་ར། ང་རང་ཚོ་སོ་སོ་སྨན་ཁང་ལ་ད་ལྟ་ཊི་རིཊ་མེན་ཊི་ག་རེ་བྱེད་ཀྱི་རེད་ལབ་ན་FDA ཨེ་པུ་རུབ་བྱེད་ཀྱི་ཡོད་སྨན་ཅིག་ཡོད་རེད། རེམ་ཌེ་སི་ཝིར་ལབ་ཅིག་ཡོད་རེད། ཨེན་ཊི་བྷའི་རལ་རེད། ད་འོ་འདི་སྤྲད་རེད། ཨ་ནི་འོ་འདི་མཉམ་དུ་ལ་ཌེག་ས་མེ་ཐ་ཟོན་ལབ་ཅིག་སི་ཊེ་རོའིཌ་ལབ་ཅིག་འདི་ཚོ་སྤྲད་རེད་ར། འདི་ཚོ་combination with antibiotics. So main treatment goal འདི་ཚོ་བྱས། ཨ་ནི་མཉམ་དུ་ལ་ཨོག་སི་འདི་སབ་ལི་མེན་ཊལ་ཨོག་སི་ཇེན་ལབ་ན་ཨོག་སི་ཇེན་བཏང་གི་རེད་བ། So it depends on ད་སོ་སོ་གི་སི་ཝི་རི་ཊི་ལ་ལྟ་ནས་ཨ་ནི་ཨོག་སི་ཇེན་འདི་ག་གམ་དགོས་ཡོད་མེད། ཁ་ཤས་ཡང་པེ་ཤེན་ཨོག་སི་ཇེན་ཞེ་དྲག་དགོས་མེད་རེད། ཏིས་ཅིག་དགོས་ན་འགྲིག་གི་རེད། ཁ་ཤས་ཡང་རྦད་ཁོ་རང་ཚོ་འདི་ཀོ་མོར་བི་ཌི་ཊིས་ལབ་ན་ད་ལྟ་ན་ཚ་གཞན་པ་བྷ་ལཌ་པི་རེ་ཤར་འདྲ་བོ་དང་ཨ་ནི་གཅིན་སྙི་ནད་པ་འདྲ་བོ་དང་COPD ལབ་ན་ཧ་ད་འདི་ ལང་སི་གི་ན་ཚ་འདྲ་བོ་དང་ཨེ་སི་མ་འདྲ་བོ་དང་ཨ་ནི་སི་མོ་ཀར་ཐ་མག་འཐུང་མཁན་དེ་ཚོ་ཡིན་ན་ཁོང་ཚོ་ཏིས་ཅིག་སྡུག་པ་ཡོད་རེད་མང་ཆེ། འདི་ཡིན་ཙང་ཁོང་ཚོ་ལ་ཨོག་སི་ཇན་དང་ག་རེ་ཐོག་ལ་ཡིན་ན་རྦད་ཁོ་རང་རི་ཀོ་ཡར་མེན་ཊི་མང་བ་ཡོད་རེད། ཨ་ནི་སྨན་ཁང་ལ་ཏིས་ཅིག་མང་བ་ལྷག་གི་རེད། དེ་འདྲ་འདྲ་བོ་རེད་ར། སྨན་ཁང་དེ་ང་ཚོ་འགྲོ་སྟངས་ཊི་རིཊ་མེན་ཊི་པི་ལན་དེ་དེ་འདྲ་རེད། ད་མེན་དེ་ཊི་རིཊ་མེན་ཊི་དེ་འདྲ་རེད་ར། ཨ་ནི་ཁོ་རང་ཚོ་འདི་ག་རེ་ཟེར་ཨ་ནི་ད་འདི་ད་ལྟ་སི་བི་ཡར་ཀེ་སེ་སི་རེད་ད། གལ་སྲིད་ཏིས་ཅིག་སྡུག་པ་འདྲ་བོ་ཅིག་བྱུང་བ་ཡིན་ན། གཞན་པ་མང་ཆེ་མའིལ་ཌི་འདྲ་བོ་ཡིན་ན་ནང་ལ་བསྡད་ནས་སོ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 ་ཨོ་ཝར་ད་ཀའུན་ཊར་ཊེག་ཨིན་ཕྱིན་བྱེད་ཡ་ཡོད་རེད། ལགས་ལགས། ད་དེ་ད་ལྟ་ཡེ་ཤེས་ཀྱིས་གསུངས་ནང་བཞིན་སྤྱིར་བཏང་ང་ཚོ་བོད་པ་ལ་ད་ཨུ་ཚུགས་བརྒྱབ་ནས་བསྡད་བསྡད་ཡོད་པ། ད་ཨོ་དྲག་འགྲོ་དྲག་འགྲོ་བསམ་ནས། ཅ་དཔེར་ན་ཉེན་ཁ་ཆེ་ཆུང་འདྲ་བོ་ད་ག་རེ་སྒང་ལ་ན་ད་སྨན་ཁང་འགྲོ་དགོས། དཔེར་ན་དབུགས་གཙོ་བོ་དེ་དབུགས་བཏང་ཐུབ་མ་ཐུབ་དེ་ག་རེ་རེད། བཏང་ཡ་དང་སྙིང་ན་ཡ་དང་སྙིང་ད་ལྟ་པྲེ་ཤར། chest pressure, chest pain ལབ་ཡ་འདྲ་བོ་ཞིག་འདུག་འོ་དེ་ཚོ་དང་ཨ་ནི་རྒན་གོག་ཡིན་ན་ཁ་ཤས་རྒན་གོག་དེ་ཚོ་འདི་བྱེད་ཀྱི་རེད། ཀོན་ཕིའུ་སི་ཆགས་ཀྱི་རེད། ང་ཚོ་དེ་དྲན་པ་བརྗེད་ཡ་འདྲ་བོ་དང་ཀོན་ཕིའུ་ཤན་ཆགས་ཀྱི་འདུག་འོ་དེ་འདྲ་འདྲ་བོ་ཡིན་ན་ཨ་ནི་ལམ་སང་སྨན་ཁང་ལ་འགྲོ་རོགས་བྱེད་ལབ་ཡ། ལོ་ལོ་ལོ། ཐུགས་རྗེ་གནང་། ད་དཔེ་གནད་འགག་ཆེན་པོ་དམིགས་བསལ་གྱི་ཅིག་ང་ཚོ་ད་བོད་པ་དེ་ཚོ་ནམ་རྒྱུན་ཐ་མག་འཐེན་མཁན་དང་ཆང་རག་འཐུང་མཁན་མང་པོ་ཡོད་ཙང་ཅིག་ཡང་དེ་ཚོ་ལ་དཔེ་ཏོག་ཙམ་ཉེན་ཁ་ཆེ་འདུག་ཨ་ནི་ད་བཀའ་སློབ་དེ་འདྲ་ནི་དཔེ་ཡག་པོ་གསུངས་གནང་སོང་། ད་དྲི་བ་ད་ག་རང་ཡིན། ཨ་ནི་སྤྱིར་བཏང་ཨེམ་ཆི་ཚེ་བརྟན་ལགས་ཀྱིས་མང་ཆེ་ཞུས་སོང་། ད་ཡང་རྗེ་བཙུན་འཆི་མེད་ལགས་ཡང་ད་མོ་རང་གིས་ཕལ་ཆེར་ཁོ་བིཌ་19་འགོ་བཙུགས་ནས་ད་ད་ལྟ་བར་ལ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་མི་སྲིད་ཀྱི་ཕན་ཐོགས་མང་པོ་བྱས། ཨ་ནི་ཅིག་དེ་དང་ལྡན་པའི་ནད་པ་མང་པོ་འདུག་དངོས་སུ་ཁོ་རང་ཕར་འཕྲད་ནས་ཡང་ཉམས་མྱོང་དེ་འདྲ་བྱུང་རེད། ད་ད་ལྟའི་དྲི་བ་དེ་གལ་སྲིད་སོ་སོ་ན་བ་ཡིན་ན་ཨ་ནི་སྨན་ག་རེ་ག་རེ་མཆོད་ན་ཡག་ག་རེད། དེ་སྐབས་སོ་སོ་གི་ཅིག་འཛེམ་དགོས་ཡ་དང་གནད་འགག་དེ་ཚོ་ག་རེ་ག་རེ་ཡོད་རེད། ཡང་ཅིག་གསུངས་གནང་རོགས་གནང་། ལགས་ལགས་སོ་དགེ་བཤེས་ལགས། ལགས། ད་དེ་འདྲ་གོང་ལ་ཡང་སྨན་པ་ཚེ་བརྟན་ལགས་དང་ཡེ་ཤེས་ལགས་ཁོང་རྣམ་པ་གཉིས་ཀྱིས་ཨ་ནི་དཔེ་མ་སྲིད་གྲ་རྒྱས་པོ་གསུངས་སོང་། ད་འདི་སྒང་ལ་ཡང་ངའི་ངོས་ནས་གནས་ཚུལ་ཞིག་ཞུ་བ་ཡིན་ན། རྩ་བའི་ཆ་ནས་ད་ནམ་རྒྱུན་ང་རང་ཚོ་རེད་བ་ལ་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་སོ་སོའི་གི་མིའི་གཟུགས་པོ་འདི་ལ་ཡང་ལུས་ལ་ཡང་ནད་ན་ཚ་ཅིག་བྱུང་བ་ཡིན་ན་ནད་ན་ཚ་འདི་ལ་ད་ང་ཚོ་སྨན་བཅོས་ཤིག་གནང་དགོས་ཀྱི་ཡོད་རེད་བ་ལ། སྨན་བཅོས་གནང་ཡས་འདི་གི་བརྒྱུད་རིམ་ཐད་ལ་ཡང་བོད་ལུགས་གསོ་བ་རིག་པའི་སྨན་གྱི་ངོས་ནས་ཞུ་བ་ཡིན་ན། དང་པོ་ལ་ཡང་ཟས་བྱས། གཉིས་པ་ལ་སྤྱོད་ལམ་བྱས། དེ་ནས་གསུམ་པ་སྨན་བྱས། བཞི་པ་དཔྱད་བྱས་ཐེ་ར་པི་ཟེར་གྱི་རེད་བ་ལ། འདི་བཞི་བརྒྱུད་རིམ་བཞི་འདིའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དང་པོ་ཟས་ཀྱི་མ་དང་པོ་ཟས་ཡག་པོ་བྱས་ཡག་པོ་བྱས་ནས་བསྟེན་ཡས་བྱས། དེ་ནས་མ་དྲག་ན་སྤྱོད་ལམ། དེ་ནས་འདུག་སེ་འགྲོ་དགོས་ཡས་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་འདིའི་ནང་ལ་ཡང་ཏོག་དབྱིབས་ཀྱི་ནད་ཡམས་འདི་ཨ་ནི་ནད་གདུག་པ་ཅན། ནད་ཡམས་ཧ་ཅང་གི་ཛ་དྲག་ད་རེད་བ་ལ། གཉན་དང་བསྡོངས་བསྡད་པའི་གི་ནད་ཡམས་གདུག་པ་ཅན་ཅིག་ཡིན་དུས་འདི་ལ་ཡང་ཨ་ནི་གལ་སྲིད་མི་གཅིག་ལ་ཡང་ཏོག་དབྱིབས་ཀྱི་ནད་ཡམས་ཕོག་པ་ཡིན་ན། ད་དེ་འདྲས་བྱས་དང་པོ་ཟས་བསྟེན། དེ་ནས་སྤྱོད་ལམ་བསྟེན་ཚེ་རིམ་པས་དེ་འདྲས་འགྲོ་ཡས་དེ་འདྲས་བྱས་རིམ་པས་བྱས་གཅིག་འགྲོ་བསྡད་པ་ཡིན་ན་ཏན་ཏན་གཅིག་བྱས་ན་ཡང་དེ་འདྲས་ཀྱི་ག་རེ་ཞུ་དགོས་རེད། འདི་ཛ་དྲག་གི་ནད་ཡམས་གདུག་པ་ཅན་ཅིག་ཡིན་དུས་ཙམ་པ་འདི་ལ་ཡ་ད་ང་ཚོས་ཡིན་ན་ནམ་རྒྱུན་དང་མ་འདྲ་བའི་ཐོག་ནས་ཟས་སྤྱོད་སྨན་དཔྱད་བཞི་ཀ་ད་དུས་ཐོག་ལ་ཡ་མཉམ་དུ་ལ་ཞལ་ལག་གི་ཐོག་ལ་གཟབ་གཟབ་གནང་དགོས་ཡས། སྤྱོད་ལམ་གྱི་ཐོག་ལ་ཡིན་ན་དུས་གཅིག་ལ་གཟབ་གཟབ་གནང་དགོས་ཡས། ད་ག་ནང་བཞིན་སྨན་ཡིན་ནའི་དུས་ཐོག་ལ་མཆོད་དགོས་ཡས། ད་འདི་འདྲས་བྱས་བྱས་འདི་ཚོ་གསུམ་ཆ་ལོ་བཞི་ཆ་ལོ་མཉམ་དུ་གཟབ་གཟབ་བྱས་ནས་མ་ཕྱིན་པ་ཡིན་ན། ཡང་ནད་པ་འགའ་ཤས་ལ་ཡ་སོ་སོའི་གི་གཟུགས་པོའི་གི་གནས་སྟངས་དང་ལུས་ཟུངས་ཀྱི་ད་འདི་ཟུངས་སྟོབས་དེ་མ་འདྲ་བའི་རྐྱེན་གྱིས་ཨ་ནི་སྲོག་ལ་ཡ་སྐབས་རེ་ནད་པ་འགའ་ཤས་ལ་ཡང་ཉེན་ཁ་ཡོང་གི་ཡོད་རེད། ཡིན་ནའི་མང་ཆེ་བ་གཅིག་ལ་ད་ཉེན་ཁ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་དཔེ་ཆ་བཞག་ན་རེད་བ་ལ་ཟས་འདྲ་བོ་ཅིག་ནད་པ་གཅིག་ལ་མི་གཅིག་ལ་ཏོག་དབྱིབས་ནད་ཕོག་པ་ཡིན་ན་ཨ་ནི་ཞལ་ལག་ག་འདྲའི་འདྲ་བོ་ཅིག་བསྟེན་ན་ཡག་པོ་ཡོད་རེད། ག་འདྲའི་འདྲ་བོ་ཅིག་མ་བསྟེན་པ་ཡག་ག་ཡོད་རེད་ཅེས་ནས་འདི་ཞུས་པ་ཡིན་ན་འདི་ངའི་གནད་འགག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་མི་འགའ་ཤས་ཀྱི་བསམ་བློའི་ནང་ལ་ད་ནད་པ་ཚང་མ་ལོ་ད་ཅིག་དེ་འདྲའི་སྨན་པ་ནི་མ་རེད། སྨན་ཞབས་པ་མིན་ཙང་ཡང་ཞལ་ལག་གི་འགྲོ་སྟངས་མཆོད་སྟངས་ག་འདྲས་ད་མཁྱེན་གྱི་ཡོད་མ་རེད། ད་དཀའ་ངལ་མང་པོ་ཅིག་ཡོད་པ་ངས་དངོས་སུ་ད་དེ་འདྲའི་ཏོག་དབྱིབས་ཀྱི་ནད་པ་དེ་འདྲའི་ཁྲིད་ནས་སོ་སོས་དེ་འདྲའི་ཤེས་རྟོགས་མང་པོ་ཅིག་བྱུང་སོང་རེད་བ་ལ། དཔེར་ན་ཞལ་ལག་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ང་རང་ཚོའི་གསོ་བ་རིག་པའི་གི་རྒྱུད་ནང་ལ་ག་རེ་གསུངས་ཡོད་རེད། ཁ་ཟས་དཀར་དམར་མངར་སྐྱུར་དུག་འདྲ་སྤང་གསུང་གི་ཡོད་རེད། ཏོག་དབྱིབས་ཀྱི་ནད་ཡམས་འདི་ལ་ཡ་ཨ་ནི་ཁ་ཟས་དཀར་པོའི་གི་རིགས་ཞོ་དང་འོ་མ་ད་ར་དེ་འདྲའི་རིགས་དེ་གནོད་ཀྱི་ཡོད་ཟེར་བ། ཨ་ནི་དམར་གྱི་རིགས་ཟེར་དུས་ཙམ་པ་ལ་དམར་ཟས་ཟེར་དུས་ད་ཤ་དང་ད་ད་ལྟ་དུས་ཚོད་ལ་ཏོག་དབྱིབས་ཀྱི་ནད་ཡམས་འདི་ཨ་ནི་མང་པོ་ཅིག་གི་བཤད་སྲོལ་ལ་ཡང་ན་སེམས་ཅན་དང་དེ་འདྲའི་རིགས་ནས་བྱུང་བ་རེད་ཅེས་ད་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཞུས་ཙང་ཡང་དེ་ཤ་དམར་གྱི་ད་དམར་ཟས་རིགས་དེ་ཚོ་ཤ་རིགས་དེ་ཚོ་མཆོད་ཡས་མེད་པ་བྱས། ད་ག་ནང་བཞིན་ད་ཆང་དང་སྐྱུར་མོ་གི་རིགས་དེ་ཚོ་རེད་བ་ལ། འདི་ཚོ་རིགས་འདི་རྩ་ནས་མཆོད་རྒྱུ་ཡོད་མ་རེད། འདི་ཚོ་མཆོད་པ་ཡིན་ན་ཨ་ནི་དཔེ་མ་སྲིད་ཀྱི་འདི་ལ་ཡ་དུག་ནང་བཞིན་གནོད་ཀྱི་ཡོད། འདི་ངེས་པར་དུ་སྤང་དགོས་ཡ་ཆགས་ཡོད་རེད། གཅིག་འདི་གསུང་གི་ཡོད་རེད། ད་མཆོད་དགོས་ཡ་གི་ཞལ་ལག་འདི་ཡང་ཨ་ནི་ག་འདྲས་ཅིག་མཆོད་ན་ཏོག་དབྱིབས་ཀྱི་ནད་པའི་གི་ད་ནད་པ་ཅིག་བྱུང་བ་ཡིན་ན་འདི་ལ་ག་འདྲས་ཅིག་མཆོད་ན་ཡག་པོ་ཡོད་རེད་ཞུས་ན། ད་འདི་ལ་ཡང་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་རིམ་པས་མང་པོ་ཕེབས་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་འདྲ་ཏོག་དབྱིབས་ཀྱི་ནད་ཡམས་འདི་གཙོ་བོ་ཅིག་ད་གཉན་རིམས་ཟེར་གྱི་རེད། ང་ཚོ་བོད་ལུགས་གསོ་བ་རིག་པའི་ནང་ལ་གཉན་རིམས་གཉན་ཁ་དང་བསྡོངས་བསྡད་པའི་གི་ད་རིམས་ནད་གཉན་རིམས་ཅིག་འདུག་ཆགས་བསྡད་ཡོད་དུས། འདི་ལ་ཡ་ཨ་ནི་སྨན་བཅོས་བྱེད་དུས་ཙམ་པ་ལ་ཡ་བརྒྱུད་རིམ་གསུམ་གྱི་ཐོག་ནས་འགྲོ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། འདི་གཉན་རིམས་ཀྱི་ན་ཚ་འདི་གཙོ་བོ་དེ་རིམས་ཀྱི་ན་ཚ་ཚད་པ་དང་བསྡོངས་བསྡད་པ་ཅིག་ཆགས་ཡོད་དུས། ཨ་ནི་རིམས་ཀྱི་ཚ་བ་ཆང་ལྟར་སྨིན་པར་བྱེད་གསུང་གི་ཡོད་རེད། དཔེར་ན་ག་རེ་གསུང་གི་ཡོད་རེད་ཟེར་ཡོད་པ་ཡིན་ན། རིམས་ཀྱི་ན་ཚ་ཟེར་ཡས་དེ་དང་པོ་ལ་ཡ་སྨན་བཅོས་ཅིག་བྱེད་གར་འགྲོ་བ་ཡིན་ན། འདི་ལ་ཡ་ཨ་ནི་བཅོས་ཐབས་དེ་ཆང་ཅིག་མ་ལངས་པ་ཡིན་ན། དང་པོ་ཆང་དེ་ཡར་ལངས་དགོས་ཀྱི་ཡོད་རེད་བ། འདི་ནང་བཞིན་ཆང་དེ་ལངས་པར་བྱེད་ལ་ཨ་ནི་སྨན་ག་འདྲས་ཅིག་བཏང་དགོས་ཀྱི་ཡོད་རེད་ཅེས་ཞུས་པ་ཡིན་ན། ཨ་ནི་དེ་ལ་ཡ་འགྲོ་སྟངས་འགྲོ་ལུགས་དེ་དང་པོ་གཉན་དང་ཚད་པ་རླུང་དུ་བཅོས། རེད་བ་ལ། དང་པོ་གཉན་གྱི་རིལ་བུ་གཉིས། བར་དུ་ཚད་པས་མེ་དབལ་བསྲེག། ཐ་མ་རླུང་བཅོས་ལུས་ཟུངས་གསོ་གསུང་གི་ཡོད་རེད། འདི་ག་རེ་གསུང་གི་ཡོད་རེད་ཟེར་ན། དང་པོ་གཉན་གྱི་རིལ་བུ་གཉིས་ཟེར་དུས་ཙམ་པ་ལ་རི་རྡོག་རྡོག་ཆེན་པོ་ཅིག་གཏོར་དགོས་ཀྱི་ཡོད་ན། འདི་འགོ་དང་པོ་རི་འདི་གཏོར་དགོས་རེད། ཨ་ནི་རི་འདི་གཏོར་ཚར་བའི་གཞུག་གུ་ལ་ཡ་ཨ་ནི་གཉིས་པ་དེ་ལ་ཡ། བར་དུ་ཚད་པས་མེ་དབལ་བསྲེག་ཟེར་དུས། འདིའི་ནད་ཡམས་འདི་ལ་ཡ་ཚད་པ་ཤུགས་ཆེན་པོ་རྒྱས་ཡས་དང་ཚ་བ་རྒྱས་ཡས་ཀྱི་ནད་ཡམས་འདི་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ཡ་འདི་ཚ་བ་འདི་མེད་པ་བཟོ་ཡས་ཀྱི་སྨན་བཏང་དགོས་རེད། ཐ་མ་དེ་ལ་ཡ་ཨ་ནི་ཅིག་རླུང་བཅོས་ལུས་ཟུངས་གསོ་ཟེར་དུས། དེ་འདྲ་ཏོག་དབྱིབས་ཀྱི་ནད་ཡམས་ཕོག་བསྡད་པའི་ནད་པ་མང་ཆེ་ཅིག་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཞུ་བ་ཡིན་ན། ཨ་ནི་འདི་རླུང་དང་ཚད་པ་གཉིས་ཀ་བསྡོངས་བསྡད་པའི་གི་ན་ཚ་ཅིག་ཆགས་བསྡད་ཀྱི་ཡོད་དུས། མི་མང་པོ་ནད་པ་མང་པོ་ཅིག་ལ་གཉིད་མུག་གཟིམ་མ་ཁུག་པའི་དཀའ་ངལ་ཅིག་ཡོད་རེད། ནད་པ་ཏོག་དབྱིབས་ནད་པ་མང་པོ་ཅིག་སྟོད་ན་ཡས་ཀྱི་དཀའ་ངལ། དབུགས་དབྱུང་ཡས་ཀྱི་དཀའ་ངལ། སེམས་པ་ཟང་ངེ་ཟིང་ངེ་ཡོད་པའི་གི་དཀའ་ངལ། ཨ་ནི་བེད་མ་སྐྱིད་པ་ཡོང་ཡས་ཚ་ག་ཚི་ག་ཡོང་། རླུང་དང་བསྡོངས་བསྡད་པའི་གི་ད་ཅིག་ནད་རྟགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས། ཨ་ནི་མཐའ་མ་དེ་ལ་རླུང་བཅོས་རིགས་དེ་འདྲ་རླུང་སྨན་རིགས་དེ་འདྲ་བཏང་གནང་དགོས་ཡས་ལ་སོགས་པའི་བརྒྱུད་རིམ་དེ་འདྲ་ཅིག་འགྲོ་དགོས་ཀྱི་ཡོད་རེད། དཔེར་ན་དཔེ་ཆ་བཞག་ན། དང་པོ་གཉན་གྱི་རིལ་བུ་གཉིས་ཟེར་དུས་ཙམ་པ་ད་ག་འདྲས་ཅིག་གནང་དགོས་ཀྱི་ཡོད་རེད། ཨ་ནི་ཚ་བ་འདི་སྨིན་པར་བྱེད་ཡས་ལ་ཨ་ནི་དེ་འདྲ་ང་རང་ཚོའི་སྨན་ག་ཞུ་དགོས་རེད། འཕྲུལ་ཐང་གི་རིགས་དེ་འདྲ་འདུག་བ་ལ། ཐང་གི་རིགས་ལ་ཡང་མང་པོ་ཞིག་ཡོད་རེད། ནུ་བོ་བདུན་ཐང་མ་ནུ་བཞི་ཐང་རེད་བ་ལ། ལ་སོགས་པའི་གི་འདི་འདྲའི་ཐང་གི་རིགས་འདི་གས་འདི་བཏང་གནང་བྱས། ཚ་བ་ཕར་གཟུགས་པོ་ལ་གྲམ་བསྡད་པ་འདི་ཚུར་སྨིན་ཡས་ཀྱི་ཆེད་དུ་ལ་ཡ་རུག་རུག་བཟོས་བྱས་འདུས་པ་བྱས་ཡས་ལ་ཐང་འདི་གས་འདི་བཏང་། དེའི་མཉམ་དུ་ལ་ཁྱུང་ལྔ་བཏང་གནང་དགོས་ཡས། དེའི་མཉམ་དུ་ལ་གུར་གུམ་རིགས་འདི་འདྲའི་རེད་བ་ལ། འདི་འདྲའི་རིགས་འདི་འདྲ་བཏང་གནང་ཡས་བྱས་ཚ་བ་འདི་སྨིན་པར་བཟོས། དེ་ནས་ཚ་བ་འདི་སྨིན་བྱས་དང་པོ་ཡ་རི་དུ་མ་སོང་ན་ཁོ་གཏོར་ཚར་བའི་གཞུག་རྗེས་ལ་ཨ་ནི་གཟུགས་སྐུ་ཚུར་ག་རེ་གནང་དགོས་རེད་ཟེར་ན། གཉིས་པ་དེ་ལ་ཡ་ཚ་བ་འདི་ཡང་མེད་པ་མ་མེ་དུ་མ་སོང་ན། མེ་ཡར་འབར་བསྡད་བཞིན་པ་འདི་ཚ་བ་ཟེར་ཡས་འདི་གཟུགས་པོའི་ནང་སླེབས་སོང་ན་མེ་ནང་བཞིན་ཡར་གྱེན་ལ་འབར་བསྡད་ཀྱི་ཡོད་རེད་བ། འདི་ཚ་བ་འདི་མེད་པ་བཅག་ཡས་དང་མེད་པ་བཟོ་ཡས་ལ་ཡ་ཨ་ནི་ང་རང་ཚོའི་གི་དེ་འདྲ་ཏ་སི་ལ་སོགས་པ་ད་དེ་བ་ལ་མང་པོ་ཅིག་ཡོད་རེད། ཏ་སི་སྤང་རྩི་12་ལ་སོགས་པའི་གི་ད་དེ་འདྲ་ཚ་བ་སེལ་ཡས་ཀྱི་སྨན་མང་པོ་ཅིག་ཡོད་རེད། འདི་འདྲའི་རིགས་འདི་བཏང་དགོས་རེད། མཐའ་མ་དེ་ལ་ཡ་ཨ་ནི་ཚ་བ་འདི་ཚོ་མེད་པ་ཆགས་སོང་ན་འཕྲུལ་ཐང་འདི་ཚོ་འཐུང་། ད་རེད་བ་ལ་གློ་སྨན་འདི་ཚོ་མཆོད། ཚ་བ་མེད་པ་ཆགས་སོང་ན་གསུམ་པ་དེ་ལ་ཡ་རླུང་སྨན་རིགས་འདི་འདྲ་བཏང་ཡས་འདི་འདྲ་གནང་དགོས་རེད། དེའི་ནང་དུས་ཙམ་པ་ད་ག་ནང་བཞིན་ཞལ་ལག་གི་ཐོག་ནས་འགྲོ་སྟངས་ཀྱི་ད་ག་རང་དང་པོ་ལ་ཡ་ཚ་བ་དེ་ཤུགས་ཆེན་པོ་རེད་བ་ལ། གཟུགས་པོ་འདར་ཁྲུང་དང་ག་ཞུ་དགོས་རེད། འདར་སིག་རྒྱབ་ཡས་དང་གྲང་ཤུམ་རྒྱག་ཡས་དང་ཨིན་འདྲའི་རུས་ཟུག་རྒྱག་ཡས་དང་ཨིན་འདྲའི་སྐབས་སུ་ལ་ཡ་ག་རེ་གནང་དགོས་རེད་ཟེར་ན། ཞལ་ལག་ནུས་པ་དྲོན་པོ་དང་འཇམ་པོའི་རིགས་དེ་འདྲ། དཔེར་ན་རྩམ་ཐུག་རིགས་འདྲ་བོ་དེ་འདྲ་དེ་འདྲའི་རིགས་དེ་འདྲ་མཆོད་གནང་ཡས་བྱས་རེད་བ་ལ། དེ་ནས་ཡ་ཚ་བ་དེ་རྒྱས་པའི་གི་སྐབས་སུ་ལ་ཡ་ཚ་བ་དེ་ཤུགས་ཆེན་པོ་ཡོད་པའི་སྐབས་སུ་ལ་ཡ། ཅིག་ཆབ་ཡིན་ནའི་གི་བསྐོལ་གྲང་རིགས་དེ་འདྲ་མང་ང་རིགས་མཆོད་གནང་ཡས་བྱས། ད་ག་ནང་བཞིན་ཞལ་ལག་ཡིན་ནའི་འབྲས་ཐུག་རིགས་དེ་འདྲ་མཆོད་གནང་ཡས་བྱས་རེད་བ་ལ། ཞལ་ལག་ཅིག་ཏོག་ཙམ་ཅིག་ད་དེ་བ་ལ་ཚོད་མ་དང་འབྲས་རིགས་དེ་འདྲ་དང་དེ་འདྲའི་རིགས་དེ་མཆོད་གནང་ཡས་བྱས། དེ་ནས་མཐའ་མ་དེ་ལ་ཡ་རླུང་བཅོས་གནང་དགོས་དུས་ཏོག་ཙམ་ཅིག་ཨ་ནི་བ་ལང་དང་ད་ལུག་ཤ་ལ་སོགས་པའི་གི་དེ་འདྲའི་གི་ད་ཤ་སུབ་དང་ཤ་ཁུ་དང་དེ་འདྲའི་བཏུང་གནང་དགོས་ཡས་དེ་དཔེ་གལ་ཆེན་པོ་རེད། རེད་བ་ལ། འགྲོ་སྟངས་འགྲོ་ལུགས་ཐོག་ནས་དེ་འདྲས་བྱས་བྱས་ཕེབས་པ་ཡིན་ན་ཨ་ནི་ན་ཚ་དེ་ལ་ཏག་ཏག་ཅིག་བརྒྱུད་རིམ་ཅིག་ཡོད་རེད་བ། འདི་གལ་ཆེན་པོ་ཅིག་རེད་ཞུ་ཡས་ཡིན། དེ་ཡིན། ད་དེ་ནས་སྤྱོད་ལམ་ཟེར་གྱི་རེད་བ་ལ། སྤྱོད་ལམ་འདི་ད་གལ་ཆེན་པོ་གཅིག་ཡིན་དུས་ཙམ་པ་ད་དཔེ་ཆ་བཞག་ན་ད་ད་ལྟ་དུས་ཚོད་ལ་ཡ་རེད། ཏོག་དབྱིབས་ཀྱི་ནད་ཡམས་འདི་གཙོ་བོ་གཅིག་ད་བྷའི་རུ་སི་རེད་བ་ལ། ཅིག་ཀོ་རོ་ན་བྷའི་རུ་སི་བརྒྱུད་ནས་ད་འབུ་སྲིན་གཉན་སྲིན་བརྒྱུད་ནས་ཡོང་གི་ཡོད་རེད་གསུང་གི་ཡོད་རེད། དེ་ཡིན་དུས་གཙང་སྦྲ་འཕྲོད་བསྟེན་འདི་ད་ཨང་ཀི་དང་པོ་བྱས་རེད་བ་ལ། ཕྱག་འཁྲུ་ཡས་རེད། ད་ཞལ་ལ་ཁ་རས་སྐྱོན་ཡས་རེད། གཙང་སྦྲ་འཕྲོད་བསྟེན་གནང་ཡས་འདི་ཡིན་པ་བྱས། དེའི་མཉམ་དུ་ལ་ཡ་ག་རེ་གནང་དགོས་ཀྱི་རེད་ཟེར་ན། ང་ཚོ་གསོ་བ་རིག་པའི་སྨན་གྱི་ངོས་ནས་ཞུས་ན་ས་ཆ་གྲང་མོ་ལ་བསྡད་ཡས་དང་གཅིག་རླུང་གྲང་མོ་གཟུགས་པོ་ལ་ཕོག་ཡས་དང་གཉིས། འོ་འདི་འདྲའི་རིགས་དེ་གནང་པ་ཡིན་ན། འདི་ལ་ཡ་ད་དུང་གློ་ཚད་དང་ཚད་པ་འདི་ཚོ་སྡུག་ཏུ་འགྲོ་གི་རེད། དེ་འདྲ་ཡིན་དུས་ཨ་ནི་བསིལ་དྲོད་སྙོམས་པོའི་སྒང་ལ་བཞུགས་དགོས་ཡས་དང་། སྐུ་གཟུགས་དྲོན་པོ་བྱས་ནས་བཞུགས་ཡས་དང་། ཨ་ནི་དྲག་ཤུལ་གྱི་ལས་ཟེར་དུས་སྐུ་གཟུགས་ལ་ཡ་བརྡབ་འཁྲུག་དང་ལས་ཀ་ཤུགས་ལས། ཏོག་དབྱིབས་ཀྱི་ནད་ཕོག་བསྡད་པའི་གི་སྐབས་སུ་ལ་ཡ་དཔེ་མ་སྲིད་ཀྱི་ཕྱག་ལས་ལ་ཕེབས་བྱས་གཟུགས་པོ་འཁྲུག་མང་པོ་ཐེབས་སོང་ན་ཕྱག་ལས་འདི་འདྲ་གནང་བྱས་འདི་གི་ན་ཚ་འདི་ཡང་དྲག་ཡས་མེད་པ་ཡང་བསྐྱར་སྡུག་ཏུ་འགྲོ་ཡས་ཉེན་ཁ་ཅིག་ཡོད་དུས་སྐུ་གཟུགས་ལྷོད་ལྷོད་བྱས་ནས་བཞུགས་དགོས་རེད། དྲོན་པོ་བྱས་ནས་བཞུགས་དགོས་རེད། དེ་གཅིག་རེད། ད་སྨན་གྱི་ཐོག་ནས་ཞུས་ན་ད་ད་གིན་ངས་གོང་ལ་ཞུས་པ་ནང་བཞིན་དེ་འདྲ་ད་འདི་ཡང་སྨན་བཏང་སྟངས་དེ་ཡང་ག་འདྲས་བཏང་གནང་དགོས་ཀྱི་རེད་ཞུས་ན། ད་གོང་ལ་ཨེམ་ཆི་ཚེ་བརྟན་ལགས་ཀྱིས་གསུངས་སོང་ང་ལ། ང་ཚོ་བོད་པའི་གི་སྨན་འདི་ག་འདྲས་ཡོད་རེད་ཟེར་ན། ནད་པ་འདི་ལ་དཔག་ནས་གསོལ་སྨན་བཏང་དགོས་རེད། དཔེར་ན་ཏོག་དབྱིབས་ཀྱི་ནད་ཡམས་འདི་ལ་ཡ་གལ་ཆེ་ཅིག་མི་ཚང་མས་ཀྱི་ནད་རྟགས་གཅིག་པ་རྩ་བ་ཉིད་ནས་ཡོང་གི་མི་འདུག་དེ་འདྲ་སོ་སོའི་གི་ནད་པ་100་ལྷག་ཙམ་ཅིག་དེ་འདྲ་ལྟ་ཡས་ཀྱི་ད་དེ་འདྲ་ཅིག་ག་རེ་ཞུ་དགོས་རེད། ཞབས་ཕྱི་ཞུ་ཡས་ཅིག་བྱུང་སོང་། དེ་ལ་ཡ་འདི་ཚོ་ནད་པ་འདི་ཚོ་ཚང་མ་ལ་གཟིགས་དུས་མི་ཚང་མ་གཅིག་པ་རྩ་བ་ཉིད་ནས་ཡོད་མ་རེད། བརྒྱ་ཆ་མང་པོ་ཅིག་ལ་ཚ་བ་འཕར་ཡོང་གི་འདུག་སྟེ། ཡིན་པ་ཡིན་ན་ཡང་མང་པོ་ཅིག་ལ་ཞེ་མེར་སྐྱོན་ཡས་ཡོད་རེད། དབུགས་ཉུང་ཡས་ཡོད་རེད། གྲོད་ཁོག་བཤལ་ཡས་ཡོང་གི་འདུག་རུས་ཟུག་རྒྱག་ཡས་ཡོད་རེད། ད་དེ་འདྲ་མང་པོ་ཅིག་ཡོད་དུས་ཙམ་པ་དེ་དང་དེ་ལ་དཔག་པའི་གི་གསོལ་སྨན་འདི་བཏང་གནང་དགོས་ཡས་དེ་གལ་ཆེན་པོ་རེད། དེ་མིན་ཡང་སྨན་འདི་བཏང་འདི་བཏང་ཟེར་ཞུས་བསྡད་པ་ཡིན་ན་ནད་པ་ཚང་མ་གཅིག་པ་མེད་དུས་ཨ་ནི་དེ་ཏོག་ཙམ་ཅིག་ད་ལྟ་ཞུས་ན་འགྲིག་གི་མ་རེད། གཅིག་ནས་ཨ་ནི་བོད་པའི་སྨན་པ་ཡིན་ན་རྩ་ཆུ་བལྟ་དགོས་རེད། འདི་ལ་དཔག་པའི་གི་གློ་བའི་གི་གློ་མང་པོ་སྐྱོན་གྱི་ཡོད་ན་ང་ཚོ་གློ་སྨན་ཕུལ་དགོས་ཡས། གྲོད་ཁོག་བཤལ་གྱི་འདུག་ན་གྲོད་ཁོག་སྨན་ཕུལ་ཡས། ཨ་ནི་དེ་འདྲའི་ལ་སོགས་པའི་གི་ད་དེ་འདྲའི་འགྲོ་སྟངས་འགྲོ་ལུགས་མང་པོ་ཅིག་ཡོད་རེད། དེ་གཅིག་ཞུ་ཡས་ཡིན། ད་དེ་ནས་ང་རང་ཚོ་གལ་ཆེ་ཤོས་འདི་ད་ཏོག་དབྱིབས་ཀྱི་ནད་པ་ཡིན་མཁན་ཚོ་ཡིན་ན། ད་ད་ལྟའི་དུས་ཚོད་ལ་འདྲ་བོ་ཡིན་ན་བོད་སྨན་འདྲ་བོ་ཅིག་གསོལ་སྨན་ཕུལ་བ་ཡིན་ན་ཉི་མ་ལྔ་དྲུག་ད་ཡུན་རིང་ན་ཉི་མ་10། དེ་ནས་ཀྱི་ཡུན་རིང་ན་ཉི་མ་15། དེ་འདྲའི་ཅིག་ནང་ལ་གཙང་མ་དྲག་འགྲོ་གི་འདུག་འགྲོ་བས་མ་ཚད། ད་གསོལ་སྨན་བོད་སྨན་དེ་འདྲའི་མཆོད་བྱས་ད་ཕ་ནས་ཕར་བརྟག་དཔྱད་གནང་སྐབས་ཕེབས་དུས་ནེ་གེ་ཊིབ་ཁོ་རང་ཐོན་པ་ཡང་རྒྱག་ཚད་ཡོང་གི་འདུག་སྔོན་མ་སྔོན་མ། ད་སྔོན་མ་ཏོག་དབྱིབས་ནད་ཡམས་དེ་ང་ཚོ་ནིའུ་ཡོག་དེ་བ་ལ་སླེབས་ཚར་ཚུལ་སྐབས་སུ་ཨ་ནི་གསོལ་སྨན་མཆོད་བྱས་དྲག་པ་ཡིན། ནད་པ་དེ་བས་དྲག་བྱས་ད་ཕྱག་ལས་ལ་ཕེབས་པ་ཡིན་ན་ཡང་ད་དུང་གི་ཟླ་བ་གཅིག་དང་གཉིས་གསུམ་གཞུག་གུ་ལ་ཡ་ཨ་ནི་ཕ་གི་ལ་ཡ་རི་ཛལ་པོ་ཟི་ཊིབ་ད་དུང་གི་བསྡད་ཀྱི་འདུག་བ། འབུ་དེ་ད་འབུ་སྲིན་དེ་གཉན་སྲིན་དེ་སོ་སོའི་གཟུགས་པོ་ལ་བསྡད་ཀྱི་འདུག་བ། ད་ད་རེས་ཁ་སང་ཡིན་ན་ཏོག་དབྱིབས་ཀྱི་ནད་ཀྱི་ངོ་བོ་དེ་ཏོག་ཙམ་ཅིག་ཕར་འགྱུར་ཕྱིན་བྱས་ཁོ་ཕར་ཏོག་ཙམ་ཅིག་ལའི་ཚ་རུ་ང་ཚོ་ན་ཡང་དུ་འགྲོ་ཡོད་ཙང་ཨ་ནི་གཟུགས་པོ་ལ་ན་ཚ་ཡིན་ན་གི་ཏོག་ཙམ་ཅིག་ནད་རྟགས་དེ་ཚོ་ཡང་ང་ད་དྲག་ཡས་དེ་མགྱོགས་ཨ། འོ་དེ་འདྲ་ཅིག་དངོས་སུ་ད་ནད་པས་ཁྲིད་ནས་ད་སོ་སོའི་ངོས་ནས་དེ་འདྲ་ཅིག་ཤེས་རྟོགས་ཅིག་བྱུང་སོང་། གཅིག་དེ་ཞུ་ཡས་ཡིན། ད་གལ་ཆེ་ཤོས་དེ་ང་རང་ཚོ་དེ་འདྲ་ཏོག་དབྱིབས་ཀྱི་ནད་ཡམས་དེ་ད་མ་འགོ་ཡས་ཀྱི་སྔོན་འགོག་དེ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་དུས། ད་གསོ་བ་རིག་པའི་ངོས་ནས་སྨན་གྱི་ངོས་ནས་ཞུས་པ་ཡིན་ན་སྔོན་འགོག་གི་ཐབས་ལམ་ལ་ཡ་ཐབས་ལམ་མི་འདྲ་བ་ཡ་ད་ལྔ་ཙམ་ཅིག་སྒོ་ནས་གསུངས་ཡོད་རེད། འདི་དཔེ་གལ་ཆེན་པོ་མཐོང་གི་འདུག་རྩ་བའི་ཆ་ནས་སྔོན་འགོག་སྐོར་དེ་ང་ད་ཞུ་ལ་ཞུ་གི་ཡིན་ད། ད་གསུང་གི་ཟེར། ལོ་ལོ་དེ་འདྲ་ཅིག་ཞུ་ཡ་ཡིན་ལོ། ལོ་ཐུགས་རྗེ་གནང་། ད་ལྟའི་ལྷན་རྒྱས་རྣམ་པ་ཚང་མ་དངོས་གནས་ད་སོ་སོའི་ཉམས་མྱོང་རང་གི་ཐོག་ནས་བཀའ་མོལ་གནང་ཡས་སྐོར་ལ་དངོས་གནས་བྱས་ནས་དམིགས་བསལ་ག་རེ་ད་ཏན་ཏན་གྱི་ཨ་ནི་གསན་གཟིགས་གནང་མཁན་རྣམ་པ་ཚོ་ཕན་གྱི་རེད་དྲན་གྱི་འདུག་ད་གཙོ་བོ་ད་སྨན་གྱི་ཕྱོགས་ནས་རེད། ཨ་ནི་གཉིས་ནས་ད་ཁྱེད་རང་ཚོ་ཚང་མས་ཀྱི་ཡ་བོད་ལུགས་ཀྱི་ལུགས་ནས་ཡིན་པ་རེད། ཆོས་ལུགས་ཀྱི་ནས་ཡིན་པ་གང་ཅི་སོ་སོའི་སེམས་པ་དེ་ལྷོད་ལྷོད་བསྡད་དགོས་པ་དང་གནད་འགག་ཆེན་པོ་རེད་གསུང་གི་ཡོད་རེད། ང་ཚོ་ནམ་རྒྱུན་ད་བོད་པའི་གི་ཅིག་ནང་ཆོས་ནས་བཤད་པ་ཡིན་ན་ཨ་ནི་སེམས་པ་དེ་ལྷོད་ལྷོད་ཡོད་པ་ཡིན་ན་ཨ་ནི་ལུས་པོ་དེ་ཡང་ན་ཚ་དེ་དྲག་ཡོང་བ་མགྱོགས་པོ་དྲག་ཡ་ཕན་གི་རེད། ད་དེ་དེང་སང་ཚན་རིག་རང་གི་ངོས་ནས་ཁོ་བརྟག་དཔྱད་བྱས་ནས་ཨ་ནི་ཁོ་ཐོན་ཡོད་པ་དེ་འདྲ་ཆགས་བསྡད་རེད་བ། ཨ་ནི་དམིགས་བསལ་སྐྱབས་མགོན་རིན་པོ་ཆེ་གིས་ད་གལ་སྲིད་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགའ་ཅི་ཞིག་པས་གསུངས་ནས་གང་ཅི་སོ་སོ་ན་ཚ་དེ་ཕོག་ཚར་བ་ཡིན་ན་ད་ཁོ་སེམས་ཁྲལ་བྱེད་མ་བསྡད་པ་བྱས། ཨ་ནི་དེ་ལ་ཅིག་སྨན་ཟ་ཡ་རེད། ཨ་ནི་ཅིག་འཕྲོད་བསྟེན་བྱས་ནས་གནད་འགག་དེ་མཐོང་གི་འདུག་བ། དེ་འདྲའི་ད་ལྷན་རྒྱས་རྣམ་པ་ཡང་ད་ནི་ང་དེ་དྲི་བ་གཅིག་པ་ཡིན། ད་ང་རང་ཚོ་བོད་པའི་དཔེར་ན་ཁ་སང་དུ་མ་བྱུང་རེད། ད་ཏོག་དབྱིབས་ན་ཚ་དེ་མ་ཡོང་བ་བྱས་ད་ཐང་འཐུང་དགོས་རེད་ཟེར་ཏེ་ད་ཉི་མ་རྟག་པར་འཐུང་བསྡད་པ་ཞིག་ཨ་ནི་ཡིན་ན་རིལ་བུ་ཟ་དགོས་རེད་ཟེར་ཏེ་ད་བདུན་ཕྲག་རེ་ལ་རིལ་བུ་ཟ་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་བྱས་ཙང་ཨ་ནི་ཡང་གཅིག་ད་ག་ནང་བཞིན་གྱི་དཔེར་ན་གལ་སྲིད་ན་བ་ཡིན་ན་ཡང་གཅིག་ཐའི་ལེན་ན་ཟ་དགོས་རེད། དེ་འདྲས་གཅིག་ཟུག་གཅོག་སྨན་ཟ་དགོས་ཟེར་ཏེ་ཡང་སྨན་རགས་ཚོད་དེ་ཟ་བསྡད་མཁན་དེ་འདྲ་མང་པོ་སླེབས་ཀྱི་འདུག་བ། བྱས་ཙང་དེ་ཚོ་ཡང་ཉེན་ཁ་འདྲ་བོ་ག་ཚད་ཡོད་རེད། དཔེར་ན་རིལ་བུ་མང་པོ་ཟ་བསྡད་པ་དང་ཡང་ན་གཅིག་གསོལ་ཐང་མང་པོ་འཐུང་བསྡད་པ་དེ་ཚོ་ཡང་ཉེན་ཁ་ག་ཚད་ཡོད་པ་ཅིག་སྐོར་ལ་ཡ་ཨ་ནི་ཨེམ་ཆི་ཚེ་བརྟན་ལགས་ཀྱིས་ཨ་ནི་དེ་ག་ལ་ཡ་བི་གསུང་གནང་རོགས་གནང་། རེད། ད་མི་ཟེར་མཁན་སོ་སོའི་གི་སྲོག་ཟེར་མཁན་དེ་དཔེ་གནད་འགག་ཆེན་པོ་དང་། ཧ་ལོ། ཨོ་གསུང་གནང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 ་ད། ཐུབ་ད། བྱས་ཙང་ང་རང་ཚོ་གི་མིའི་གི་ཚེ་སྲོག་ཟེར་མཁན་དེ་དཔེ་མི་སྲིད་གི་ང་ཚོ་མིའི་ཚེ་སྲོག་ཟེར་མཁན་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་དུས་ཙམ་པ་ད་རང་གཞན་སུ་ཡིན་ནའི་ལས་གཅིག་གི་ད་ཤི་ཡ་ལ་ཡ་ཞེད་ཀྱི་ཡོད་དུས་ཙམ་པ་ད་དེ་ཐབས་ལམ་འདི་གནས་ཚུལ་ག་རེ་གོ་བ་ཡིན་ནའི་ལས་ཁ་ཤས་ཀ་དེ་ལ་ཡིད་ཆེས་བྱས་བྱས་ཨ་ནི་ལྟས་ངན་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ཡིན་དུས་ཙམ་པ་ད་ལྟ་ང་ཚོའི་གི་སྨན་གྱི་སྤྲད་སྟངས་ཚོ་ད་ཕྱི་རྒྱལ་སྨན་ཚོ་ང་ཚོ་ཞིབ་པོ་ཧ་གོ་མ་རེད། བོད་པའི་སྨན་སྤྲད་སྟངས་ཚོ་རྩ་བའི་གི་སྙུང་གཞི་མ་ན་ཡང་སྔོན་ལ་ཡ་སྔོན་འགོག་འདི་རིལ་བུ་ད་ལྟ་གོང་ལ་གསུངས་པ་ནང་བཞིན་འདི་གའི་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་རེད་བ། གང་ལྟར་མ་ལྟར་སྔོན་འགོག་འདི་གཞི་བཞག་པའི་ཐོག་ནས་ཨ་ནི་སེམས་པ་ལྷོད་ལྷོད་བྱེད་ཡ། འདིའི་ཐོག་ནས་སོ་སོ་ལ་ཡ་གལ་སྲིད་ན་ཚ་འདི་འདྲ་ཡོད་པ་ཡིན་ན། ཨ་ནི་ཁོ་རང་གི་སྨན་པ་རང་ལ་ཡ་འབྲེལ་བ་གནང་། ས་གནས་ས་ཐོག་ལ་སྨན་པ་མང་པོ་འདུག་ཨ། དེ་ཚོ་ལ་འབྲེལ་བ་གནང་བྱས་ཨ་ནི་གསོལ་སྨན་དེ་འདྲ་ག་རེ་མཆོད་དགོས་ན་སྨན་པའི་ངག་གཞིར་བཟུང་གི་ཨ་ནི་གཅིག་གི་ཁོས་རྒྱུན་སྐྱོང་དེ་གཅིག་གི་གསན་ཐུབ་པ་ཡིན་ན། ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་འདུག་མ་གཏོགས་གཞན་གང་བྱུང་མང་བྱུང་གི་འཕྲུལ་ཐང་རིགས་དེ་ཚོ་ཤུགས་ཆེན་པོ་ཞེ་པོ་འདི་མཆོད་པ་ཡིན་ན་ཡང་ཁ་ཤས་ཁོ་བསིལ་པོ་དེ་ཤུགས་ཆེ་བ་བྱས་བྱས་ཡང་ན་ཚ་གཞན་དག་དེ་འདྲ་ལ་གནོད་སྲིད་ཀྱི་རེད་བསམ་བསམ་དྲན་གྱི་འདུག་ བྱས་ཙང་འཕྲུལ་ཐང་རིགས་དེ་ཚོའི་ཐོག་ལ་ཡ་གཟབ་གཟབ་གནང་དང་། ད་ག་ནང་བཞིན་པའི་རིན་ཆེན་རིལ་བུའི་རིགས་དེ་ཚོ་ཡང་ཅིག་མང་པོ་ཞེ་པོ་འདྲ་གི་མཆོད་ཞུས་པ་ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ཁོ་རང་གི་འགྲོ་སྟངས་ཅིག་དང་ཅིག་གི་གནད་འགག་ཅིག་ཐོག་ནས་ཁོ་ཕུལ་དགོས་ཀྱི་ཡོད་རེད་བ། བྱས་ཙང་རྒྱུན་ལྡན་གྱི་ད་ཅིག་ང་རང་ཚོ་གི་བཅུད་ལེན་ནང་ལོགས་ལ་ཡ་ཅིག་གི་ང་ཚོའི་བླ་མས་བསྟན་འཛིན་ཆོས་གྲགས་ལགས་ཀྱིས་བདུན་ཕྲག་རེ་ན་རེར་མཆོད་ཟེར་འདི་གསུང་གི་རེད། དཔེར་ན་སྔོན་མ་ང་ཚོའི་གི་རིན་ཆེན་གྲང་སྦྱོར་རིལ་བུ་འདི་ད་ད་ལྟའི་དུས་ལ་ཡ་ཨ་ནི་སྤུས་དག་པོ་དང་ཡག་པོ་ཡོད་རེད། རྒྱུ་ཆ་ཡག་པོ་ཡོད་རེད། མ་འོངས་པར་ད་འདིའི་རིགས་འདི་ཐོབ་ཀྱི་མ་རེད། བྱས་ཙང་དེ་ཚོ་བཟོ་ཡ་དཀའ་ལས་ཁག་པོ་ཆེ་རེད། འདི་ན་རྒྱུ་ཆ་དེ་ཚོ་རག་ཡ་དཀའ་ལས་ཁག་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་གི་རིན་ཆེན་རིལ་བུ་འདི་བདུན་ཕྲག་རེ་རེ་ནང་ལ་མཆོད་ཟེར་དེ་འདྲ་གསུང་གི་འདུག་བ། དེ་འདྲ་ཡིན་དུས་དེ་ཚོ་ང་ཚོའི་གི་ད་ཨམ་ཅོག་ནང་འཇགས་བསྡད་ཡོད་གསུངས་སོང་། ད་དེ་ཚོ་གི་མཐོང་བ་བརྒྱུད་པའི་ཕྱག་ལེན། བྱས་ཙང་ང་ཚོ་གི་བདུན་ཕྲག་རེ་རེ་ནང་ལ་ཡ་ཁོ་རིན་ཆེན་རིལ་བུ་ག་རེ་ཡིན་ནའི་ལས་ད་ག་རེ་བཏང་འོང་ནས་རེ་ཙ་རེ་བཏང་དེ་ཁོ་ཡོང་གི་རེད། ད་མུ་མཐུད་དེ་འདྲ་བཏང་བསྡད་ན་ཡང་ན་ཚ་ན་བསྡད་པ་ཛ་དྲག་ཡིན་པ། ཨ་ནི་གཅིག་གིས་ང་རང་ཚོ་ན་ཚ་མང་པོ་བཟོ་དགོས་ན་ཡོད་བསྡད་པ། ཕྱི་རྒྱལ་གྱི་སྨན་བསྟེན། བོད་པའི་སྨན་བསྟེན། གང་ལྟར་མ་ལྟར་ན་ཚ་ཁྱོན་ནས་མ་དྲག་པ་བྱས་མ་ཞི་བ་བྱས་ན་ཚ་དེ་ག་ཚང་མ་འདྲེས་བསྡད་ཡ་ཅིག་ཡོང་གི་རེད། ང་ཚོ་གི་སྨན་ནུས་འདྲེས་པའི་ནད་རྟགས་ཞི་མི་འགྱུར་ཞེས་གསུང་གི་ཡོད་རེད། བྱས་ཙང་ཚང་མ་འདྲེས་བསྡད་དུས་ཙམ་ག་རེ་ཟེར་ན་ཁོ་ཕན་ཐོགས་མེད་པ་ཡིན་དུས་ཙམ་པ། དེ་ཕྱིར་རིན་པོ་ཆེའི་སྦྱོར་བ་ཤིན་ཏུ་མཁས་ཟེར་དུས་པ་ཨ་ནི་རིན་ཆེན་རིལ་བུ་བཏང་བྱས་ཁོ་ཌི་ཊོག་སི་བྱས་ལ་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་རེད། ཁོ་གཙང་མ་བཟོ་ཡ་ལ་ཡ་རིན་ཆེན་རིལ་བུ་དེ་ཚོ་དཔེ་གནད་འགག་ཅན་འདུག་ད་དེ་ག་ཚང་མ་ལ་སྨན་པ་རང་དང་འབྲེལ་བ་ཆགས་ཚེ་དཔེ་གལ་ཆེན་པོ་རེད། འཕྲོད་བསྟེན་གྱི་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་ཉིན་རེ་ཉིན་རེ་གི་སྤྱོད་ལམ་དུ་ད་ང་རང་ཚོ་གི་ཐུབ་པ་འདི་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ཅིག་གི་ལུས་སྦྱོང་བྱེད་ཡ། ལུས་རྩལ་རྩེ་ཡ། ཞལ་ལག་ཚོ་དུས་ཐོག་དུས་ཐོག་མཆོད་ཡ། གཟིམ་དེ་ཚོ་ཡག་པོ་ཁུག་ཡ། ཨ་ནི་གོང་ལ་གསུངས་པའི་ད་ཞལ་ལག་དེ་ཚོ་དེ་རྗེ་བཙུན་འཆི་མེད་ལགས་ཡིས་གསལ་པོ་ཞིག་གསུངས་སོང་། འོ་ད་དེ་ཚོ་གི་དེ་ཚོ་བསྟེན་སྟངས་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་བསམ་དྲན་གྱི་འདུག་ཨ་ནི་རྩ་བའི་གི་ད་ལྟ་ཕྱི་རྒྱལ་སྨན་ནི་ད་ཟུག་བཅག་སྨན་ནི་དེ་ཚོ་ཤུགས་ཆེན་པོ་བསྟེན་པ་ཡིན་ན་དེ་ཚོ་མང་ཆེ་སྨན་དེ་ཚོ་བསིལ་པོ་རེད་བ། ཁོ་སྨན་དེ་ཚོ་མང་ཆེ་བསིལ་སྨན་ཡིན་དུས་ཙམ་པ་ང་རང་ཚོ་གི་ཕོ་བ་མེ་དྲོད་ཟེར་མཁན་དེ་མེ་ཊ་བོ་ལི་ཛམ་ཟེར་དང་། བྱས་ཙང་ཕོ་བ་མེ་དྲོད་ལ་ཡ་ཁོ་གི་བསིལ་པོ་འདི་ང་ཚོའི་མེ་དྲོད་ལ་ཡ་གནོད་སྐྱོན་བཏང་གི་ཡོད་རེད། མཁྲིས་པ་འཇུ་བྱེད་ཀྱི་ནུས་པ་ལ་ཡ་དོ་ཕོག་བཏང་གི་ཡོད་རེད། དོ་ཕོག་བཏང་པའི་འདིའི་རྐྱེན་གྱིས་ཨ་ནི་ག་རེ་བྱེད་རེད་ཟེར་ང་རང་ཚོ་ཁ་ལག་འཇུ་ཡག་གི་ནུས་པ་ལ་ཡ་འགལ་རྐྱེན་བཟོ་གི་རེད། ཁ་ལག་འཇུ་མ་ཐུབ་ཆགས་ཀྱི་རེད། ཁ་ལག་འཇུ་མ་ཐུབ་དེའི་རྐྱེན་གྱིས་ང་རང་ཚོའི་ཕོ་བ་ནས་རིམ་པས་རིམ་པས་བད་ཀན་ལ་སོགས་པ། ཨ་ནི་གཅིག་གིས་ང་རང་ཚོ་གི་གཅིག་གི་བེ་སྣབས་དེ་འདྲ་མང་པོ་འཕེན་ཡག་ལ་སོགས་པ། འོ་ད་མེ་དྲོད་ཉམས་པའི་རྐྱེན་གྱིས་ཨ་ནི་གཅིག་གིས་སོ་སོའི་གཟུགས་པོའི་ནང་གི་ཞལ་ལག་ག་རེ་མཆོད་ནས་ཟས་རགས་པོ་དེའི་གི་བཅུད་དུ་འགྱུར་མ་ཐུབ་པ་བྱས་བྱས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ང་རང་ཚོ་དྭངས་མ་རང་ལ་སྨིན་མ་ཐུབ་ཟེར། མེ་མཉམ་རླུང་གི་དྭངས་སྙིགས་ཕྱེ་མ་ཐུབ། མཁྲིས་པ་འཇུ་བྱེད་ཀྱི་འཇུ་མ་ནུས་པ། ཨ་ནི་དྭངས་འགྱུར་མཁྲིས་པའི་ཟུངས་ཁྲག་སྨིན་མ་ཐུབ་པ། འོ་ད་དེ་འདྲའི་རྐྱེན་གྱིས་ཨ་ནི་མ་ཞུ་ལྷེན་དང་ལྕགས་དྲོད་མེ་དྲོད་ཉམས་པ་སོགས་ཕོ་བ་ན་ཚ་རིགས་མང་པོ་མང་པོ་ཅིག་སྐྱེ་ཡོང་གི་རེད་ཅེས་གསུངས་འདུག་བ། བྱས་ཙང་ཕྱི་རྒྱལ་གྱི་སྨན་དེ་ཚོ་རྩ་བའི་ཆ་ནས་ད་ཡག་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ཁོ་རང་རང་གི་གཅིག་གི་ངས་ནམ་རྒྱུན་འདི་བཤད་ཡོད། ང་ཚོ་གི་ཀུ་ཤུ་ལ་ཡང་ཁབ་བཙུགས་ནང་བཞིན་རེད་ཟེར་གྱི་ཡོད། བྱས་ཙང་ཀུ་ཤུ་ལ་ཡང་ཅིག་ཁབ་བཙུགས་དུས་ཁ་ཐུག་མར་ཕྱིན་པ་མ་གཏོགས། ཁོ་གཡས་གཡོན་འདི་ག་ལ་ཁྱོན་ནས་ཁོ་ལྟ་ཐུབ་ཀྱི་ཡོད་མ་རེད། ད་ལྟ་ཁོ་ཚོ་རིག་པ་དེ་ཡོད་མ་རེད་ད། རིག་པ་མེད་ཙང་ད་ང་རང་ཚོ་གི་ཟུར་ཕོག་ཟེར་མཁན་ཚོ་སྨན་དེ་ཚོ་རིགས་ད་གནོད་སྐྱོན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་བོད་པའི་སྨན་ལ་ཡང་དམིགས་བསལ་ག་རེ་ཡོད་ཟེར་ན། ཁོ་གཡས་དང་གཡོན་ཤར་དང་ནུབ་འདི་ག་ཚང་མ་ལ་བལྟས་བྱས་ཨ་ནི་ཁོ་ལ་ཡང་གཉེན་པོ་བཏང་ཅིག་ལུགས་སྲོལ་ཅིག་ཡོད་རེད། འདི་ང་ཚོ་ལ་དམིགས་བསལ་ཁྱད་ཆོས་ཅིག་ཡོད་རེད་ཅེས་ཞུ་ཡ་ཡིན་པ། བྱས་ཙང་ང་རང་ཚོ་གི་གསོལ་སྨན་ག་རེ་ཡིན་ནའི་ལས། སོ་སོ་རང་བཞིན་སོ་སོ་རང་མོས་ཀྱི་ག་ཅུང་མ་ཅུང་ཆོས་འདི་བྱས་མིན་ན་ཡག་པོ་ཡོང་མ་རེད་ཅེས་ཞུ་བ་ཡིན། ལགས་ལགས། ད་ལྟའི་དངོས་གནས་གནད་འགག་སོ་སོ་དེ་བྱས་ཙང་ད་ལྟ་ཁ་སང་ང་རང་རང་ཁ་སང་ཁེ་ཉིན་ང་རང་ངོ་ཤེས་པ་ཞིག་ཡོད། ཨ་ནི་ན་ཚ་དེ་ཕོག་སོང་ཟེར། བདུན་ཕྲག་གཅིག་ནས་ཡག་པོ་ཞིག་དྲག་ཡོད་ཟེར། ཨ་ནི་དགོང་དག་གཉིད་ཡག་པོ་ཁུག་མི་འདུག་གཉིད་ཁུག་ཡག་ཆེད་དུ་དགོང་དག་སྨན་ཅིག་ད་ལྟ་རྒྱ་ནག་རང་གི་དོན་ཕྱོགས་ཀྱི་སྨན་དེ་འདྲ་ཡོད་ས་རེད། རྒྱ་ནག་གི་ད་གཉིད་སྨན་གྱི་བཟོ་འདྲ་རེད། ཅིག་ཟ་བ་ཡིན་ས། ད་དེ་ནས་སྡུག་རུ་ཕྱིན་ནས་ཞུ་མ། ཨ་ནི་ནང་མི་ཆ་ཚང་ད་ལྟ་ང་ཚོ་ཛ་དྲག་སྨན་ཁང་འགྲོ་དགོས་ཆོག་དེ་རེད་ཟེར་གི་འདུག་བྱས་ཙང་རྒྱ་སྨན་དེ་ང་ཚོ་ཡང་གཟབ་གཟབ་མ་བྱས་ན་ཨ་ནི་ང་ཚོ་ཕན་གི་རེད་བསམ་ནས་ཅིག་ཨུ་ཚུགས་བརྒྱབ་ནས་ཆ་ཚང་ཟ་ཆོག་ན་གནོད་གི་འདུག་ད་ཡང་རྒྱ་སྨན་འདྲ་བ་ནི་དེ་འདྲའི་ག་འདྲའི་ག་འདྲའི་ཟ་དགོས་ཀྱི་ཡོད་མེད། ག་རེ་གི་ཕན་གི་ཡོད་མེད། ཨ་ནི་དཔེར་ན་གཉིད་ཁུག་པའི་སྨན་དང་དེ་ཚོ་ཟ་ཆོག་གི་ཡོད་མེད་སྐོར་ལ་ཡང་ད་ཆོས་ལུགས་ཀྱི་ཡ་ཨ་ནི་སྨན་ཞབས་པ་ཨ་ནི་ཡེ་ཤེས་ལགས་ཀྱིས་ཡ་དེ་སྐོར་ལ་ཅིག་གསུངས་གནང་དང་། ཨ་ལེ། ཁྱེད་ལ་ང་ལ། གསུངས་གནང་དང་། ཨ་ལེ་ལེ་ལེ། So ད་ལྟ་འདི་ག་རེ་ཟེར། ང་ཚོ་ཡིན་ན་དེ་ང་ཚོ་ད་ང་ཡིན་ན་དེ་ཕྱི་རྒྱལ་ང་ཚོའི་སྨན་ལབ་ན་ཊའི་ལེ་ནོལ་དང་ཨེཌ་ཝིལ་ལབ་པ་ཡིན་ན་ད་ཟུག་བཅག་སྨན་དང་ཚ་བ་སྨན་ར། ད་དེ་ཚོ་འདྲ་བོ། Over the counter རག་གི་ཡོད་རེད། ཁོ་རང་ཚོ་ཉོ་ཆོག་ཆོག་ཡོད་རེད། ཌོག་ཊར་ལ་སྐད་ཆ་བཤད་དགོས་མ་རེད། But དཔེ་གལ་ཆེན་པོ་རེད། བོ་ཊལ་ལ་ཨིན་སི་ཊྲག་ཤན་མིག་ལྟ་ཡ་ལ། ད་པིལ་ཡིན་ན་གི་ཆུ་ཚོད་ག་ཚོད་ལ་ག་ཚོད་ཟ་ཡ་འདུག་ཁ་ཅིག་འདི་ཚོ་ད་ཊའི་ལེ་ནོལ་ཡིན་ན་ཊའི་ལེ་ནོལ་འདི་ང་ཚོ་ལི་ཝར་ལ་དཔེ་གནོད་སྐྱེལ་ཡོད་རེད། མང་པོ་ཟ་བ་ཡིན་ན། ཨ་ནི་སི་པེ་ཤ་ལི་ད་ང་རང་ཚོ་ཆང་རག་བཏུང་མཁན་གྲངས་ཡིན་ཨ་རག་བཏུང་མཁན་འདྲ་བོ་ཡིན་ན་ཁོ་རང་ཚོ་ལི་ཝར་ཨོལ་རེ་ཌི་དང་པོ་ནས་ཏོག་ཙམ་སྐྱོ་པོ་ཡོད་རེད་བ། དེ་ག་ལ་ནི་ཊའི་ལེ་ནོལ་དེ་ཚད་ཨིན་སི་ཊྲག་ཤན་མ་བཏང་ནས་མང་པོ་ཟ་ན་ལི་ཝར་ལ་གནོད་སྐྱེལ་གྱི་རེད། ཨ་ནི་ད་ག་ནང་བཞིན་ཨེཌ་ཝིལ་དེ་ཀིཌ་ནི་ལ་དཔེ་གནོད་སྐྱེལ་གྱི་རེད། ཨ་ནི་འདི་ཡིན་ཙང་ད་ཀིཌ་ནི་ནད་པ་འདྲ་བོ་དང་ཨིན་ཏེ་ཨ་ནི་འདི་ག་ལ་ཧ་ད་ཨེཌ་ཝིལ་འདི་གི་ང་ཚོ་འདི་ཨལ་སར་ཡང་མང་པོ་བྲིས་མང་པོ་ཟ་ན་ང་ཚོ་འདི་ད་མིད་པ་དང་འདི་གྲོད་ཁོག་དང་ནང་ཨལ་སར་ཆགས་ཨ་ནི་མི་མང་པོ་ཨིན་ཏེ་འདི་ཁྲག་ཨིན་ཏེ་ཆགས་ཀྱི་འདུག་བལི་ཌིང་འདྲ་བོ་ཨིན་ཏེ་མང་པོ་ཆགས་འདི་གི་རེད། སོ་འདི་ཡིན་ཙང་ཨོ་ཝར་ད་ཀའུན་ཊར་ལ་རག་གི་འདུག་ལབ་ལབ་ཡིན་ན་གི་ཨིན་ཏེ་ལམ་སང་ན་བ་དང་ཟ་ཆོག་ཆོག་མེད་པ་བྱས། བོ་ཊལ་ལ་ཨིན་སི་ཊྲག་ཤན་མིག་ད་ཆུ་ཚོད་6་ལ་པིལ་གཅིག་གཉིས་ཟ་ཆོག་ཡོད་རེད། ཨ་ནི་ཉི་མ་ཆུ་ཚོད་24་ནང་ལ་འདི་གམ་ཟ་ཆོག་ཡོད་རེད། ནང་འདི་ཀློག་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། འོ་འདི་ལ་ཡིན། བྱས་ཙང་ཡེ་ཤེས་ཀྱི་དངོས་གནས་ད་ལྟ་ ཨིན་ཇི་གི་སྨན་སའིཌ་ཨི་ཕེཀ་མང་པོ་ཡོད་རེད་ཡ། བྱས་ཙང་དཀའ་མོ་འདུག་དཔེ་གནད་འགག་སྤྲད་པས། དཔེར་ན་ང་རང་ཚོ་དཔེར་ན་སྤུ་གུ་ཚོ་མཚམས་མཚམས་ཡ་པཱ་ལགས་ཨ་མ་ལགས་ཚོ་གཅིག་གིས་ད་འདི་ཟ་དགོས་ཟེར་ཨ་ནི་བོ་ཊལ་དེ་རང་ཕར་སྤྲད་བྱས་ཨ་ནི་པཱ་ལགས་ཨ་མ་ད་ཟ་ཆོག་བསམ། དེ་མང་པོ་དེ་འདྲ་ཟ་ནས་ཡང་དེ་འདྲ་གི་ཉེན་ཁ་ཤོར་དེ་འདྲ་མང་པོ་ཡོང་གི་ཡོད་ཟེར་བ། ད་ད་ལྟ་ད་ནང་བཞིན་ད་སྤྱིར་བཏང་ཨེམ་ཆི་ཚེ་བརྟན་ལགས་ཀྱིས་ད་མང་ཆེ་གསུངས་གནང་སོང་། ད་རྗེ་བཙུན་འཆི་མེད་ལགས་ཀྱིས་དེའི་སྒང་ལ་ཡང་ཅིག་སྣོན་པ་རྒྱག་འགྲོ་གི་རེད། གང་ཅི་ཡང་ང་ཚོ་བོད་པ་སྨན་ཟ་དེ་ད་གཅིག་ཕན་ན་ད་དེ་ཆ་ཚང་ཕན་གི་རེད་ན་ཨུ་ཚུགས་བརྒྱབ་ནས་ཟ་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་ཚོ་ཡང་ཨ་ནི་ཉེན་ཁ་འགྲོ་ག་རེ་ག་རེ་མཚམས་མཚམས་སྔོན་མ་དེ་འདྲ་བྱུང་བ་རེད། ང་ཚོ་རྒྱ་གར་དུ་བ་ཡ། སྐུ་ཞབས་དེ་འདྲ་གི་ནམ་རྒྱུན་ང་ཚོ་རིལ་བུ་དེ་གི་ཕན་གི་རེད་ཟེར་རིལ་བུ་ཟ་དྲགས་ནས་མང་ཆེ་དྲགས་ནས་ཡ་གཞུག་མ་ཨ་ནི་ག་རེ་གོ་དྲན་པ་འཁོར་ཐུབ་ཨ་ནི་དེ་འདྲ་བྱུང་བ་རེད། བྱས་ཙང་ཡང་དེ་ཚོ་ཅིག་ཟ་སྟངས་འདྲ་དེ་དཔེ་གཟབ་གཟབ་མ་བྱས་ན་ང་ཚོ་ཕན་གི་རེད་བསམ་ནས་ཆ་ཚང་མཆོད་བསྡད་པ་ཡིན་ན་ཡང་ཉེན་ཁ་ཡོད་ཟེར་བ། ཡང་ཅིག་དེ་ཡང་ཅིག་ལམ་སྟོན་ཨ་ནི་ཨེམ་ཆི་འཆི་མེད་ལགས་ཅིག་གནང་རོགས་གནང་། ལགས་སོ་ལགས་སོ། ལགས་རེད་ལགས། ད་ད་ལྟ་དུས་ཚོད་ལ་ཡ་མི་མང་པོ་ཅིག་གིས་ད་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ད་དེང་སང་ཁྲུས་དང་མཆོད་མཁན་དང་ཁྱུང་ལྔ་མཆོད་མཁན་དང་ད་རིན་ཆེན་རིལ་བུ་མཆོད་མཁན་འདི་མི་མང་པོ་ཅིག་གིས་ད་དེ་འདྲ་མཆོད་གནང་གི་ཡོད་རེད་བ། སྤྱིར་བཏང་རྩ་བའི་གི་ད་རིན་ཆེན་རིལ་བུ་རིགས་དེ་འདྲས་རེད། དུས་རྒྱུན་དུ་ད་ག་ནང་བཞིན་ཁྱུང་ལྔ་མ་ཎི་རིལ་བུ་ལ་སོགས་ག་རེ་ཡིན་པ་ཡིན་ན་ཡང་དེ་འདྲའི་མཆོད་གནང་ཡས་འདི་གིས་ནད་གཞི་མང་པོ་ཅིག་སྔོན་འགོག་ལ་ཡ་ཐུགས་ཕན་གསོས་ཀྱི་ཡོད་རེད། ད་ཡིན་ན་ཡང་མཆོད་ཡས་མང་དྲགས་པ་ཡིན་ན། ཞལ་ལག་ཅིག་ཡིན་ན་རེད། ཚད་ལས་ཐལ་ན་མ་ཞུ་བེ་སྣབས་སྐྱེ་གསུང་གི་ཡོད་རེད། ཞལ་ལག་ཞིམ་པོ་ག་ཚོད་ཡོད་པ་ཡིན་ན་ཡང་མཆོད་ཡས་དེ་མང་དྲགས་ན་ཨ་ནི་ཕོ་བ་ལ་འཇུ་མ་བཅུག་པ་བྱས་ཕོ་བ་ལ་ན་ཚ་བཟོ་གི་ཡོད་རེད། གཅིག་པ་གཅིག་རྐྱང་གསོད་སྨན་ཡིན་ན་རེད། ད་སྔོན་འགོག་གི་ག་རེ་ཡིན་པ་ཡིན་ན་ཡང་འདི་གའི་རིགས་དེ་ཡང་མཆོད་ཡས་དེ་ཧ་ཅང་མང་དྲགས་སོང་ན་ཨ་ནི་ཚ་གྲང་གོ་ལྡོག་པ་ཟེར་བ་ལ། འདི་འདྲས་བྱས་བྱས་ཡང་དཔེར་ན་ཁྲུས་དང་འདྲ་བོ་ཅིག་ཧ་ཅང་གི་མཆོད་ཡས་མང་དྲགས་སོང་ན་འདི་ཁྲུས་དང་འདི་ལ་ཡ་ད་གཙོ་བོ་དེ་བསིལ་དེ་ཤུགས་ཆེན་པོ་ཅིག་ཡོད་དུས་ཡང་རླུང་ལ་སྐྱོན་རྒྱག་ཡས་ལ་སོགས་པ་དེ་འདྲས་ཡང་ཡོང་སྲིད་པ་རེད། དེ་འདྲས་ཡིན་དུས་ཞུས་ཙང་ཉི་མ་རྟག་པར་གལ་སྲིད་མ་མྱོང་མཁན་མི་ཅིག་ཡིན་པ་ཡིན་ན་ཏོག་དབྱིབས་ནད་ཡམས་ད་རེད་བ། ནད་ཡམས་ཕོག་མ་བསྡད་མཁན་མི་དེ་འདྲས་ཅིག་ཡང་ཁྲུས་དང་རིགས་དེ་ཚོ་རྟག་པར་མཆོད་དགོས་ཡས་དེ་འདྲས་རང་ད་ཡོད་རེད་བསམ་གི་མི་འདུག་རེད་བ་ལ། མཆོད་པ་ཡིན་ན་ཡང་ངས་ནམ་རྒྱུན་ནད་པ་ཚོ་ལ་ག་རེ་ཞུ་གི་ཡོད་ཞུས་ན་སོ་སོའི་ངོས་ནས། ཆམ་པ་རྒྱབ་འགྲོ་བྱེད་པའི་གི་ཚོར་བ་ཅིག་ནམ་རྒྱུན་སོ་སོ་ལ་ཡོང་གི་འདུག་ཨ། ཆམ་པ་ཅིག་ཕོག་ཡས་ཡིན་ན་རེད་བ་ལ། ནམ་རྒྱུན་ཆམ་པ་ཅིག་ལ་ཆ་བཞག་ན་ཆམ་པ་རྒྱབ་མ་ཡོང་སོ་སོས་ཧ་གོ་གི་འདུག་ཨ། ཡང་ན་སྣ་བུག་ཟབ་ར་རྒྱག་ཡས་འདྲ་བོ། ཡང་ན་མིད་པ་ལ་ཡ་ཅིག་རེད་བ་ལ། དེ་འདྲའི་ག་རེ་ཞུ་དགོས་རེད། མིད་པ་ཚ་ཡོང་མཁན་འདྲ་བོ། མིད་པ་མ་བདེ་བ་ཡོང་མཁན་འདྲ་བོ། ཡང་ན་སྣ་ཆུ་ཐོན་མཁན་འདྲ་བོ། དུས་དུས་ཙམ་པ་ལ་ཡ་ཏག་ཏག་ཁོ་རང་རེད་བ་ལ། ནད་འདི་ལ་འགོག་ཡས་ཀྱི་སྨན་ག་རེ་ཡིན་པ་ཡིན་ན་ཡང་ཁྱུང་ལྔ་ཡིན་ན་རེད། ཁྲུས་དང་ཡིན་ན་རེད། དེ་དང་དེ་འདྲ་བའི་གི་ད་བོད་སྨན་ནང་ལ་ཡང་མང་པོ་ཅིག་ཡོད་དུས་དེ་འདྲའི་རིགས་དེ་ཚོ་ཏག་ཏག་ནམ་རྒྱུན་མཆོད་ཐུབ་ན་ཉི་མ་གཅིག་ལ་རང་ཆམ་པ་རྩ་མེད་བཏང་ཐུབ་པ་དེ་དངོས་ཡོད་དེ་འདྲ་མང་པོ་ཐུབ་ཡས་ཡོད་རེད་བ་ལ། དེ་འདྲ་ཡིན་དུས་ཞུས་ཙང་ད་སོ་སོ་ལ་དོགས་པ་ཅིག་བྱུང་སོང་ན་ཨོ་ད་དེ་རིང་ང་གཅིག་ཅིག་ཕྱིན་པ་ཡིན། འདི་གཅིག་ནད་ཡམས་འདི་གཅིག་འགོ་ཡས་ཀྱི་གཅིག་དོགས་པ་ཅིག་བྱུང་སོང་བསམ་པ་དང་ཡང་གཅིག་ཅིག་ད་དེ་རིང་ང་གཅིག་སླེབས་འགྲོ་ཅིག་འདུག་མིད་པ་མ་བདེ་བ་འདུག་ཡང་ཚ་བ་འཕར་འགྲོ་ཅིག་འདུག་འདྲའི་ཐུགས་ལ་དགོངས་ཀྱི་འདུག་ན་ལམ་རྒྱང་དེ་མ་ཐག་ཏུ་རེད་བ། ཨ་ནི་ཁྲུས་དང་རིགས་དེ་འདྲ་བྱོས། ཁྱུང་ལྔ་རིགས་དེ་འདྲ་བྱོས། འོ་དེ་འདྲ་གནང་ཐུབ་པ་ཡིན་ན། ཨ་ནི་ག་རེ་ཞུ་དགོས་རེད། མེ་ཅིག་ཡར་འབར་ཡོང་གི་ཡོད་ན་མེ་དེའི་སྒང་ལ་ལམ་རྒྱང་རེད་བ་ལ་ཆུ་བླུགས་པ་ནང་བཞིན་ཨ་ནི་མར་ན་ཚ་དེ་མར་མེད་པ་བཟོ་ཐུབ་ཡ་ལ་ཡ་ཐུབ་ཡོན་ཅིག་གསོས་ཀྱི་རེད། ད་ཡིན་ན་ཡང་སྔོན་འགོག་གི་ཆེད་དུ་ལ་ཡ་སྐབས་རེ་སྐབས་རེ་ད་དེ་འདྲ་ཁྲུས་དང་དེ་ཚོ་དང་ཁྱུང་ལྔ་དེ་ཚོ་མཚམས་མཚམས་མཆོད་ན་འགྲིག་གི་རེད། ལྷག་པར་དུ་དེ་འདྲ་རིན་ཆེན་རིལ་བུའི་རིགས་དེ་ཚོ་ཡིན་ན་ད་ཉི་མ་རྟག་པར་ད་ག་བ་ག་བ་ཨ་ནི་བདུན་ཕྲག་རེ་རེ་ལ་ཡ་ཏོག་ཙམ་ཅིག་མང་དྲགས་ཀྱི་རེད་བསམ་གྱི་འདུག་ད་ཉི་མ་10་10་ལ་སོ་སོ་དེ་ཡང་སྐུ་གཟུགས་ཀྱི་གཟུགས་པོའི་ཟུངས་སྟོབས་ལ་དཔག་པའི་སོ་སོ་ནམ་རྒྱུན་སྐུ་གཟུགས་བདེ་བོ་ཐང་པོ་ཡོད་མཁན། ཨི་མིའུན་སིས་ཊེམ་ཡག་པོ་ཡོད་མཁན། ལུས་ལ་ཡང་ནད་ན་ཚ་གང་ཡང་མེད་པ་གཟུགས་པོ་བདེ་ཐང་ཐང་མ་ཅིག་ཡིན་ན་ཨ་ནི་རིན་ཆེན་རིལ་བུ་འདི་ཚོ་གི་རེད་བ་ཉི་མ་10་ཙམ་ལ་རེ་ཙམ་སྐབས་རེ་ད་ཉི་མ་15་ལ་ཟླ་བ་གཅིག་ལ་ཚར་གཉིས་ཙམ་རེ་ཙམ་དེ་འདྲས་འདྲ་མཆོད་གནང་ཡས་བྱས། ཡང་སོ་སོ་གི་རེད་བ་སོ་སོའི་གཟུགས་པོ་ལ་དཔེར་ན་མི་གཅིག་ལ་ཡང་གློ་བའི་གི་ན་ཚ་དུས་རྒྱུན་དུ་མི་རང་ཉིད་ལ་ཡང་དུས་རྒྱུན་དུ་ཆམ་པ་ཡང་སེ་ཡང་སེ་ཕོག་བསྡད་མཁན་རིགས་འདི་འདྲས་ཏོག་དབྱིབས་ནད་ཡམས་འདི་མེད་པ་ཡིན་ན་ཡང་། མ་ཕོག་པ་ཡིན་ན་ཡང་ནམ་ཞག་རྒྱུན་དུ་ཆམ་པ་ཡང་སེ་ཕོག་བསྡད་མཁན་རིགས་དང་གཅིག་གློ་བ་ལ་ཡང་གློ་བརྒྱབ་བསྡད་མཁན་ན་ཚ་དང་གཉིས། དབུགས་ཀྱི་དབུགས་བསགས་ཀྱི་ནད་གཞི་ཡོད་བསྡད་མཁན་དབུགས་གཏོང་ལེན་དཀག་པོ་ཡོད་མཁན་རིགས་གསུམ། ཨེ་ལར་ཇི་གི་རིགས་དེ་འདྲ་རེད་བ་ལ། དེ་འདྲའི་རིགས་ཡོད་པ་ཡིན་ན་དཔེར་ན་རིན་ཆེན་རི་བོ་ད་ལ་ཆ་བཞག་ན་མང་སྦྱོར་དེ་ཚོ་ཏོག་ཙམ་མང་ང་ཟེར་བ་རེད་བ། ནམ་རྒྱུན་ཞེ་དྲག་མཆོད་ཀྱི་མེད་ན་ཨ་ནི་ད་ལྟའི་དུས་ཚོད་ལ་ཏོག་ཙམ་ཅིག་ཡང་མང་ང་བསྟེན་པ་ཡིན་ན་ཨ་ནི་ནད་ཡམས་འདི་སྔོན་འགོག་ལ་ད་ཏོག་དབྱིབས་འདི་མ་འགོས་ཡ་ལ་སྔོན་འགོག་ལ་ཐུགས་ཕན་གསོས་ཀྱི་རེད། འོ་འདི་ཡིན་ལགས། ཡང་དེ་མིན་ཡང་ཚད་ལས་བརྒལ་བ་འདི་མང་པོ་མ་མཆོད་རོགས་གནང་། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ། ཐུགས་རྗེ་གནང་། ད་ལྷན་རྒྱས་ཚོ་དངོས་གནས་ཅིག་ད་བོད་སྨན་མཆོད་སྟངས་རེད། རྒྱ་སྨན་མཆོད་སྟངས་རེད། ནམ་རྒྱུན་ང་ཚོ་བོད་པ་ཟེར་ཞིག་བྱེད་ཀྱི་རེད་བ། དཔེར་ན་ཞལ་ལག་འདྲ་བོ་ན་སོ་སོ་དགའ་ཡིན་ན་ག་དུས་ན་ཐུག་པ་རྐྱང་རྐྱང་འཐུང་བསྡད་ཡོད། བྱས་ཙང་སྨན་འདྲ་ན་རིན་ཆེན་རི་བོ་ཕན་གི་རེད་གསུངས་ཙམ་པ་ལ་ད་ཆ་ཚང་རིན་ཆེན་རི་བོ་ག་དུས་ཟ་བསྡད་ངེས། ཡང་ཁ་སང་ད་ཐང་འཐུང་ན་ཡག་པོ་ཡོད་ཙམ་པ་ཡང་ཆ་ཚང་ག་དུས་ན་ཐང་འཐུང་བསྡད། ཡང་དེ་འདྲའི་བྱས་ན་ཡང་གཟུགས་པོ་ལ་ཅིག་ང་ཚོ་གྲང་བའི་ན་ཚ་སླེབས་ཡ་དང་དེ་འདྲའི་ཁ་ཅིག་གི་ཉེན་ཁ་ཆུང་ཟེར་བ། བྱས་ཙང་ལྷན་རྒྱས་རྣམ་པ་ཚོ་ད་རྩ་བའི་ཆ་ནས་དངོས་གནས་ཅིག་ཆ་ཚང་དེ་ནང་ཅིག་འདི་འདི་རུ་སོང་ན་སོང་། ཨ་ནི་ཚིག་ཉུང་ཉུང་ཐོན་འདུག་འདུག་ཅེས། ད་ད་ལྟའི་སྐབས་ལ་ཡང་ད་ང་ཚོ་ཏོག་དབྱིབས་ནད་དུག་ད་ཨ་ནི་ད་ལྟ་འགྲོ་དང་འགྲོ་བཞིན་པ། ད་དེ་སྒང་ལ་ད་ལྟ་དབྱིན་ལན་ནས་ཡང་ཅིག་གསར་པ་ཅིག་ཁ་ཅིག་བསྒྱུར་ནས་ཅིག་ཐོན་ཡོད་པ། ད་ཨ་ཧྥེ་རི་ཀ་ནས་ཡང་ཁ་ཅིག་བསྒྱུར། དེ་འདྲའི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་ང་རང་ཚོ་བོད་པའི་ད་ལྟ་ད་ལོ་གསར་ཚེས་དགོས་རེད། ང་ཚོ་བོད་པ་ཟེར་དེ་ཡང་ཅིག་ཕར་ཕྱི་མ་ཆུ་ཁ་ཕེབས་ཤོག་ཚུར་ཕེབས་ཤོག་ཟེར་ཏེ། ང་རང་ནང་མི་ནང་འགྲོ་གི་ཡོད་ཟེར་ཅིག་སོ་སོ་ཅིག་ད་ལྷོད་ཡངས་བྱེད་ཡ་ཅིག་འདུག་བ། ད་དེ་ཚོ་ཉེན་ཁ་ག་ཚད་ཅིག་ཆགས་ཀྱི་ཡིན་པས། ད་ང་ཚོ་གང་ལྟར་ཅིག་སྔོན་འགོག་གི་ཐབས་ལམ་འདྲ་ཅིག་ད་ག་རེ་ག་རེ་བྱེད་དགོས་ཟེར་དེའི་སྐོར་ལ་ཡ་ཨ་ནི་ཨེམ་ཆི་ཚེ་བརྟན་ལགས་ཡ་བིད་སོང་གནང་རོགས་གནང་། ཨ་ནི་དེའི་རྗེས་ལ་ཡང་ཅིག་ད་ལྟ་ཆོས་ལུགས་དང་འབྲེལ་བ་བྱུང་ན་ཡིན་ནི་ཡེ་ཤེས་ལགས་ཡང་ཅིག་སོང་གནང་རོགས་གནང་། དེའི་རྗེས་ལ་ཨེམ་ཆི་འཆི་མེད་ལགས་ཀྱིས་བང་སྒྲིག་ནས་ཡང་དེ་སོང་གནང་རོགས་གནང་། ལགས་ལགས་སོ། རེད་རེད། ད་ང་རང་ཚོ་གི་ལོ་གསར་ཆགས་ལ་ཉེ་བ་དང་ད་མི་མང་པོ་ཅིག་གི་མཉམ་འཛོམས་འཛོམས་ཡག་གི་ད་འདུན་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཨོ་སོང་ན་འགྲིག་འདུག་འགྲིག་འདུག་འགྲིག་འདུག་ཨོ་དེ་མཉམ་དུ་འཛོམས་ཡག་གི་འདུན་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ། དེའི་གནས་སྐབས་དེ་ལ་སུ་ལ་ཡ་ཏོག་དབྱིབས་ཡོད་མ་རེད། སུ་ལ་ཡོད་རེད་ཡོད་མ་རེད། ང་ཚོས་འདི་ཚོད་དཔག་གཞུང་ཐིག་ཐུབ་ཀྱི་ཡོད་མ་རེད། ཁོ་གི་ལུས་ཟུངས་བཟང་ངན་དང་ཁོ་སྨིན་མ་སྨིན་དང་གནས་ཚུལ་མང་པོ་ཞེ་པོ་ཅིག་ལ་ལྟ་དགོས་ཀྱི་ཡོད་རེད་བ། ཁོ་ལམ་སང་ཁོ་གཅིག་གི་ན་ཚ་ལྡང་ཡོད་མཁན་དེ་མ་རེད། ཁ་ཤས་ཡང་གཅིག་གི་ཉི་མ་ལྔ་ཙམ་ལ་ཡོད་མཁན། ཁ་ཤས་བདུན་ཕྲག་གཉིས་ཙམ་འགོར་དགོས་མཁན། ད་དེ་འདྲས་ཀྱི་ཅིག་གསོག་པའི་གནས་སྐབས་དང་ལྡང་བའི་གནས་སྐབས་ཟེར་ཁོ་དབྱེ་བ་དེ་ཕྱེ་དགོས་པ་ཅིག་ཆགས་ཀྱི་འདུག་དེ་འདྲས་ཡིན་དུས་ཙམ་པ། གསོག་པའི་གནས་སྐབས་ཡིན་དུས་ཙམ་པ་ཁོ་ནད་འབུ་དེ་སོ་སོའི་གཟུགས་པོའི་ནང་ཡོད་བསྡད་པ་ཡིན་དུས་ཙམ་པ་དེ་ཚོ་ཁོ་ན་ཚའི་མངོན་རྟགས་དེ་རྩ་བ་ནས་མེད་དུས་ཙམ་པ་ཨ་ནི་ང་ལ་མི་འདུག་བསམ་བསམ་བྱས་བྱས་ད་སོ་སོའི་དགའ་ཉེ་ཕན་ཚུན་དམིགས་བསལ་གཟིམ་ཁང་ནང་ལ་རྒན་རྒོན་རིགས་ཡོད་མཁན་ད་རྒན་གོག་སྤོ་ལགས་རྨོ་ལགས་ཡོད་བསྡད་མཁན་དེ་ཚོའི་རིགས་ལ་ཡ་ད་སྣང་མེད་ཅིག་དེ་འདྲས་སུ་ཐེབས་ཡིན་ན་ད་དེ་འདྲས་ཀྱི་ཐོག་ནས་འགོས་བྱས་ད་མགོ་ལོག་ལུང་པ་གང་ཚད་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་ཨ་ནི། བྱས་ཙང་རྒན་གོག་རིགས་དེ་ཚོ་ལ་ཡ་ཅིག་ང་རང་ཚོ་གི་གལ་གནད་འབྱུང་བའི་ལུས་སྟོབས་འགྲིབ་ཡོད་ཚེ་མིའི་གཟུགས་པོའི་འབྱུང་བ་ཁམས་འདི་ག་མར་རྒུད་པའི་གི་དུས་ཚོད་སོང་ཙང་གཟུགས་པོ་ནང་གི་ལུས་ཟུངས་སྲུང་སྐྱོབ་ཀྱི་ང་རང་ཚོ་གི་མ་ལག་ཟེར་ནས་མི་འདུག་ཁོའི་གི་ནུས་པ་དེ་ང་ཚོ་དང་ཅིག་དར་མ་དང་མ་འདྲ་བའི་དཔེ་སྐྱོ་པོ་རེད་བ། དེའི་སྒང་ལ་ཨ་ནི་ཅིག་གི་དེ་སྔའི་གི་ད་ཅིག་གི་སྔར་སྐྱེས་ཀྱི་ལས་ཟེར་ན་ཚ་གཞན་དག་སྙུང་གཞི་གཞན་དག་འདི་མང་པོ་ཅིག་ཡོད་སྲིད་རེད། ཁྲག་ཤེད་ན་ཚ་ཡོད་སྲིད་རེད། ཁ་ཤས་གཅིན་སྙི་ན་ཚ་ཡང་ཡོད་སྲིད་རེད། ད་གང་དང་གང་ཡིན་ན་ལས་ན་ཚ་ཡོང་སྲིད་རེད། བྱས་ཙང་དེ་འདྲ་ཡོད་པའི་སྒང་ལ་ཨ་ནི་ཟུངས་ཞན་པོའི་སྒང་ལ་ད་ནད་འབུ་དེ་འདྲ་ཅིག་ཁྱོན་ཡོང་པའི་སྐབས་ལ་ཡ་ལམ་སང་ཁོ་ར་ད་དཀའ་ལས་སྐུ་ལས་ཁག་པོ་ཞེ་པོ་ཅིག་བཟོས་ཡོང་གི་འདུག་བ། བྱས་ཙང་རྒན་གོག་ཡོད་མཁན་རིགས་ལ་ཡ་ད་གཟབ་གཟབ་གནང་དེ་གལ་ཆེན་པོ་དང་ཨ་ནི་རྩ་བའི། ད་ཡིན་གཅིག་མིན་གཅིག་གི་ད་ཕྱེ་མ་རྒྱུག་དགོས་ད་འདི་གལ་ཆེ་གི་ཡོད་མ་རེད། ད་ཁོ་ར་གནས་སྟངས་ཁོ་ར་ཁོར་ཡུག་ཁོ་ར་དཔེ་བཙོག་པོ་ཞེ་པོ་ཆགས་ཚར་བ་ཅིག་ན་ཚ་འདིའི་རྐྱེན་གྱིས་སུ་ལ་འགོས་སུ་མ་འགོས་ཁོ་ཚོད་དཔག་དེ་ཁྱོན་ཐིག་གི་མེད་དུས་ཙམ་པ་དེ་ཚོ་ལ་ཡ་གཟབ་གཟབ་གནང་དུ་དཔེ་གལ་ཆེན་པོ་རེད་བསམ་ས། ད་ཨ་ནི་གལ་ཆེ་ཤོས་དེ་ད་གལ་ཆེ་མཐའ་མའི་ཕྱེ་མ་རྒྱུག་གར་ཐེབས་ཡོད་ན་ཨ་ནི་ཁ་རས་གྱོན་ལག་ཤུབས་གྱོན་ད་དེ་རེད། ལོ་གསར་དེ་འདྲ་ཅིག་ཐད་ན་མི་འདུག་ཤེས་ཡོང་གི་ཡོད་བྱས་ཙང་ཨ་ལས་གནས་སྐབས་ར་ལོ་གསར་དེ་ག་དུས་བཏང་ད་རེད། ང་ཚོ་བདེ་ཐང་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། བདེ་ཐང་སྲུང་སྐྱོབ་བྱ་ཐོག་ལ་ང་ཚོ་ཚང་མ་ལོག་གི་འགན་ལེན་ཞིག་གནང་ཐུབ་ཡོད་ན། ཨ་ནི་ལོ་གསར་ད་ག་ཚོད་ད་ཨ་ལས་སོ་སོ་གི་མ་ཤི་བར་དུ་ག་ཚོད་བཏང་སྟངས་ཅིག་ཡོང་བསྡད་ཀྱི་རེད་བ། ཚེ་ཚད་དེ་ག་ཚོད་ཡོད་ན་བར་དུ་འདི་བར་དུ་ལ་ཡ་བཏང་ཐུབ་ཡོང་གི་རེད་བསམ་ཚོད་ཅིག་ད་ལས་ཁ་ཐུག་ཁ་ཐུག་ང་རང་ཚོ་གནས་ཚུལ་ཆུང་ཆུང་དེ་ཚོ་ལྷོད་ཡངས་ཤོར་བ་ཡིན་ན་ཨ་ནི་ཏན་ཏན་ཡག་པོ་ཡོང་མ་རེད་བསམ་ཚོད་དྲན་གྱི་འདུག་ནོ། ཨོ་ཐུགས་རྗེ་གནང་། ད་འདི་ཚོ་དཔེ་གནད་འགག་ཞིག་འདུག་ང་ཚོ་བོད་པའི་མཚམས་མཚམས་ལྷོད་ཡངས་ཤོར་ཡིན་འདུག་ཨོ་ཙི་མི་འགྲོ་ཨོ་ཙི་མི་འགྲོ་ཟེར། བྱས་ཙང་ད་དེའི་སྐོར་ལ་ཡེ་ཤེས་ཅིག་གསུངས་གནང་དང་། དཔེར་ན་ད་ལྟའི་གི་ད་ཏོག་དབྱིབས་ན་ད་ནད་དུག་གསར་པ་ཞུ་གི་ན་མི་འདུག་གང་ཅི་ཁ་ཐུག་བསྒྱུར་ནས་ད་ཡང་ཅིག་བྱུང་གི་འདུག་བ། བྱས་ཙང་དེ་ཚོ་ཉེན་ཁ་ག་ཚད་ཡོད་པས་ན་ད་ཆོས་ལུགས་སྨན་པས་དཔེར་ན་ཕྱི་རྒྱལ་གྱི་སྨན་པས་ད་ཡེ་གང་ཅི་ད་སྔོན་འགོག་བྱས་ཏེ་ཚབས་ཆེ་ལོས་འགྲོ་བ་ག་ཚད་བརྩི་གི་ཡོད་རེད་པས་ན། ཡ། རེད་བ། ཨ་ནི་སྔོན་འགོག་བྱས་ཏེ་ག་ཚད་ཕན་གི་ཡོད་རེད། ཨ་ནི་དེ་ཅིག་ཡང་གསུངས་གནང་རོགས་བྱེད་དང་། ཡ་ཡ། སྔོན་འགོག་ད་པི་རི་ཝེན་ཤན་ལ་ར། ཨ་ནི་འོ་དེ་དཔེ་གལ་ཆེན་པོ་རེད་ར། ད་ལྟ་ན་ཚ་དེ་ལ་ཨ་ནི་པི་རི་ཝེན་ཤན་བྱས་ན་ཨ་ནི་དེ་བྷའི་རས་དེ་ང་ཚོ་སི་པི་རེཌ་བྱས་ སི་ཊོབ་བྱེད་ཐུབ་ཡོད་རེད། ད་ལྟ་ཚེ་རྣམ་ལགས་ཀྱིས་གསུངས་པ་ནང་བཞིན་རེད། མི་ཚང་མ་ལོ་ད་ལྟ་བྷའི་ར་སི་གཟུགས་པོ་ནང་ཡོད་པ་ཡིན་ན་སིམ་ཊམ་སི་སྟོན་གྱི་མ་རེད། ཁ་ཤས་ལ་དེ་ཨེ་སིམ་ཊོ་མེ་ཊིག་བྱས། ཨ་ནི་ད་ང་འདྲ་བོ་ཞིག་ལ་བྷའི་ར་སི་ཡོད་པ་ན་ངེད་ཀྱི་སིམ་ཊམ་སི་ང་ལ་ཚ་བ་མེད། གློ་ང་ཆམ་པ་གང་དགོས་ཤིག་མེད་ན་ངེད་ཀྱི་ལོ་གསར་ལ་འགྲོ། མི་ཞིག་ནང་ལ་འགྲོ། ངེད་ཀྱི་ཀོ་སི་ར་ཕ་ཇོ་ལ་འདི་ཕྱིན་ནས་ཨ་ནི་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཧ་ད་འདི་ད་ང་ཚོ་ལོ་གསར་ལོ་གཅིག་ལ་ཚར་གཅིག་ཅིག་སླེབས་ཡོད་རེད། ཨ་ནི་སྙིང་རྗེ་ནང་མི་ཚང་མ་ཡར་མར་ཕྱེ་མ་བྱས་འགྲོ་ད་ཨེ་འདི་དགའ་བོ་ཧ་ཧུ་ལ་བསྡད་ཡོད་རེད། པ་ད་ལོ་འདི་སྐུ་མཁྱེན་གཟབ་གཟབ་གནང་རོགས་བྱེད་ལབ་ཡིན། ད་ལོ་གསར་ལོ་རྟག་པར་བཏང་ཡ་ཡོད་རེད། རྗེས་མ་ནི་འདི་འགྲོ་བ་ཡིན་ན་གི་སོ་སོ་ཧ་ད་མཱ་སི་འདི་དངོས་གནས་གདོང་ཁ་དང་སྣ་ཁུག་ལ་ཡིན་གཅིག་མིན་གཅིག་བཀབ་པ་བྱས། ཨ་ནི་ཧེན་ཌི་སེ་ནི་ཊའི་ཛར་ལག་པ་ལ་འཁྱེར་གྱི་པ་འདྲ་བོ་བྱས། ལག་པ་ཚང་མ་བྱས་ནས་འཁྲུ། ཨ་ནི་གལ་སྲིད་ནང་ལ་བསྡད་པ་ཡིན་ན་གི་6་ཕི་ཊི་ལབ་ཀྱི་འདུག་ང་ཚོ་སོ་ཤལ་ཌིས་ཊེན་སིང་ལབ་ནས་6་ཕི་ཊི་བྱེད་མ་ཐུབ་པ་ཡིན་ཡིན་གཅིག་མིན་གཅིག་བྱེད་ཐུབ་རོགས་བྱེད། བྱེད་ཐབས་ཤེས་བཏང་རོགས་བྱེད། ཨ་ནི་མཱ་སི་འདི་ཚོ་གོན་བྱས། ཨ་ནི་འདི་བྱས། ད་མིང་འདི་ད་ང་ཚོ་འདི་ར་ཁ་ལ་རེད། ཁ་ཆུ་དང་སྣ་ཆུ་འདི་མི་ཁ་ཅིག་འོ་འདི་ནས་ན་ཚ་འདི་འགོ་གོ་ར། འོ་འདི་དཔེ་གལ་ཆེན་པོ། འདི་གློ་འདྲ་བོ་དང་འདི་སོ་སོ་གཅིག་ནང་མི་གཅིག་ན་གི་འདུག་བསམ་ན་ཨ་ནི་ན་སོ་སོ་མ་འགྲོ་བ་བྱས། འདི་ད་འཛོམས་ས་འཛོམས་གསུམ་ནང་མ་འགྲོ་བ་བྱས། ད་ཁ་ཤས་མ་སིམ་ཊམ་སི་མེད་ན་ཡོང་བ་ཡིན་ན་ད་ཁེབ་ཡོང་ཚར་རེད། པ་ད་སོ་སོ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ཧ་ད་འདི་པྲེག་ཊིས་བྱས། སོ་ཤལ་ཌིས་ཊེན་སིང་འདྲ་བོ་དང་ཧེན་ཌི་ཧའི་ཇིན་བྱས། ཨ་ནི་ཧ་ད་འདི་འདི་འདྲ་བོ་ད་ཁ་ལོ་ལག་པ་འཁྲུ་ཡས་འདྲ་བོ་འདི་ཚོ་ཚང་མ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་བྱས་ལ་ད་ང་ཚོ་ད་འདི་འདྲ་བོ་ར་མེད་འགྲོ། ལགས་ཐུགས་རྗེ་གནང་ཡེ་ཤེས། ད་དེ་དཔེ་གནད་འགག་ཆེན་པོ་ཚིག་འདུག་ད་ཕྱི་རྒྱལ་ཟེར་དེ་ཁོ་ཅིག་ཁྲིམས་འདྲ་བོ་བཟོ་ནས་ཅིག་བཟོ་ཟེར་བའི་ཁོ་དེ་གནད་འགག་གང་ག་ཧ་གོ་ནས་ད་ང་ཚོ་བོད་པའི་ཨུ་ཚུགས་རྒྱག་ཡི་རེད། ཡང་ཁོ་ཚོ་གི་དེ་ཚན་རིག་རང་གི་བརྟག་དཔྱད་རང་བྱས་ནས་དཔེར་ན་ན་ཚ་དེ་ག་ནས་ག་ནས་བར་འགྲོ་ཐུབ་ཡོད་བལྟ་གི་ཡོད་རེད་བ། བྱས་ཙང་ང་ཚོ་ནང་མི་གཅིག་མི་ཚང་གཅིག་གི་ནང་ལ་དཔེར་ན་མི་ལྔ་འགྲོ་བ་ཡིན་ན་ད་ཕི་ཊི་6་ཕར་བཞག་ཟིན་ད་ཕྱིར་ག་རེ་ག་རེ་བ་བྱས་ད་བྱས་ངོས་ནས་ད་ང་རང་སྒེར་གྱི་ངོས་ནས་ན་བསམ་ཚུལ་ལ་ད་ད་ལོ་རང་ལ་ཡ་ད་ཅིག་ལོ་གསར་སྐབས་ལ་ཕར་ཙི་ད་པི་སྤུན་ཀྱག་ན་ཨ་ནི་ཡིན་གཅིག་མིན་གཅིག་ད་འགྲོ་དགོས་པ་ཡོད་ན་ད་འདིའི་སྐབས་ལ་དངོས་གནས་ཅིག་ད་ལྟ་འདི་ཛུམ་དང་ངོ་དེབ་དང་འདི་ཚོ་ཁོ་ནས་རུག་རུག་བྱས། ཨ་ནི་འདིའི་སྒང་ནས་ཕར་ཚུར་ཡང་ཅིག་འཚམས་འདྲི་ཞུ་བ་དེ་བྱས་འདུག་བ། ཁོ་ག་ན་ད་ཉེན་ཁ་དང་ཨ་ནི་ཅིག་ག་གི་དེ་གལ་ཆེ་ན་གལ་ཆེ་ན་དཔེ་གནད་འགག་ཚིག་དགོས་འདུག་བ། བྱས་ད་ད་ལྟ་རྗེ་བཙུན་འཆི་མེད་ལགས་ཡང་དེ་སྐོར་ལ་ཅིག་ད་ཅིག་ལམ་སྟོན་ཞུ་དགོས་ན་མི་འདུག་ད་ག་རེ་ག་རེ་བྱས་ན་གལ་ཆེ་ཡོད་མ་ད་ཡང་ཅིག་དགོངས་སུ་སོང་གནང་རོགས་ཞེས་ད། ལགས་སོ་ལགས་སོ། ད་དེ་འདྲ་གོང་ལ་ཡེ་ཤེས་ལགས་དང་ཨེམ་ཆི་ལགས་ཁོང་རྣམ་པ་གཉིས་ཀ་གིས་དཔེ་རྒྱས་པོ་གསུངས་སོང་། དེའི་སྒང་ལ་ངས་སྣོན་པ་ཅིག་ཞུ་བ་ཡིན་ན། ད་དེ་འདྲ་ག་རེ་ཞུ་དགོས་རེད། ལོ་གསར་ཡིན་ན་རེད། ད་དུས་ནམ་ཞག་རྒྱུན་དུ་ཨ་ལ་གནས་སྐབས་རིང་ཏོག་དབྱིབས་ཀྱི་ནད་ཡམས་འདི་ད་མ་རོ་ལ་ཡག་པོ་ཅིག་ཞི་འཇམ་ཅིག་ཡག་པོ་ཅིག་མ་ཆགས་བར་དུ་ལ་ཡ་ཨ་ནི་ང་ཚོ་ཚང་མས་ཀྱི་སོ་སོ་དང་མི་གཞན་ཚང་མས་ཀྱི་ད་སྲུང་དགོས་ཡས་འདི་གལ་ཆེ་ཤོས་འདི་རང་ཉིད་སྲུང་སྐྱོབ་ཙམ་ཅིག་གི་གཅིག་པོ་མིན་པ་མི་གཞན་གྱི་སྲུང་སྐྱོབ་བྱེད་དགོས་ཡས་འདི་མི་སོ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 ་གི་ད་འགན་ལེན་ཅིག་ཆགས་བསྡད་ཡོད་རེད་བ་ལ། དེ་འདྲ་ཡིན་ཙང་ད་ད་ལྟ་དུས་ཚོད་ལ་ཡ་ང་ཚོ་ལོ་གསར་སླེབས་ལ་ཉེ་བ་ཡིན་པ་སོང་ཙང་ད་མི་མང་པོ་ཅིག་ཕར་ཚུར་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ད་འཛོམས་གནང་ཡས་འདི་ད་ག་ཞུ་དགོས་རེད། འདི་འདྲ་གི་ཐུགས་འདོད་པ་དེ་ཞུ་ཡོང་གི་རེད་བསམ་གི་འདུག་ད་ཡིན་ན་ཡང་ད་ང་ཚོ་ལོ་གསར་ལས་ཀྱང་གལ་ཆེ། ང་ཚོའི་སོ་སོའི་སྲོག་དེ་གལ་ཆེན་པོ་ཡིན་དུས་རེད་བ་ལ། སོ་སོའི་སྲོག་དེ་ད་སོ་སོའི་གི་ད་གཅེས་པོར་ཟིན་བྱས་ཨ་ནི་གནང་དགོས་ཡས་འདི་ད་ག་རེ་གནང་ཡས་རེད་ཞུ་བ་ཡིན་ན། གནང་དགོས་ཀྱི་རེད་ཞུས་ན། ད་སྲུང་ཐབས་ག་རེ་ཟེར་དགོས་རེད། སྔོན་འགོག་གི་སྲུང་ཐབས་ལྔ་ཅིག་ངེས་པར་དུ་སྲུང་དགོས་ཀྱི་རེད་བསམ་གྱི་འདུག་ད་ང་ཚོའི་རོ་ལ་གསོ་བ་རིག་པའི་ངོས་ནས་ཞུས་པ་ཡིན་ན། ད་ག་རེ་ཞུ་དགོས་རེད། ལྔ་འདི་ག་རེ་རེད་ཞུས་པ་ཡིན་ན། ཟས་ཀྱི་སྒོ་ནས་རོ་ལ་སྔོན་འགོག་སྲུང་ཡས། སྤྱོད་ལམ་གྱི་སྒོ་ནས་ཡང་བསྐྱར་སྔོན་འགོག་སྲུང་ཡས་བྱས། སྔགས་ཀྱི་སྒོ་ནས་སྔོན་འགོག་སྲུང་ཡས། རྫས་སྔགས་ཟུང་འབྲེལ་གྱི་ཐོག་ནས་སྔོན་འགོག་སྲུང་ཡས། ཟས་རྫས་ཀྱི་སྒོ་ནས་སྲུང་བ། འདི་ཚོའི་གི་སྲུང་ཐབས་ལྔ་དེ་ཡག་པོ་བྱས་ནས་སྲུང་གནང་ཐུབ་པ་ཡིན་ན། ཏན་ཏན་སོ་སོ་རང་དང་མི་གཞན་ཚང་མ་ལ་ཡང་ནད་ཡམས་འདི་མ་འགོས་ཡས་ལ་ཡང་ཐུགས་ཕན་ཏན་ཏན་གསོས་ཀྱི་རེད་བསམ་གྱི་འདུག་དཔེར་ན་ཟས་ཀྱི་སྒོ་ནས་རེད་བ་ལ། སྲུང་ཐབས་ཟེར་དུས་ཙམ་པ་ལ་ག་རེ་འཛེམ་དགོས་ཀྱི་རེད། ཏོག་དབྱིབས་ནད་ཡམས་འདི་ཚོ་མ་འགོས་ཡས་ཆེད་དུ་ག་རེ་འཛེམ་དགོས་རེད་ཅེས་ཞུས་ན། ཤ་ཡི་རིགས་འདི་འདྲས། ཤ་རིགས་ལ་འདྲ་མིན་སྣ་ཚོགས་ཞེ་པོ་ཅིག་ཡོད་རེད་བ། འདྲ་མི་འདྲ་མཆོད་པ་ཡིན་ན་འདྲ་མི་འདྲ་ནད་ཡམས་ཡོང་གི་རེད་བ་ལ། ན་ཚ་དུས་རྒྱུན་དུ་འདྲ་མི་འདྲ་མང་པོ་ཡོང་ཡས་ཡོད། དམིགས་བསལ་ཤ་ཡི་རིགས་འདྲ་མི་འདྲ་ཡོང་གི་ཡོད་དུས་སེམས་ཅན་གྱི་རིགས་ནས་རེད་བ། དེ་ཚོའི་རིགས་དེ་ཚོའི་གི་ད་ཞལ་ལག་དེ་གཉིས་ངས་གོང་ལ་ཞུས་པ་ནང་བཞིན་སྐར་མ་མངར་སྐྱུར་རིགས་དེ་ཚོ་འདྲ་མི་འདྲ། ལྷག་པར་དུ་ཤ་ཡི་རིགས་དེ་ཚོ་དེ་ཚོ་འཛེམ་བྱ་གནང་ཡས་དེ་ངས་གལ་ཆེན་པོ་ཞེ་པོ་ཅིག་ནམ་རྒྱུན་འདུག་མཐོང་བསྡད་ཀྱི་ཡོད། ད་སྤྱོད་ལམ་ལ་ཆ་བཞག་ན་ད་ཕྱག་བཀྲུ་ཡས་དང་ཞལ་ལ་ཡང་ཁ་རས་གྱོན་ཡས་དང་གཅིག་ལག་པ་ཡང་སེ་བཀྲུ་ཡས་དང་གཙང་སྦྲ་ཟེར་ད་ཡིན་པ་བྱས། འདིའི་སྒང་ལ་ཡང་ད་གཙོ་བོ་འདི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་རེད་བ་ལ། ད་མི་དགེ་བའི་དགེ་རེད་བ། དེ་ཚོའི་རིགས་དེ་ཚོ་སྤང་གནང་ཡས་དེ་ཚོ་གལ་ཆེན་པོ་གཅིག་བྱས་རེད་བ་ལ། གཙང་སྦྲ་འཕྲོད་བསྟེན་གནང་ཡས་དེ་ཡིན་པ་བྱས། ད་དེ་ནས་གསོ་བ་རིག་པའི་ངོས་ནས་ཞུས་པ་ཡིན་ན་སྔགས་ཀྱི་སྒོ་ནས་སྲུང་ཐབས་འདི་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་རེད་བ་ལ། སྔགས་ཀྱི་སྒོ་ནས་སྲུང་ཐབས་དེ་ག་རེ་རེད་ཞུས་པ་ཡིན་ན། ཅིག་རྡོ་རྗེ་གོ་ཁྲབ་རིགས་འདི་འདྲ་དང་རྡོ་རྗེ་གོ་ཁྲབ་དང་དྲག་པོ་སུམ་སྒྲིལ་དང་ལ་ཁྱོད་མའི་གཟུངས་སྔགས་ལ་སོགས་པ་འདི་འདྲའི་རིགས་འདི་འདྲ་མང་ཙམ་བགྲངས་གནང་བ་ཡིན་ན་ཏན་ཏན་ནད་ཡམས་འདི་སྔོན་འགོག་ལ་ཡ་ད་ཨ་ལ་ཚང་མ་ད་སྔོན་འགོག་འདི་སྔགས་གཅིག་པུ་བགྲངས་བྱས་ཕན་གྱི་རེད་ད་ཞུ་གི་ཡོད་མ་རེད་དེ། ཡིན་ན་ཡང་འདི་ག་རེ་བྱས་ནས་ཕན་གྱི་ཡོད་རེད་ཅེས་ཞུས་ན། དེ་འདྲ་ཏོག་དབྱིབས་ཀྱི་ནད་ཡམས་འདི་གའི་རིགས་དེ་ནད་ཡམས་དང་རིམས་ནད་ཟེར་ཡས་འདི་གཙོ་བོ་ཅིག་ག་རེ་བྱས་ནས་ཡོང་གི་རེད་ཞུས་པ་ཡིན་ན། ག་རེ་ཞུ་དགོས་རེད། གདོན་དང་གནོད་པ་འདི་འདྲའི་རིགས་ནས་ཡོང་གི་ཡོད་ཅེས་ང་ཚོ་གསོ་བ་རིག་པའི་སྨན་གཞུང་ནང་ལ་འདི་དཔེ་གསུངས་ཡོད་རེད་བ་ལ། དུས་གདོན་གཉིས་ཀྱིས་མ་བསྐྱེད་རིམས་མི་འབྱུང་ཟེར། རིམས་ཀྱི་ན་ཚ་ཟེར་ཡས་འདི་དུས་དང་གདོན་གཉིས་ལ་བརྟེན་ནས་ཡོང་གི་ཡོད། དུས་སྨན་བླ་ལོག་པ་ཟེར་དུས་ཙམ་པ་ལ་ད་མང་པོ་ཅིག་ཡོད་རེད། འགྲེལ་བཤད་མང་པོ་ཡོད་ན་མང་པོ་འགོར་ཡ་རེད་ཤག་འདི་ཞུ་མ་དགོས་བྱས། གཙོ་བོ་འདི་རིམས་ཀྱི་ན་ཚ་ཟེར་ཡས་འདི་གདོན་དང་འདི་འདྲ་ལ་བརྟེན་ནས་ཡོང་གི་ཡོད་གསུང་གི་ཡོད་རེད། དེ་ཡིན་དུས་བྱས་ཙང་སྔགས་ཀྱི་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་དུས་གཟུངས་སྔགས་འདྲེན་གནང་ཡས་འདི་ཚོ་གི་དངོས་གནས་ཅིག་སོ་སོ་ལ་ཡ་ད་ཅིག་མི་དབང་ཐང་ཉམས་བསྡད་པ་ཅིག་ཡིན་ན་སོ་སོ་གཟུངས་སྔགས་ཡག་པོ་འདྲེན་གནང་པ་ཡིན་ན་བགྲང་གནང་པ་ཡིན་ན་འདི་གི་སོ་སོ་གི་སྔགས་ཀྱི་ལྷ་བསྐྱེད་སྔགས་སྒོམ་འདི་འདྲ་བཟླས་པ་ཡིན་ན་འདི་གི་སོ་སོ་ལ་དབང་ཐང་དང་པ་ཝར་དང་ནུས་པ་འདི་འདྲ་བྱུང་སོང་ན་ནད་ཡམས་འདི་ཡང་ཏོག་དབྱིབས་ནད་ཡམས་འདི་ཡང་སོ་སོ་ལ་ཡ་འགོས་ཆོག་ཆོག་འདི་འདྲ་ལས་སླ་བོ་ཡོད་མ་རེད། དེ་འདྲ་ཡིན་ཙང་སྔགས་འདི་འདྲ་བགྲང་གནང་ཡས་འདི་ཚོ་གལ་ཆེན་པོ་གཅིག་རེད། གཅིག་རྫས་སྔགས་ཟུང་འབྲེལ་གྱི་ཐོག་ནས་རེད་བ་ལ་འདི་གནང་དགོས་ཡས་གཅིག་ག་རེ་ཆགས་ཡོད་རེད་ཟེར་ན། ད་དེ་ན་ང་ཚོ་སྨན་རྩིས་ཁང་འདི་བ་ཡིན་པ་ཡིན་ན་གཉན་རིམས་ཀྱི་སྐོར་དེ་འདྲ་ཡོད་རེད། དེ་ཚོ་དེ་འདྲ་བཏང་གནང་ཡས་དེ་ཚོ་གི་ཐུགས་ཕན་གསོས་ཀྱི་རེད། དེ་གཉན་རིམས་རྫས་སྔགས་ཟུང་འབྲེལ་གྱི་ཐོག་ནས་ད་ག་རེ་ཞུ་དགོས་རེད། གཉན་རིམས་ཀྱི་སྲུང་འཁོར་དེ་ཚོ་ལ་ཡ་ད་སྔགས་བགྲང་གནང་ཡས་དེ་འདྲ་ཡོད་རེད། དེ་ཚོ་བཏང་གནང་ཡས་བྱས། ད་རྫས་ཀྱི་སྲུང་བ་ཟེར་ཡས་ཡོད་རེད། འདི་ག་རེ་གནང་ཡས་རེད་ཞུ་བ་ཡིན་ན། རྫས་ཀྱི་སྲུང་བ་འདི་གནང་དགོས་ཡས་ལ། དྲི་ཡི་སྲུང་བ་དང་ཨ་ནི་བདུག་པའི་སྲུང་བ་བྱུག་པའི་སྲུང་བ་ཟེར་ནས་གསུམ་ཅིག་ཡོད་རེད། འདི་དྲི་ཡི་སྲུང་བ་ཟེར་ཡས་འདི་ད་དེ་འདྲ་ནག་པོ་དགུ་སྦྱོར་འདུག་བ་ལ། ནག་པོ་དགུ་སྦྱོར་འདི་དཔེ་མ་སྲིད་པ་ང་ཚོ་གི་དེ་འདྲ་ཨ་ནི་བོད་ཀྱི་ནང་ལ་ཡ་གནའ་སྔ་མོ་ཡིན་ན་བོད་ལུགས་བོད་པའི་སྟོད་སྨད་ཚང་མ་ལ་ཡོངས་སུ་ལ་ཡ་ཁྱབ་པ་དང་ཡོངས་སུ་ལ་གྲགས་པའི་གི་ཨ་ནི་རིམ་གསུམ་རིལ་བུ་འདི་འདྲ་ཅིག་ཡིན། འདི་འདི་འདྲ་བྱས་བྱས་སོ་སོའི་གི་སྣ་ལ་ཡ་སྐེ་ལ་བཏགས་བྱས་སྣ་ལ་དྲི་མ་སྣོམ་ཡས་འདི་ཚོ་གི་རིམས་འགོག་ད་སྔོན་འགོག་ལ་ཡ་ཐུགས་ཕན་གསོས་ཀྱི་རེད། ད་ག་ནང་བཞིན་བདུག་པའི་གི་སྲུང་བ་ཟེར་དུས་ཙམ་པ་ལ་སོ་སོའི་གི་དེ་འདྲ་སྨན་བསང་རིགས་འདི་འདྲ་དང་སྤོས་དང་དེ་འདྲ་ཅིག་ཡོད་རེད་བ་ལ། བསང་གི་རིགས་འདི་འདྲ་ད་བདུག་གནང་བ་ཡིན་ན་ཨ་ནི་ནད་གདུག་པ་ཅན་གདུག་པ་རིགས་འདི་ཚོ་ཕར་མེད་པ་ཆགས་ཡས་འདི་ཚོ་ལ་ཡང་ཐུགས་ཕན་ཅིག་གསོས་ཀྱི་རེད་གསུང་གི་རེད། ད་བྱུག་པའི་སྲུང་བ་ཟེར་དུས་དེ་འདྲ་ང་ཚོ་སྨན་རྩིས་ཁང་འདི་བ་ནས་བཟོས་གནང་པའི་གི་རིམས་འགོག་བདུད་རྩི་ཐིགས་པ་ཟེར་དུས་སྣ་ལ་ཡ་བྱུག་ཡས་ཝིགས་ནང་བཞིན་ཅིག་ཡོད་རེད་བ་ལ། ཆུ་ནང་བཞིན་ཐིགས་པ་འོ་འདི་འདྲའི་རིགས་འདི་ཚོ་བྱུག་པ་ཡིན་ན་འདི་ཚོ་ལ་ཡ་ནད་ཡམས་དང་ནད་འབུ་དང་འདི་ཚོ་ཕར་མེད་པ་བཟོ་ཐུབ་ཡས་ཀྱི་ད་ག་ཞུ་དགོས་རེད། མེད་པ་ཆགས་ཡས་ཀྱི་ད་རྫས་འདི་འདྲ་ཡོད་དུས་འདི་ཚོ་གི་ཐུགས་ཕན་ཅིག་གསོས་ཀྱི་རེད་གསུང་གི་རེད། ད་གལ་ཆེ་ཤོས་དེ་ད་ང་ཚོ་སྔོན་འགོག་གི་ཐུགས་སྨན་འདི་ད་མ་ཎི་རིལ་བུ་རེད། རིན་ཆེན་རིལ་བུ་རིགས་འདི་ཚོ་རེད། ཨ་ནི་ཁྱུང་སྔགས་རེད། ཁྲུས་ཐང་རེད། འདི་ཚོ་རིགས་འདི་གནང་བ་ཡིན་ན་ཨ་ནི་ང་རང་ཚོ་ལ་ཡ་ད་ནད་ཡམས་འདི་ཚོ་མ་འགོས་ཡས་ལ་སྔོན་འགོག་ལ་ཐུགས་ཕན་གསོས་ཀྱི་རེད། གཅིག་དེ་རེད། གལ་ཆེ་ཤོས་ཅིག་ད་ག་རེ་གནང་དགོས་ཀྱི་འདུག་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལ་ང་རང་ཚོ་ག་རེ་ཡོང་གི་འདུག་ཟེར་ན། མི་སོ་སོ་རང་ཉིད་ལ་ནད་ཡམས་དེ་ཕོག་ཡོད་པ་ཧ་གོ། སོ་སོས་ཧ་གོ། སོ་སོ་ལ་བརྟག་དཔྱད་བྱས་ནས་པོ་ཛི་ཊིབ་དེ་འདྲ་ཐོན་པ་ཡིན་ན་ཨ་ནི་འདི་ཡང་མི་གཞན་ལ་མ་གསུང་བྱས་ཁ་ཁ་ལ་བཞུགས་བྱས་ཨ་ནི་ཡང་ཕྱག་ལས་དེ་འདྲ་ལ་ཕེབས་ཡས་དང་ཕྱི་ལོགས་དེ་བ་ཕེབས་ནས་ལག་པ་གང་བྱུང་མང་བྱུང་འཆང་ཡས་དང་དེ་འདྲ་གནང་ན་ཨ་ནི་མི་གཞན་པ་དེ་གིས་སོ་སོ་ལ་མི་ཕར་ཕྱོགས་དེ་ལ་འགོས་པ་དེ་བྱས་ཙང་ཧ་མ་གོ་ཙང་མི་གཞན་པ་ལ་ཡང་འགོ་ཡས་ཀྱི་ཉེན་ཁ་དེ་ཤུགས་ཆེན་པོ་ཡོད་དུས་འདི་འཛེམ་འདི་སྤང་ག་རེ་ཞུ་དགོས་རེད། འདི་འདྲ་བྱས་བྱས་གཞན་ནི་ང་ལ་དེ་ནད་ཡམས་འདི་མ་འགོས་མདོག་མདོག་བྱས་ནས་མ་བཞུགས་ཡས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ལགས་ལགས། སོ་ལ་ཡང་དངོས་སུ་ད་དེ་བ་ཉམས་མྱོང་མང་པོ་ཅིག་བྱུང་ཟེར་བ་ལ། དེ་འདྲ་ཡིན་དུས་འདི་ཚོའི་རིགས་འདི་གཟབ་གཟབ་ཅིག་གནང་རོགས་གྱིས། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟའི་དུས་ཚོད་ལ་ཡང་འཛེམ་བྱ་ཡག་ཤོས་དེ་ག་རེ་རེད་ཅེ་ན། ང་རང་ཚོ་ལྟོ་སྟོང་སེམས་ཞུམ་དུས་སུ་ནད་ཁྲི་བཟུང་། དགྲ་ངོམས་བཟུང་བའི་དཔའ་སྐྱེད་དེ་དུས་བརྟག་གསུངས་ཡོད་རེད། གསོ་བ་རིག་པའི་སྨན་གཞུང་ནང་ལ། འོ་ག་དུས་ཡིན་ན་ཡང་སེམས་མ་སྐྱིད་པ་དང་སེམས་ལ་ཞེད་སྣང་དང་དངངས་སྐྲག་དང་རེད་བ། དེ་ཚོ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། སོ་སོ་དབང་ཐང་རྒུད་པ་དང་རླུང་རྟ་ཉམས་པ་དང་འདི་འདྲའི་སྐབས་སུ་ནད་ཡམས་འདི་ཡིན་ན་ཡང་འགོ་ཡས་ཀྱི་ཉེན་ཁ་དེ་ཤུགས་ཆེ་ཡོད་རེད། དེ་འདྲ་ཡིན་ཙང་ད་ག་རེ་ཞུ་དགོས་རེད། དེའི་མཉམ་དུ་ལ་ཡ་གྲོད་ཁོག་སྟོང་པ་དེ་འདྲའི་དེ་དང་ཨ་ནི་དེ་འདྲའི་མ་བྱས་པ་བྱས་ཞལ་ལག་དེ་ཚོ་གྲོད་ཁོག་རྒྱགས་པ་དེ་འདྲའི་མཆོད་ནས་རེད་བ་ལ། དེ་འདྲའི་གནང་བ་ཡིན་ན་ནད་ཡམས་དེ་མ་འགོ་ཡས་ལ་ཡ་ཅིག་ཐུགས་ཕན་གསོས་ཀྱི་ཡོད་རེད་ཅེས་འདི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ངས་ག་རེ་ཞུ་ཡས་ཡིན་ཞུས་ན་ག་རེ་ཞུ་དགོས་རེད། ང་རང་ཚོ་ག་དུས་ཡིན་ན་ཡང་ད་ཅིག་སེམས་པ་ལ་དངངས་སྐྲག་ཞེད་སྣང་དེ་མ་གནང་བ་བྱས་ད་ལྟའི་དུས་ཚོད་ལ་ཡང་མི་མང་པོ་ཅིག་གཟིམ་ཁང་ལ་བཞུགས་གནང་དགོས་ཀྱི་ཡོད་དུས་ཨ་ནི་སྐུ་གཟུགས་ཀྱི་གཟུགས་པོའི་ཟུངས་སྟོབས་གསོ་ཡས་དེ་དཔེ་མ་སྲིད་པ་གལ་ཆེན་པོ་ཡིན་དུས་ངེས་པར་དུ་གཟིམ་ཁང་ལ་བཞུགས་པའི་རིང་ལ་ཡང་ལྷོད་ལྷོད་བྱས་ནས་མ་བཞུགས་བྱས་ཅིག་སྐུ་གཟུགས་ལ་ཏོག་ཙམ་རེད་བ་ལུས་རྩལ་རིགས་དང་ཡོ་ག་རིགས་དེ་འདྲས་དང་རེད་བ་ལ། དེ་འདྲའི་རིགས་གནང་ཡས་དེ་དཔེ་མ་སྲིད་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ན་ཚ་ག་རེ་ཡིན་པ་ཡིན་ན་ཡང་རེད་བ་མགྱོགས་པོ་དྲག་དགོས་ཀྱི་ཡོད་ན་རེད། ན་ཚ་སོ་སོའི་གཟུགས་པོ་ལ་ཡང་འཇུག་མ་དགོས་ན་ག་རེ་གནང་དགོས་རེད་ཟེར་ན། འོ་ཟས་ཡག་པོ་བསྟེན། སྤྱོད་ལམ་ཡག་པོ་བསྟེན། ལུས་རྩལ་དེ་ཚོ་ཡག་པོ་གནང་ཡས་དེ་ཚོ་དཔེ་སྨན་གཅིག་པོ་སྨན་དང་སྨན་ཟེར་ཡས་དེ་ནད་ན་ཚ་ དྲག་ཡས་ཆེད་དུ་སྨན་རེད་བ། ཡིན་ནའི་དུས་རྒྱུན་དུ་སོ་སོ་མི་ཚེ་འདི་བསྡད་པའི་རིང་ལ་ཡ་ལུས་བདེ་བོ་དང་སེམས་སྐྱིད་པོ་ཚེ་རིང་པོ་གནས་དགོས་ཀྱི་ཡོད་ན་སོ་སོའི་ངོས་ནས་གནང་དགོས་ཡས་དེ་ག་རེ་རེད་ཞུས་པ་ཡིན་ན། འོ་ལུས་རྩལ་རིགས་དང་རེད་བ། འོ་ད་དེ་ཚོའི་རིགས་ཞལ་ལག་ཡག་པོ་མཆོད་གནང་ཡས་དེ་དེ་ཚོ་ཡིན་དུས་དེ་ཚོའི་ཐོག་ལ་ལྷོད་ཡངས་མ་འགྲོ་བ་ཞིག་གནང་རོགས་གནང་ཞེས་འདི་ཞུ་ཡས་ཡིན། ལགས་འོང་དེ་འདྲ། ཐུགས་རྗེ་གནང་། ད་དངོས་གནས་དེ་གནད་འགག་བཀའ་མོལ་གནད་འགག་མང་པོ་གསུངས་སོང་། ད་ཕྱོགས་གཅིག་ནས་ང་རང་ཚོ་ནང་པ་སངས་རྒྱས་པ་རེད། ད་དེ་ཆོས་ཕྱོགས་ཀྱི་བཤད་པ་ཡིན་ན་དངོས་གནས་ཅིག་སྨོན་ལམ་རྒྱག་ཡ་དང་ཨ་ནི་སོ་སོ་ནི་ལྷ་དང་བླ་མ་ལ་ཡིད་ཆེས་བྱས་དེ་ཚོ་དཔེ་གནད་འགག་ཆེ་བ་ཆགས་ཀྱི་འདུག་བ། ལྷག་པར་དུ་ད་ལྟ་ང་ཚོ་བོད་པའི་ནང་ལ་ཡ་ཅིག་ཡང་གལ་སྲིད་སོ་སོ་ན་ཚ་དང་ན་བ་ཡིན་ན་ཡང་ཅིག་ངོ་ཚ་ནས་ཨ་ནི་མ་ལབ་པ་བྱས་ནས་བསྡད་བསྡད་དེ་དེ་དཔེ་ཉེན་ཁ་ཆེན་པོ་རེད་ཤག་དེ་ཚོ་དངོས་གནས་ཚང་མས་གི་ཡ་ཁ་ད་གསལ་བོ་ཅིག་ག་ཚད་ན་གི་ཡོད་ན་ཁོ་ན་ཁོ་ན་ཡ་ཅིག་ན་བ་རེད། ཁོ་སྡུག་པ་སྐད་མ་རེད། ཁོ་འཛམ་བུ་གླིང་ན་དེ་རེད་བ། ཤོ་སུ་ན་བ་ན་ཁོ་སྡུག་པ་སྐད་བྱུང་མ་རེད། ཁོ་ཁ་གསལ་བོ་བྱས་ན་སོ་སོ་གི་རྐྱེན་བྱས་ནས་མི་གཞན་པ་ཅིག་ན་བ་ཡིན་ན་དེ་གི་དངོས་གནས་སོ་སོ་ད་མི་ཚེ་ཁོ་རང་འགྱུར་བ་བྱེད་དུ་ཡོང་གི་རེད་བ། དེའི་ནང་ནས་ང་རང་ཚོ་ནང་ལོགས་ལ་བཞུགས་བསྡད་མཁན་དཔེར་ན་ད་པཱ་ལགས་ཨ་མ་ལགས་ཚོ་ཚོ་གཟབ་གཟབ་བྱེད་ཀྱི་རེད། ཡིན་ན་ཡང་སོ་སོའི་ནང་ལ་པཱ་ལགས་ཨ་མ་རྒན་གོག་ཡང་མིན་ན་ཅིག་སྐུ་གཟུགས་ཡག་པོ་མེད་མཁན་དེ་འདྲ་ཡིན་ན་ལོ་གཞོན་པ་ཚོ་ཕྱི་ལོགས་འགྲོ་ཡ་དེ་ཚོ་གཟབ་གཟབ་མ་བྱས་ན་སོ་སོ་ན་ཚ་དེ་འཁྱེར་ནས་ནང་ལ་སླེབས་ན་ཡང་སོ་སོ་སང་ཉིན་མི་ཚེ་ཁོ་རང་ལ་ཡང་ཨ་ནི་འགྱུར་བ་སྐྱེ་ཡོང་སྲིད་ཀྱི་རེད། དེ་ད་ང་ཚོ་དང་པོ་ནས་རྐྱེན་ངན་དེ་མ་ཤོར་གོང་ནས་གཟབ་གཟབ་བྱེད་པ་དཔེ་གནད་འགག་ཆེན་པོ་ཆགས་འདུག་ད་ང་ཚོ་ཆུ་ཚོད་13་འགྲོ་གི་འདུག་ཨ་ནི་སྤྱིར་བཏང་གསན་གཟིགས་གནང་མཁན་མང་པོ་ཞིག་བཞུགས་བསྡད་ཤག་ཡིན་པ་ནས་ད་ང་ཚོ་ཡང་དུས་ཚོད་དང་གང་ཅིའི་ཐད་ནས་ཏག་ཏག་ཡང་མཚམས་ཞོག་གི་རེད་འདུག་ཡིན་པ་ཡིན་ན་ཡང་ད་ལྟ་ཡང་ལྷན་རྒྱས་རྣམ་པ་ཚོ་ད་སོ་སོ་ཡང་ཅིག་དེ་བར་ཅིག་ལྷག་ཡ་འདྲ་བོ་དང་ཡང་ཅིག་སོ་སོ་ཅིག་ད་འདི་ཞུ་དགོས་བསམ་དེ་འདྲ་ཡོད་ན་ཨ་ནི་ཅིག་གསུངས་གནང་རོགས་གནང་། དང་པོ་ཡེ་ཤེས་ལགས་ཡིས་གསུངས་གནང་དང་། ད་ང་ག་རེ་ལབ་ཡ་ཡིན་ལབ་ན་ང་ཚོ་ད་དེ་State of Massachusetts ནང་ལོགས་ལ་ང་རང་ཚོ་ད་ལྟ་ཀོ་བིད་ཀྱི་ཝེག་སིན་ཐོན་ཚར་བ། ད་State of Massachusetts མེད་པ་བྱས། ད་ཀོ་བིད་ཀྱི་ཝེག་སིན་ཐོན་ཚར་རེད། ཨ་ནི་ང་ཚོ་གི་མེ་ས་ཆུ་སེ་ཊི་ལ་ད་February 1st་སྤྱི་ཟླ་2་པ་ཏ་རིག་1་ནས་དགུང་ལོ་75་ཡན་འདབ་ལ་སྤྲད་འགོ་བཙུགས་ཡོད་རེད། ས་འདི་ཡིན་ཙང་ཨ་ནི་ང་རང་ཚོ་ད་ང་ཚོ་འདི་ལ་བོ་སི་ཊོན་ལ་རྒན་རྒོན་མང་པོ་ཡོད་རེད། འདི་ཁོ་རང་ཚོ་ཚང་མ་ལོ་ད་ཕ་མ་སྤུ་གུ་འདི་ཚོ་གི་sign up་བྱེད་ན་ཀོ་བིད་ཝེག་སིན་འདི་ལེན་ལ་sign up་བྱེད་ན་དཔེ་ཡག་པོ་རེད་བསམ་གྱི་འདུག་ག་འདི་ལ་primary care་PCP་དགོས་མ་རེད། ཨིན་ཤུ་རན་སི་གང་དགོས་དགོས་མ་རེད། ཨི་མི་གྷི་རེ་ཤན་སི་ཊེ་ཊས་གང་དགོས་དགོས་མ་རེད། ཚང་མ་ལོ་sign up་བྱེད་ནི་mass.gov་ལ་འགྲོ་ནི་sign up་བྱེད་ཡ་ཡོད་རེད། ཧོན་འདི་ལ་ཧོན་འདི་ཡིན་གཅིག་མིན་གཅིག་ལབ་དགོས་བསམས། ཝེག་ཐུགས་རྗེ་གནང་། ད་དེ་དཔེ་གནད་འགག་ཆེན་པོ་རེད། ད་ང་ཚོ་ཡག་ཤོས་དེ་ཨ་ནི་མགོ་ཁབ་རྒྱག་ཡ་དེ་རེད། ད་ཁབ་དེ་འདི་འགོ་ཚུགས་ད་གཙོ་བོ་དེ་ཚོ་སྤུ་གུ་ཚོ་ཡ་ཨ་ནི་འགན་འཁྱེར་དེ་རེད་དོ། ཨ་ནི་གཞན་པ་ལྷ་རྗེ་ཚེ་རྣམ་ལགས་ཅིག་ཁྱེད་སོང་ཡིན་ན། ད་དམིགས་བསལ་གལ་ཞུ་ཡ་མི་འདུག་ད་གལ་ཆེ་ཤོས་དེ་ཚེ་དེ། ད་དམིགས་བསལ་གལ་ཞུ་ཡ་མི་འདུག་ད་ཡིན་ན་ལས་གཅིག་གི་ཁོ་རང་ན་ཚ་གི་བརྒྱུད་རིམ་རེད་དེ་ཆ་ཚང་ཞིག་མ་ཞུ་བ་སོང་ད་དུས་ཚོད་སུ་མི་འདུག་བ། ཁོ་བོད་པའི་གི་སྨན་གི་གསོ་བ་རིག་པའི་ཐོག་ནས་ན་ཚ་འདི་ག་འདྲས་བཟོ་དགོས་ན་འཕོ་འགྱུར་ཞིག་འགྲོ་གི་ཡོད་རེད་ཟེར། ག་རེ་ག་རེ་དབང་པོ་ག་བ་འགྱུར་བ་གཏང་གི་ཡོད་རེད། ཨ་ནི་འདི་ག་རེ་བྱེད་ཀྱི་ཡོད་རེད། ཁྲག་ལ་ག་རེ་འགྱུར་བ་གཏང་དགོས་རེད་ཟེར་ཅིག་ང་ཚོའི་གི་ཡང་ཅིག་ཉམས་ཞིབ་བྱེད་ཀྱི་འཇུག་འདི་དེ་བྱེད་པ་དང་ཚོད་ལྟ་ནས་མ་འགྲེལ་བཤད་རྒྱབ་ཐུབ་ན་བསམ་ས་བྱུང་ཟེར། ད་དེ་ད་ལྟའི་དྲི་བ་དེ་དང་ཏག་ཏག་མ་བསྡད་པ་བཟོ་འདྲ་བྱུང་སོང་། བྱས་ཙང་འདི་ང་ཚོ་ཡང་སྙིང་རྗེ་མོ་ཞིག་ཕྱི་རྒྱལ་དང་ཏག་ཏག་ཅིག་བོད་པའི་གསོ་བ་རིག་པའི་ནང་ལོགས་ལ་ཡ་ཏོག་དབྱིབས་ན་ཚ་ཟེར་དུས་ང་ཚོ་བསམ་པ་གཅིག་གི་བེག་ཊི་རི་ཡ་ཡིན་པ་གཅིག་ལ་ཡ། ད་འདི་གི་ལམ་སང་གཅིག་གློག་ར་ཙུ་ར་གཅིག་ནང་ལམ་སང་འཛུལ་བྱས་གཅིག་གནོད་སྐྱེལ་བ་འདི་མ་ཡིན་པ། ཁོ་ག་འདྲས་སེ་འགོ་བཙུགས་ག་འདྲས་སེ་འགྲོ་གི་ཡོད་རེད། ཁོ་རང་ག་རེ་གཟུགས་པོའི་ནང་དབང་པོ་ག་རེ་ག་ལ་ཡ་འཁྱུད་གི་ཡོད་རེད། དེ་ནས་ག་རེ་གཉན་ཁ་རང་བཞིན་ག་རེ་སྐྱེ་བ་རེད། གཟུགས་པོ་ནང་ཁྲག་ཆུ་ཚོད་ག་རེ་འཁྲུག་གི་ཡོད་རེད། དེ་གས་ཀྱི་གཅིག་གི་ཕར་སྙིང་རྗེ་མོ་རེ་ཅིག་བཤད་ཡོད། ད་རྗེས་མ་གི་ཡང་ལེ་ཚན་འདི་ཚོ་ནང་ལ་ཡང་གོ་སྐབས་རེ་རོ་འདི་ཚོའི་ཚན་པ་ཅིག་ཞུ་ན་བསམ་ས་དྲན་གི་འདུག་ད་གང་ལྟར་མ་ལྟར་ད་ལྟ་རྩ་བའི་ང་ཚོའི་གི་ད་ལྟའི་རྗེ་བཙུན་འཆི་མེད་ལགས་ཀྱིས་གསུངས་སོང་། ན་ཚ་འདིའི་རིགས་ལ་ད་ང་ཚོའི་གི་ཉམས་ཞིབ་བྱས་པ་དང་འདིའི་ནང་ལ་ཡང་སྨན་བཅོས་བྱས་པ་དང་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ང་ཐོ་དེ་འདི་མང་པོ་བྱས་པ་དང་ང་ཚོའི་རི་སར་ཆི་བྱེད་མཁན་དེ་འདི་ད་དེ་མི་མང་པོ་ཅིག་གི་སྨན་ཁང་གི་ཡིག་ཆ་ཆ་ཚང་ཡོད་བསྡད་པ་དེ་ད་ངས་དེ་ཚོ་དེ་ན་བསྟན་ཐུབ་མི་འདུག་ད་དེ་བྱས་ཙང་ད་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ག་རེ་ད་ཨི་མེལ་ག་ཡིན་འདུག་བྱས་ཙང་དེ་ཚོའི་ནང་ལོགས་ལ་ང་ཚོའི་གི་ཐོག་མ་ནས་ན་ཚ་འདི་ན་བའི་འགོ་བཙུགས་པ་ནས་ཅིག་ག་ནམ་ད་ཞལ་ལག་ཡག་པོ་མཆོད་དེ་དཔེ་གལ་ཆེན་པོ་རེད་ཤག་ངའི་གི་ད་ལྟའི་ཉམས་མྱོང་ཅིག་ནང་ལ་ཡ། ཞལ་ལག་འདིའི་ཐོག་ལ་ང་ཚོའི་གི་ད་དུས་ཚོད་ཏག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 ་མཆོད་ཡ། ཨ་ནི་ཞལ་ལག་ངའི་གི་མང་ཆེ་ལ་ཡ་ན་ཚ་འདི་ལ་ཡ་ད་རྗེ་བཙུན་འཆི་མེད་ལགས་དང་ཏོག་ཙམ་ཅིག་ཁ་ཁ་རེད་ཤག་ངས་ཡང་ཤ་འདི་ཟ་བཅུག་གི་ཡོད་པ། ཤ་འདི་ཡིན་གཅིག་མིན་གཅིག་ཟ་བཅུག་གི་ཡིན། བྱས་ཙང་ངས་ཤ་འདི་ཡིན་གཅིག་མིན་གཅིག་གི་ནད་པ་ཚང་མ་ལ་ཤ་ཟ་ཟེར་ལབ་གི་ཡོད། ཤ་ཟ་དང་སྤྱིར་བཏང་གི་ད་ཤ་ཁུ་འཐུང་ཡ་ལ་སོགས་པ་མོག་མོག་ཟ་ལ་སོགས་པ་དེ་ན་ཚ་འདིའི་གི་རྒྱབ་ལོགས་ཀྱི་རྒྱབ་ལྗོངས་ཚང་མ་ལ་རླུང་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ཁོ་རླུང་དང་འབྲེལ་བ་ཤུགས་ཆེན་པོ། ཁོ་ད་ལྟ་སྐད་ཅིག་སྐད་ཅིག་སྐད་ཅིག་ནང་འགྱུར་བ་ཞེ་པོ་འགྲོ་བསྡད་ཡོད་རེད་ན་ཚ་འདི། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ཡང་འདི་ཚོའི་གི་གསོལ་ཀྲུམ་འདི་འདྲ་བལྟས་ཏེ་མཆོད་ཡག་དང་འདི་ཚོ་དཔེ་གལ་ཆེ། ང་ཚོ་ད་བོད་པའི་སྨན་ནང་ལོགས་ལ་བཅུད་ཆེན་བཞིའི་ནང་གི་གཅིག་ཆགས་ཀྱི་ཡོད་རེད་བ། འོ་ད་འདི་འདྲ་ཡིན་དུས་ཙམ་པ་ཨ་ནི་རྗེས་ལ་ཡ་ཅིག་གསར་བཅུད་ཟས་ཀྱི་ག་རེ་ཟེར། ད་ཚིག་འདི་འགྲོ་གི་མི་འདུག་གསར་བཅུད་ཟས་ཀྱི་ཟུངས་སུ། ལུས་ཟུངས་སྲུང་ཞིང་བཅོས་ཟེར་ཅིག་ད་གང་ལྟར་ཚིག་དེ་འགྲོ་མ་སོང་། གང་ལྟར་ད་ཟུངས་དམར་སྲུང་བ་སྨན་དཔྱད་བཏུས་དྲགས་ན། གསེར་ཟས་གཡའ་ཟས་ནད་དུག་དུས་གཅིག་འཛག་ཟེར། ང་རང་ཚོ་གི་སྨན་བཅོས་སྨན་ཁོ་རའི་སྒང་ཤུགས་ཆེན་པོ་དེ་འདྲ་དང་ཁ་ལག་སྒང་ལ་ཞེ་པོ་ཅིག་གི་དེ་མེད་ནུས་པ་ཁོ་ཏག་ཏག་ཅིག་མ་སླེབས་པས་ན་ནད་འབུ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་དུས་ཙམ་པ་འདིའི་གི་ང་རང་ཚོ་གི་གསེར་དང་གཡའ་ཟས་པ་ནང་བཞིན་བྱས་ད་གཟུགས་པོ་ནང་གི་ལུས་ཟུངས་དེ་ག་གང་ག་མར་ཟད་འགྲོ་གི་ཡོད་དུས་ཙམ་པ་དེའི་དུས་ལ་ཡང་ཨ་ནི་གསར་བཅུད་ཟས་ཀྱི་ལུས་ཟུངས་སྲུང་ཞིང་བཅོས་ཟེར་བ་ས། གསར་བཅུད་ཟས་ཀྱི་ལུས་ཟུངས་སྲུང་ཞིང་བཅོས་ཟེར་དུས་ཙམ་པ་ད་ན་ཚ་གསར་པའི་དུས་ཚོད་ཙམ་པ་གཟུགས་པོ་ལུས་ཟུངས་གསོ་ཡ་དེ་གང་ཤུགས་ཞེ་པོ་རྒྱབ་ཞེས་གསུང་གི་འདུག་བ། བྱས་ཙང་འདིའི་རིགས་པ་དེ་དཔེ་ཕན་ཐོགས་ཆེན་པོ་ཡོང་གི་འདུག་ངའི་གི་ནད་པ་ཚང་མ་ལ་འདི་འདྲས་བྱས་འདི་བྱེད་དུས་ཙམ་པ་ཁོ་སྤྱིར་བཏང་གི་ནད་པ་ལོ་རྒས་ཤོས་དེ་74ནང་རེད། ཆུང་ཤོས་དེ་སྤུ་གུ་ལོ་17རེད། བྱས་ཙང་འདི་ཡིན་པ་རུ་ད་ལྟ་བར་དུ་གི་དེ་འདྲས་གི་གོད་ཆག་ངན་པ་དེ་རྩ་བ་ནས་བྱུང་མ་སོང་། ད་བློ་བདེ་པོ་ཅིག་ལ་ཞུ་ཡ་ཅིག་ལ་ཡ་གང་ལྟར་བོད་པའི་སྨན་གྱི་ཐོག་ནས་ན་ཚ་ད་ལྟའི་ཏོག་དབྱིབས་ན་ཚ་འདི་ལ་ཡ་ཞབས་འདེགས་དཔེ་རླབས་ཆེན་ཞུ་ཐུབ་ཀྱི་འདུག་ཅེས་ཞུ་བ་དང་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོང་གི་འདུག་ཡོད་པ་དང་ཨ་ནི་གཅིག་གི་ནད་འབུ་དེ་ཡོད་ནས་ལས་ད་ལྟ་རྗེ་བཙུན་འཆི་མེད་ལགས་གསུངས་པ་ནང་བཞིན་རེད། ཉི་མ་5་10ནང་ད་དཔེ་མ་སྲིད་ཡག་པོ་དྲག་གི་འདུག་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོ་དགའ་བ་སྐྱེ་འོས་པ་ཅིག་རེད་ཤག་ད་ང་རང་ཚོ་སྔར་གྱི་ད་མེས་པོ་ཨ་ནི་དྲང་སྲོང་གཡུ་ཐོག་ཡོན་ཏན་མགོན་པོ་དངོས་གནས་དྲང་གནས་ཀྱི་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འགྱུར་རེད་ལ། དངོས་གནས་དྲང་ཁོང་གིས་ད་ལྟ་ཕྱོགས་སྒྲིག་གནང་བའི་གི་འདིའི་ནང་གི་ད་སྨན་བཅོས་ལུགས་དེ་ཚོ་དཔེ་ང་རང་ཚོ་ཧང་སང་ཡག་གི་ང་རང་ཚོ་གི་ད་ནོར་བུ་རང་རེད་ཤག་ཞེས་ཞུ་ཡ་ཡིན་པ། བྱས་ཙང་གཡུ་ཐོག་ཡོན་ཏན་མགོན་པོས་གི་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་དུས་རབས་ཇི་འདྲ་ཅིག་གི་ནང་ལ་ཡང་བསླུ་བ་མེད་པ་ཁྱད་དུ་འཕགས་པའི་ཚན་རིག་ཅིག་གསུངས་དུས་ཙམ་པ། དུས་རབས་ཇི་འདྲ་ཅིག་གི་ནང་ལའང་ཟེར་དུས་ཙམ་པ་དུས་ད་ལྟ་མ་འོངས་ཡོད་མ་ད་དུས་རབས་ལོ་རབས་20་30ག་ཚོད་སླེབས་ནས་གང་ལྟར་སྨན་འདི་ཁོ་ཏག་ཏག་ཅིག་འགྲོ་ཐུབ་ཡ་དང་ཁོ་རང་ནང་གི་ལུགས་རེ་པ་ཅིག་གོ་རིམ་རེ་ཆ་ཚང་རེ་ཅིག་མ་བཀོད་ཡོང་དུས་ཙམ་པ་བྱས་ཙང་དོན་དུ་ཕན་ཐོགས་ཞེ་པོ་འདུག་ཅེས་ཞུ་ཡ་ཡིན། ཨ་ནི། རྣམ་པ་ཚོ་ཐུགས་སྤྲོ་པོ་གནང་རོགས་གནང་། ན་ཚ་འདིར་ཞེད་དགོས་མི་འདུག་ཡིན་ན་ཡང་གཟབ་གཟབ་གནང་དེ་དཔེ་གལ་ཆེན་པོ་རེད་བྱས། སོ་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 གི་འགན་འཁྲི་འཁྱེར་ཡ་དེ་སོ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 ་འགན་འཁྲི་སྣང་མེད་མ་བྱས་པ་བྱས། དོགས་ཟོན་བྱས་ཏེ་བྱ་བ་ཆེ་ཆུང་ག་རེ་ཡིན་ནའི་ལས་ཀྱི་དེའི་ཐོག་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ང་ཚོས་སོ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 ་གི་འགན་འཁྱེར་ཟེར་དུས་དང་སོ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 ་གི་ཅིག་འགན་འཁྱེར་མ་ཐུབ་འགན་འཁྱེར་ཐུབ་ཡ་དང་དེ་ཚོ་སོ་སོའི་སེམས་ལ་ཡ་ཅིག་གི་ཕོག་ཐུག་དང་ང་རྒྱལ་དང་སོ་སོ་ལ་མ་འཚམ་པའི་གཏམ་ཅིག་གོ་བའི་སྐབས་ལ་གཞི་ནས་སོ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 ་ངོ་ཤེས་བྱས་ཨ་ནི་ང་དང་ཁོ་ཚེ་བར་འགོག་གང་ལྟར་དང་རེ་བྱུང་མ་གཏོགས་ནམ་ཞག་རྒྱུན་ལྡན་གྱི་སོ་སོའི་གི་གཟུགས་པོ་བདེ་ཐང་དེ་ག་འདྲས་ཉར་དགོས་རེད། དེའི་ཐོག་ལ་ཚེ་རིང་པོ་ག་འདྲས་གནས་ཐུབ། ཚེ་རིང་པོ་གནས་ཐུབ་ནི་ངས་དེའི་སྒང་ལ་བྱ་བ་ག་རེ་བྱེད་ཐུབ་དགོས་རེད། མི་ལ་ཕན་ཐོགས་ག་རེ་བྱེད་ཐུབ་རེད། ནང་མི་ལ་ཕན་ཐོགས་ག་རེ་བྱེད་ཐུབ་རེད། མི་ཚེ་ནང་ཆོས་འཇིག་རྟེན་ག་རེ་གནས་ཅིག་ག་འདྲས་ཅིག་ལ་ངས་ལམ་འགྲོ་ཐུབ་དགོས་རེད་ཟེར་དེའི་གི་དགོངས་པ་དེ་ཕལ་ཆེར་ཧ་ལམ་མེད་པའི་བཟོ་ཅིག་རེད་ཤག་བྱས་ཙང་འདི་ང་རང་ཚོ་གི་ནམ་ཞག་རྒྱུན་ལྡན་གྱི་སོ་སོས་སོ་སོ་སྲུང་སྐྱོབ་བྱ་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་འདུག་སོ་སོས་སྲུང་སྐྱོབ་བྱ་དེ་འདི་མཁྱེན་པ་ཡིན་ན་སོ་སོས་ལུས་སྦྱོང་ཡག་པོ་བྱེད་ཀྱི་རེད། དུས་ཚོད་ཏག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 ་ཟིན་གྱི་རེད། ཨ་ནི་ཞལ་ལག་དུས་ཚོད་ཏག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 ་མཆོད་ཐུབ་ཀྱི་རེད། ཨ་ནི་གཅིག་གི་བསམ་བློའི་གུ་ཡངས་དེ་བསམ་བློའི་ཐོག་ལ་ཡ་གཅིག་གི་བསམ་བློ་སྐྱིད་པོ་ཆགས་ཡ་ནས་བསམ་བློ་གུ་ཡངས་པོ་ཆགས་དེ་ཚོ་ལྟར་ནང་དོན་རིག་པའི་ཐོག་ལ་ཡ་ད་སྤྱོད་འཇུག་ལ་སོགས་པ་བློ་སྦྱོང་ལ་སོགས་པ་ད་དགེ་བའི་བཤེས་གཉེན་རྣམ་པ་ཚོས་ད་དཔེ་ད་ཞེ་པོ་ཅིག་སློབ་ཚན་ཁྲིད་གནང་གི་རེད། དེ་ཚོའི་སྐོར་ལ་ཡ་སློབ་སྦྱོང་བྱས་འདུག་བྱས་པ་ཡིན་ན་ད་ལུས་སེམས་གཉིས་ཆར་ལ་ཡ་ཕན་ཐོགས་བྱེད་ཐུབ་འདི་གནང་པ་ཡིན་ན་སོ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 ་གི་ངོ་ཤེས་སོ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 ་གི་སྲུང་སྐྱོབ་བྱ་དེ། སོ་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 སྲུང་སྐྱོབ་དེ་གནང་མ་ཐུབ་ཡིན་ན་ངོ་ཤེས་མང་པོ་ཅིག་ངོ་ཤེས་འདུག་བྱས་དེ་ཚོའི་ཐོག་ལ་ཡ་ཐུགས་ཅག་གནང་རོགས་གནང་ཞེས་ད་དེའི་དྲ་ལམ་དུ་བརྒྱུད་བྱས་འདི་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་ཚེ་རྣམ་ལགས། དེའི་ཁ་ལ་ཡ་ཁ་སྣོན་རྒྱག་ཡ་དེ་རེད། ཨ་ནི་ལྷ་རྗེ་འཆི་མེད་ལགས་ཀྱིས་གསུངས་འདུག་ལགས་འོང་ལགས་འོང་། ད་དེ་འདྲ་གོང་ལ་ཨམ་ཆི་ལགས་གསུངས་སོང་ལ། ད་དེ་ཤ་དེ་ཐུགས་རྗེ་གནང་། ཨམ་ཆི་ལགས་དེ་འགྲེལ་བཤད་སྐྱོན་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངས་གཙོ་བོ་དེ་འདྲ་ཤ་མང་པོ་མ་མཆོད་ཞུ་ཡ་དེ་གཙོ་བོ་ངས་འདི་ཞུ་གི་ཡོད་སྐད་ཆ་རེད། གང་ཟེར་དགོས་རེད། དེ་འདྲ་སྡིག་སྲིན་འབུ་སྲིན་ལ་སོགས་པ་ད་རྒྱ་ནག་ཕྱོགས་ནས་ཐོན་པའི་གི་ཤ་ཡི་རིགས་འདྲ་མི་འདྲ་ཅིག་འདུག་ལ། མང་པོ་མ་མཆོད་ལྟ་བུ་ཅིག་ཞུ་ཡ་ཡིན་པའི་སྐད་ཆ་རེད་དེ། ད་དེང་གི་གོང་ལ་འདི་ག་རེ་ཞུ་དགོས་རེད། གསལ་བཤད་དེ་ཡག་པོ་བྱུང་མི་འདུག་དགོངས་འགལ་མེད་པ་ཞུ་རྒྱུ་ཡིན། རྩ་བའི་ཆ་ནས་ཏན་ཏན་རེད། ཨམ་ཆི་ལགས་གསུངས་པ་ནང་བཞིན་དེ་འདྲ་ང་རང་ཚོ་དེང་གི་ངས་གོང་དུ་ཞུས་པ་ནང་བཞིན་ཡིན། འདི་ཁ་ས་འདི་དེ་འདྲ་ཏོག་དབྱིབས་ཀྱི་ནད་ཡམས་འདི་ལ་ཡ་ཨ་ནི་རླུང་ཚད་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་མཉམ་དུ་ལ་རླུང་འདི་ཤུགས་ཆེན་པོ་ཅིག་གདོང་ཐག་ཤུགས་ཆེན་པོ་ཅིག་ཡོད་དུས་རླུང་བཅོས་གནང་དགོས་ཡ་དེ་དངོས་གནས་ཀྱི་གལ་ཆེན་པོ་རེད། ཡང་ཤ་རྦད་སྤངས་པ་ཡིན་ན་ཡང་ག་རེ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན་ཞུས་ཙང་གཉིད་མ་ཁུག་ཡས་དང་ཟིན་མ་ཁུག་ཡས་མགོ་ཡུ་འཁོར་ཡས་ལ་སོགས་པ་སྐུ་གཟུགས་སྐྱོ་པོ་ཆགས་ཡས་ལ་སོགས་པ་འདི་འདྲ་མང་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ཤ་ལ་རིགས་འདྲ་མི་འདྲ་ཡོད་དུས་ཨ་ནི་ཡང་རེད་བ་ལ་སྡིག་སྲིན་ཉ་སྲིན་འབུ་སྲིན་ལ་སོགས་འདི་འདྲའི་རིགས་འདྲ་མི་འདྲ་ད་རྒྱ་མི་འདི་ཚོས་ཟ་གི་འདུག་བ་ལ། འདྲ་མི་འདྲ་ཞེ་པོ་ཅིག་འོ་འདི་འདྲའི་རིགས་འདི་འདྲ་མ་མཆོད་རོགས་གནང་། དེ་ང་འདི་འདྲ་ཅིག་ཞུ་འདོད་བྱུང་སོང་ལ། ད་དེ་ནས་མཐའ་མ་དེ་ལ་ཞུ་ཡ་ག་རེ་ཡོད་ཞུ་ན། ང་རང་ཚོ་དེ་འདྲ་གི་ཏོག་དབྱིབས་ཀྱི་ནད་ཡམས་འདི་ལ་ཡང་དངོས་གནས་ད་ཅིག་ག་རེ་གནང་དགོས་ཀྱི་འདུག་ཞུ་ན། འཛེམ་བྱ་ཆེན་པོ་གཅིག་ད་ལྟ་ དགུང་ལོ་བགྲེས་པ་ད་ཡིན་པ་བྱས་རོ། དེ་མིན་པའི་སོ་སོ་རང་ཉིད་ལ་དུས་རྒྱུན་དུ་སྙིང་གི་ནད་གཞི་ཡོད་མཁན་དང་རོ་ལ་ཁྲག་ཤེད་ནད་གཞི་ཡོད་མཁན་དང་། གཅིན་སྙི་ནད་གཞི་ཡོད་མཁན་རེད། ཨ་ནི་མཆིན་པའི་གི་ནད་གཞི་མཆིན་པའི་གཉན་ཚད་ཀྱི་ནད་གཞི་དེ་འདྲ་ཧེ་པ་ཊའི་ཊིས་རོ་ལ། དེ་འདྲའི་རིགས་འདི་ཚོ་ཡང་ནད་གཞི་ཡོད་ན་ངེས་པར་དུ་ད་འདི་ཚོ་སྨན་བཅོས་དུས་ཐོག་གནང་ཡས་དང་ལྷག་པར་དུ་གཟབ་གཟབ་གནང་ཡས་དང་དེ་ཚོ་དེ་གནང་ཡས་དེ་དཔེ་མ་སྲིད་ཀྱི་དེ་འདྲ་ཕྱི་ལུགས་ངོས་ནས་ཀྱང་ད་ག་རང་བཤད་ཀྱི་ཡོད་རེད། འདི་གལ་ཆེན་པོ་འདུག་ག་རེ་ཟེར་ན་སོ་སོའི་ངོས་ཉམས་མྱོང་གཅིག་ངོས་ནས་ཞུས་པ་ཡིན་ན། དེ་འདྲ་ཏོག་དབྱིབས་ཀྱི་ནད་ཡམས་ཕོག་བསྡད་མཁན་གྱི་རིམས་ནད་ཕོག་བསྡད་མཁན་གྱི་དཔེ་ནད་པ་ཁྲག་ཤེད་ཡོད་མཁན་གཅིག་དང་མེད་མཁན་བྱས་པ་ཡིན་ན་ཡང་ཁྲག་ཤེད་ཡོད་མཁན་དང་དེ་ཚོ་ལ་ཡང་ན་ཚ་འདི་ཏོག་ཙམ་གཞི་ཆེ་ཅིག་ནམ་རྒྱུན་ཡོང་བསྡད་ཀྱི་འདུག་རེད་བ། དངོས་སུ་འདི་དངོས་ཡོད་ཀྱི་ཡོང་བསྡད་ཀྱི་འདུག་འགའ་ཤས་ཡང་སྨན་ཁང་ལ་ཛ་དྲག་གི་ཐོག་ནས་ཀྱང་ཕེབས་དགོས་མཁན་དེ་འདྲ་སྔོན་མ་དེ་འདྲ་བྱུང་ཤག་དེ་འདྲ་རེད་བ། དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ཡང་དེ་ཚོའི་རིགས་འདི་གཟབ་གཟབ་གནང་དགོས་ཡས་གཅིག་བྱས། ད་དེ་ནས་གལ་ཆེན་པོ་གཅིག་ག་རེ་ཞུ་ཡས་འདུག་ཞུས་ན། མི་དེ་འདྲ་འགའ་ཤས་ལ་འདི་འདྲ་ཡོང་གི་འདུག་ཁྱིམ་ཚང་གཅིག་ལ་མི་ལྔ་ཡོད་ན། དང་པོ་ཁྱོ་ག་འདི་མ་ཁྱོ་ག་འདི་ལ་ཡང་ནད་ཡམས་འགོས་པ་ཡིན་ན། ཨ་ནི་འདི་ནས་ཁྱོ་ག་འདི་དྲག་སོང་ཡང་སྐྱེ་དམན་ལ་འགོས། སྐྱེ་དམན་ནས་ཡང་ཕྲུ་གུ་ལ་འདི་འདྲའི་བྱས་བྱས་རེད་བ། ཁྱིམ་འདི་ལ་ཡ་ད་བུད་མེད་འདུག་རིམ་པས་བྱས་ནས་འགོས་མཁན་འདི་དཔེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཡང་ཡིན་པ་ཡིན་ན་ཡང་དཔེར་ན་ནང་མི་གཅིག་ལ་མི་ལྔ་ཡོད་པ་ཡིན་ན། ཨ་ནི་ཁྱོ་ག་འདི་ལ་ཡ་ད་ནད་རྟགས་འདི་ཤུགས་ཆེན་པོ་ཚ་བ་ཕ་ཡ་གློ་རྒྱག་ཡ་འདྲ་མི་འདྲ་ཡོད་ན། སྐྱེ་དམན་ལ་ཡང་གལ་ཁུ་ཅིག་མེད་པ། ནད་རྟགས་གལ་ཁུ་ཅིག་མེད་པ། དེ་འདྲའི་ཡེ་ཤེས་ལགས་གསུངས་སོང་ང་ལ། དེ་འདྲའི་ནང་བཞིན་ཀོ་བིད་ཀྱི་ནད་ཡམས་འདི་ལ་ཡ་སོ་སོ་ལ་ན་ད་ནད་འབུ་འདི་འགོས་བྱས་པོ་ཛི་ཊིབ་ཡོད་ན་ཡང་ནད་རྟགས་གལ་ཁུ་ཅིག་མེད་མཁན་དེ་འདྲ་ཡོད་རེད། དེ་འགའ་ཤས་ཀྱིས་འདི་འདྲ་བསམ་གྱི་འདུག་ང་ན་གི་ནི་མི་འདུག་ང་ལས་ཀ་འགྲོ་གི་ཡོད། འདི་ངས་ད་གིན་གོང་ལ་ཞུས་པ་ནང་བཞིན་འདི་ངེས་པར་དུ་འཛེམ་དགོས་ཀྱི་འདུག་སོ་སོ་རང་ཉིད་མ་ན་བ་ཡིན་ན་མི་གཞན་གྱི་སྲོག་གི་འགན་ལེན་དེ་སོ་སོ་ལ་ཡོད་ཙང་རེད་བ། ཕ་གི་ལ་ཕྱིན་བྱས་ཨ་ནི་མི་གཞན་པ་ལ་མང་པོ་ཅིག་ལ་བསྐུར་གྱི་ཡོད་དུས་ངེས་པར་དུ་འདི་སོ་སོ་ལ་ཡོད་པ་ཧ་གོ་ན་སོ་སོའི་ངོས་ནས་སྲུང་སྐྱོབ་གནང་དགོས་ཡས་དེ་དཔེ་གལ་ཆེན་པོ་ཅིག་མཐོང་། དེའི་མཉམ་དུ་ལ་ཡ་སོ་སོ་ལ་ན་ཚ་དེ་མེད་སྨན་ག་གུ་ཅིག་ཟ་དགོས་མེད་བསམ་པ་འདི་ཡང་ལྷོད་ཡངས་ཅིག་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་ཚོ་བོད་པའི་སྨན་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཚོའི་རིགས་ལ་ཞུས་ཙང་ད་སོ་སོ་ལ་ནད་འབུ་དེ་ཡོད་ན་ད་གཙོ་བོ་དེ་ནད་འབུ་དེ་གཉན་རིམས་ཅིག་རེད། གཉན་ཁ་དང་བསྡོངས་བསྡད་པའི་ཅིག་འབུ་ཅིག་སོ་སོའི་གཟུགས་པོའི་ནང་ལ་ད་ནམ་རྒྱུན་ཅ་ལག་མེད་རྒྱུ་ཅིག་ནང་ལོགས་ལ་སླེབས་ཚར་བའི་གཞུག་གུ་ལ་ནད་རྟགས་དང་དེ་འདྲ་ན་ཡས་མེད་པ་ཡིན་ན་ཡང་མ་འོངས་པ་ཡང་ཅིག་སྐབས་རེ་སྐབས་རེ་ག་རེ་ཡོང་གི་འདུག་ཞུ་ན། ཏོག་དབྱིབས་ཀྱི་ནད་ཡམས་འདི་ན་ཚར་བའི་གཞུག་གུ་འགའ་ཤས་ལ་ག་རེ་ཡོང་གི་འདུག་ཞུ་ན། གཞུག་གུ་གཞུག་གུ་འདི་བ་གློ་བ་ལ་ན་ཡས་འདྲ་བོ། སྐེད་པ་ན་ཡོང་ཡས་འདྲ་བོ། གྲོད་ཁོག་ན་ཡོང་ཡས་འདྲ་བོ། གང་ཡིན་ཟེར་ན་ཁོས་ཀྱི་ནད་འབུ་འདི་གིས་ང་ཚོ་ལ་ཡ་མིའི་གཟུགས་པོ་ལ་ཡ་གཅིག་སླེབས་ཚར་བའི་གཞུག་གུ་ཨི་མིའུན་སིས་ཊེམ་དཀྲུག་དཀྲུག་བཏང་བཞག་གི་འདུག་བ་ཁོས་ཀྱིས། དེ་འདྲ་ཡིན་དུས་འདི་ཚོའི་རིགས་འདི་འདྲ་མི་འདྲ་བྱུང་གི་འདུག་དེ་འདྲ་ཡིན་ཙང་སོ་སོ་ན་ཚ་དྲག་པའི་དབང་དུ་བཏང་བ་ཡིན་ན་ཡང་ད་རྗེས་མ་ལ་ཡང་སྔོན་འགོག་ཆེད་དུ་དཔེར་ན་ཁ་སང་སྔོན་མ་ཏོག་དབྱིབས་ཀྱི་ནད་ཡམས་ན་བསྡད་དུས་ཙམ་པ་གློ་མང་པོ་བརྒྱབ་བྱས་ཚ་བ་མང་པོ་བྱུང་ན་རྗེས་ལ་ནི་ད་གློ་བ་འདི་ཐང་པོ་དང་གློ་བའི་ནུས་པ་གསོ་ཡས་རེད་བ། དེ་འདྲའི་གི་ཆེད་དུ་ལ་ཡ་ད་ཡང་གསོལ་སྨན་རིན་ཆེན་རིལ་བུ་རིགས་དེ་ཚོ་མཆོད་ཡས་དང་ཡང་བོད་སྨན་ལ་ཡ་ཅིག་གློ་བའི་ནུས་པ་གསོ་ཡས་ལ་སོགས་དེ་འདྲའི་རིགས་འདྲ་མང་པོ་ཡོད་རེད་བ་ལ། སྔོན་འགོག་གི་ཆེད་དུ་དེ་ཚོའི་རིགས་ལ་ཡང་སོ་སོ་ནམ་རྒྱུན་དེ་འདྲའི་ར་དགོངས་པ་འདྲ་བཞག་ཐུབ་ན་ཨ་ནི་སོ་སོའི་མི་ཚེ་ཅིག་སོ་སོ་བསྡད་པའི་རིང་ལ་ཡ་ཅིག་བདེ་ཐང་ངང་ལ་གནས་ཐུབ་ཡས་ལ་ཡང་ངས་ཐུགས་ཕན་གསོས་ཀྱི་རེད་བསམ་སོང་། འདི་བྱས་ནས་ཞུས་པ་ཡིན། དེ་འདྲ་ཡིན་ཙང་ཡང་མ་འོངས་པ་སོ་སོ་ལ་ནད་ཡམས་འདི་གི་ག་ཡག་པོ་ཅིག་ན་གི་མེད་དེ། ཡིན་ན་ཡང་ད་ང་སྨན་ཟ་དགོས་ཡས་མི་འདུག་བསམ་བྱས་འདི་འདྲ་མིན་པ་བྱས་སྔོན་འགོག་གི་ཐོག་ལ་ཏོག་ཙམ་ཅིག་ཡང་དེ་འདྲ་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་འོ་འདི་ཅིག་ཞུ་འདོད་བྱུང་སོང་། ཕལ་ཆེར་ད་དེ་རིང་དེ་འདྲ་ཅིག་ཡིན་པ་འདྲ་དགེ་བཤེས་ལགས། བྱས་ན་ཨ་ནི་ཡེ་ཤེས་ལགས་སྐད་ཞུ་ཡ་ལགས་ཡོད་ན། ལགས་སོ་ཐུགས་རྗེ་ཆེ། ད་གསན་གཟིགས་གནང་མཁན་མང་པོ་ཞེ་པོ་ཅིག་འདུག་ད་ང་ཚོ་དེ་རིང་འདི་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་འདྲ་བོ་དེ། ལགས་ལགས། དགེ་བཤེས་ལགས་བཀའ་འདྲི་ཞུ་བ་བསམ་སོང་། དུས་ཚོད་འདུག་གས། ད་ང་ལ་བཀའ་འདྲི་ཞུ་ཡ་གལ་མེད། ང་ངེས་ཏིག་ཞུ་ཡ་གལ་མེད། ད་དེ་བྱས་ད་གང་ལྟར་ང་ཚོ་ཅིག་ཁོ་རང་རྣམ་པ་ཚོ་དངོས་གནས་དྲང་གནས་ད་སྨན་པའི་གི་ཆེད་ལས་པ་རྐྱང་རྐྱང་རེད། ད་ག་ཚོད་ཁོ་ང་ལ་ཉམས་མྱོང་ཡོད་ལ་དེ་འདྲ་མ་རེད། ཆེད་ལས་པ་རྐྱང་རྐྱང་རེད། ཨ་ནི་ད་ཁོ་རང་ཚོ་དངོས་གནས་བོད་ལུགས་ཆོས་ལུགས་གཉིས་ཀྱི་ཐོག་ནས་ཡང་ཉམས་མྱོང་བསགས་བཞག་མཁན་རྐྱང་རྐྱང་རེད། ད་ཨ་ནི་སོ་སོའི་གི་ཅིག་མྱོང་བ་རང་གི་ཐོག་ནས་མར་བཀའ་སློབ་ལམ་སྟོན་གནང་བ་ཡིན་ཙང་ཨ་ནི་གསན་གཟིགས་གནང་མཁན་རྣམ་པ་ཚོ་ཨ་ནི་ལག་ལེན་བསྟར་ཡག་གི་རེ་བ་དང་ཨ་ནི་ཕར་དེ་ཤེར་གནང་རོགས་གནང་། ག་རེ་ཟེར་ན་འདི་མི་གཅིག་ལ་ཕན་ན་འགྲིག་གི་རེད་བ། གཙོ་བོ་འདི་བྱེད་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་ཟེར་ན་ང་ཚོ་གཅིག་མིག་གིས་མཐོང་ཐལ་ཨ་གཅིག་བྱེད་ཀྱི་འདུག་བསམ་འདི་འདྲའི་རྩ་བ་ཉིད་ནས་མེད། ཁ་སང་སྐྱབས་མགོན་རིན་པོ་ཆེས་གསུངས་སོང་། དཔེར་ན་སོ་སོ་གི་ཚིག་གཅིག་ཤེས་པ་ཡིན་ན་དེ་མི་གཅིག་ལ་ཕར་ལབ་བཞག་ན་ཕན་ཐོགས་ཀྱི་རེད་གསུངས་སོང་། བྱས་ཙང་ད་ད་ལྟའི་གི་ཅིག་དྲ་རྒྱ་དེ་ཨ་ནི་ཅིག་བེད་སྤྱོད་བཏང་བྱས་ཨ་ནི་ང་རང་ཚོ་ཅིག་འདུ་རེ་མང་པོ་མི་རེ་ལས་ན་ཁོ་ཅིག་བསམ་བློ་བཏང་སྟངས་རེད། ཅིག་སྨན་བཅོས་བྱེད་སྟངས་སྐོར་ལ་བྱེད་ཐུབ་ན་ད་ཕན་ཐོགས་ཡོད་པ་ཡིན་ཙང་ཨ་ནི་ཚང་མས་ཀྱི་དེ་ལུགས་ཐུགས་ལ་བཞག་རོགས་གནང་། ད་ལྟ་ཁོ་རང་རྣམ་པ་ཚོ་དངོས་གནས་འདི་ཡ་དུས་ཚོད་བཏོན་བྱས་ཁོ་རང་ཚོ་ད་བྲེལ་བ་ཞེ་པོ་ཡོད་རེད། ཡིན་པ་ན་དུས་ཚོད་བཏོན་བྱས་ཕེབས་པ་དང་ང་རང་སྒེར་གྱི་ངོས་ནས་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཅིག་ཡིན། ཨ་ནི་གཉིས་ནས་ད་ང་ཚོ་གནད་འགག་ག་རེ་ཧ་གོ་སོང་ན། གལ་སྲིད་ཁྱེད་རང་ན་བ་ཡིན་ན། ཨ་ནི་ཅིག་དབུགས་བཏང་ཐུབ་མ་ཐུབ་པ་ཡོང་བ་དང་ཨ་ནི་ཅིག་སོ་སོ་ཅིག་ཁྲག་ཤུགས་མཐོན་པོ་ཡོད་པ་དང་དེ་འདྲའི་གི་ཉེན་ཁ་ཡོད་ན་སྨན་ཁང་ཡིན་ཅིག་ཕེབས་དགོས་རེད། དེ་མེད་ན་ཅིག་ད་བོད་སྨན་དང་ཨ་ནི་ཅིག་ང་ཚོ་ཅིག་ཚ་བ་བཅག་ཡག་གི་སྨན་དེ་འདྲ་ཟ་ན་ཨ་ནི་ཁོ་ཏག་ཏག་དྲག་འགྲོ་གི་རེད། ཁོ་རང་རྣམ་པ་ཚོ་ད་ཉམས་མྱོང་རང་གི་སྒོ་ནས་གསུང་གི་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་ཐུགས་ལ་བཞག་ཡ་དང་ཨ་ནི་ལོ་གསར་སྐབས་ལ་ཡ་ད་ཚང་མས་ཀྱི་ཨ་ནི་གཟབ་གཟབ་གནང་རོགས་གནང་། ད་ཁོ་ཨོ་ཙི་མེད་འགྲོ་ཨོ་ཙི་མེད་འགྲོ་བསམ་པ་ཡིན་ན་ཨ་ནི་ཨོ་ཙི་ག་སང་ཉིན་ནང་མི་ཆ་ཚང་ཨ་ནི་ཅིག་མ་སྐྱིད་པ་ཆགས་ན་ཨ་ནི་ཡག་པོ་ཡོད་མ་རེད། དེ་ལས་ད་སོ་སོ་ནང་ལ་བཞུགས་བྱས་ཨ་ནི་དགོང་དག་ད་ལྟ་འཛོམས་ནང་ལ་ཕར་རུག་རུག་བྱས་བྱས་ཨ་ནི་ཞལ་ལག་མཉམ་དུ་ཁྱོད་ཚོ་ཁ་ལག་ག་རེ་བཟོ་ང་ཚོ་འདི་རེ་བཟོ་བར་དུ་ཞལ་ལག་སྟོན་རེས་བྱས་བྱས་ན་ཁོ་མ་འགྲིག་པ་ཁྱད་མི་འདུག་བ། ཁོ་བྱས་ཙང་ཐུགས་ཆེ་ནས་ཁོ་བྱས་འདུག་དེ་འདྲའི་གི་ཐབས་ཤེས་གནང་རོགས་གནང་ཞེས་དེ་འདྲ་ཡིན། དགེ་བཤེས་ལགས་ང་སྐར་མ་གཅིག་སྐར་མ་གཅིག་བཤད་ཆོག་ལོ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 ་སོང་ན་ད། སྐར་མ་གཅིག་འདི་ད་གལ་ཆེན་པོ་རེད་བྱས་པ་འདུག་འདི་ལོ་ད་ལོ། འཕྲོད་བསྟེན་དང་འབྲེལ་བ་ཡོད་པ་ཡིན། སྤྱིར་བཏང་ང་རང་ཚོ་ནོར་བུ་འདོན་སྟངས་ཟེར་ཞིག་འདུག་ག་ནོར་བུ་འདོན་སྟངས་ཟེར་མཁན་སྨན་ཞིག་ཡོད་རེད། ང་ཚོ་ད་རྗེ་བཙུན་འཆི་མེད་ལགས་ཁོ་ན་ཚོ་དང་ཡོད་ཀྱི་རེད། འོ་དེ་ནོར་བུ་འདོན་སྟངས་དེ་མི་ན་གི་ཡོད་ན་རེད་ན་གི་མེད་རེད་ན་བདུན་ཕྲག་རེ་རེ་ནང་ལ་ནོར་བུ་འདོན་སྟངས་གསོལ་ཇ་དེ་དུས་ཚོད་རེ་ཅིག་གསོལ་ཇ་དཔེར་ན་གཟའ་ལྷག་པ་ཡིན་ན་པ་སངས་གང་རུང་གཟའ་ཕུར་བུ་གང་རུང་ཅིག་ལ་ཡ་དེ་གི་ནོར་བུ་འདོན་སྟངས་གསོལ་ཇ་དེ་བཟོས་བྱས་ཡིན་གཅིག་མིན་གཅིག་མཆོད་ཡ་དེ་གལ་ཆེན་པོ་རེད་ཤག་དེ་ང་ཚོ་བོད་ལ་ང་ཚོ་རྒན་ལགས་ཁོང་ཚོས་ཕྱག་ཆེན་མཆོད་ཀྱི་རེད། དེ་མཆོད་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་གི་ད་ཞལ་ལག་དང་ཚོ་ཅིག་ག་རེ་ཡིན་ནའི་ལས་ཅ་སི་ཊི་ཀལ་ཟེར་བ་ག་རེ་ད་ཞག་རྩི་ཆེན་པོ་ད་ཅིག་མང་པོ་ཞེ་པོ་ཅིག་ད་ཚ་པོ་སྐྱུར་མོ་འདྲ་མི་འདྲ་མཆོད་བྱས་དེའི་གི་ཞག་རྩི་དེ་མང་པོ་ཅིག་གི་མཆིན་པའི་ནང་ལོགས་ལ་ཡ་ཞག་རྩི་དང་ད་ག་ནང་བཞིན་ཁྲག་ནང་ཞག་རྩི་ལ་སོགས་པ་ག་དམ་ད་དེ་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན་ཁྲག་སླ་པོ་བཟོ་ཡ་དང་ཨ་ནི་ཅིག་གི་ང་རང་ཚོ་གི་གཟུགས་པོའི་ནང་ལོགས་ཀྱི་ཁྲག་དེ་ཚོ་མཉེན་པོ་དང་འཇམ་པོ། ད་ལྟ་མེ་ཀ་ནི་ཛིམ་ཟེར་སོང་བ། འོ་ད་འདི་ནང་བཞིན་གྱི་ལས་ཀ་ཞིག་རེད་དེ། ད་ལྟ་མེ་ཀ་ནི་ཛིམ་ནང་བཞིན་གྱི་ཁྲག་ནང་གི་ཁལ་ད་ལྟ་ང་རང་ཚོ་གི་རྡོ་སོལ་རིགས་དེ་འདྲ་ཡོང་གི་རེད་ད། འོ་དེ་ཚོ་གཙང་མ་བཟོ་དེ་ཚོ་དཔེ་ཡག་པོ་ལ་ཨ་ནི་ཆམ་པ་དེ་འདྲ་ལ་སྔོན་འགོག་བྱས། བདུན་ཕྲག་རེའི་ནང་ལ་ཡ་གཟིམ་ཁང་ཚང་མའི་ནང་ལ་ཡ་ད་དེ་ཕྱག་ཆེན་རེ་བྱས་མཆོད་ཐུབ་ན་ཡག་པོ་འདུག་ཁོ་དཔེར་ན་དེ་འདྲ་ནོར་བུ་དེ་འདྲ་རིལ་བུ་གཉིས་རེ་ནས་ད་ཁོ་ཤོག་ལེབ་རེ་གཉིས་ཡོད་པ་ནས་འོ་ད་ཆུ་གི་ལ་སི་ད་ཁོ་དེ་གི་བཅུད་ལེན་ཞིག་བཏང་གི་ཡོད་རེད། ཇ་རང་ངོ་ཡིན་དུས་ཙམ་པ་ཆུ་གི་ལ་སི་བརྒྱད་བླུགས་ཡག་པོ་ཅིག་བསྐོལ་ན་ནང་མི་ག་ཚད་ཡིན་ན་ཁོ་དེ་ཆུ་དེ་མཆོད་ཐུབ་ཡིན་ན་དེ་ཡིན་གཅིག་མིན་གཅིག་གི་བདུན་ཕྲག་རེ་ན་རེ་མཆོད་ཐུབ་ན་ཆམ་པ་མ་ཐེབས་ཡ་སྔོན་འགོག་གཟུགས་པོ་འཕྲོད་བསྟེན་ལ་སྔོན་འགོག་ད་ག་ནང་བཞིན་གྱི་ཁྲག་ལ་ཕན་ཐོགས་ཡ་ཁྲག་ནང་གི་ཅིག་ཚ་ར་མ་ར་དེ་ག་ཚང་མ་ལོ་གཙང་མ་བཟོ་དེ་ཞེ་པོ་ཅིག་གི་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་ངས་འདི་ཡིན་ནོ། ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་ད་ངོ་དེབ་སྒང་ལ་གསན་གནང་མཁན་ཨ་ནི་མི་མང་པོ་ཞིག་བཞུགས་བསྡད་ཤག་ཨ་ནི་ལྷན་རྒྱས་རྣམ་པ་ཚོ་ཐུགས་ཕན་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།